ཡ་ལྷན་རྒྱས་སྐུ་ཁམས་བཟང་། སྔ་དྲོ་བདེ་ལེགས། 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 ད་དེ་རིང་གཟའ་པ་སངས་རེད་བ། དེ་ཡིན་དུས་ཙམ་པ་ལ་དུས་ཚོད་ཏོག་ཙམ་ཅིག་སྐར་མ་གཅིག་ཞུ་བ། ད་ཡང་ཐད་གཏོང་ལ། ཐད་གཏོང་དང་འབྲེལ་བའི་ཐོག་ནས་ཨ་ནི་སྐར་མ་གཅིག་ཞུ་བ། ཡ། ཐད་གཏོང་དང་འབྲེལ་བའི་ཐོག་ནས་ཨ་ནི་གོ་སྐབས་ཞེ་དྲག་རག་མ་སོང་ར། ཁ་སང་ནས་ཡོང་ཡ་ལ་ཨ་ནི་སྐད་ཆ་འདྲ་བོ་དམིགས་བསལ་ཅིག་བཤད་དགོས་བསམ་བསམ་འདྲ་བོ་ཅིག་དམིགས་བསལ་ལབ་ན་ད་ཁྱེད་རང་ཚོ་དང་མཉམ་དུ་ལ་ད་རིང་ཡང་འདི་ཡིན་ད། དུས་ཚོད་ཏོག་ཙམ་ཅིག་བཏོན་ནས། མ་རེད་པས། བཀྲ་ཤིས་བདེ་ལེགས། ངག་དབང་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། ཨ་ནི། ད། ཉེ་ཆར། གནད་དོན་ཁ་ཤས་ཅིག་བྱུང་འདུག་བ། ཡ། འདི་ལ་འབྲེལ་བའི་ཐོག་ནས་ད་རིང་ང་ཚོ་འདི་ཡིན་ད། ང་རང་གིས་ཡང་དོགས་པ་རྣམ་རྟོག་མི་བདེ་བ་ལ་སྤྱིར་བཏང་གི་དོགས་པ་རྣམ་རྟོག་ཡོད་མཁན་ལ་དོགས་པ་རྣམ་རྟོག་སངས་ཡ་རོ། ཨ་ནི་ཁྱེད་རང་ཚོ་ལ་ཡང་དྲི་བ་འདྲ་དམིགས་བསལ་འདྲ་བོ་ཡོད་པ་ར་བྱས་ན་འོ་འདི་ལ་ལན་རྒྱག་ཡ། ཨ་ནི་ད་རིང་གཟའ་པ་སངས་སོང་ཙང་ད་ཡང་སོ་སོ་ཚོང་ལས་འདྲ་བོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ལས་ཁུངས་དང་ཨ་ནི་དམིགས་བསལ་གྱི་སྡེ་བ་ལ་ཅིག་མི་གཅིག་གི་དུས་ཚོད་བར་ལ་འགྲོ་མི་དགོས་དུས་ཙམ་པ་ལ་ཨ་ནི་ཡང་ད་རིང་ཏོག་ཙམ་ཅིག་སོ་སོ་ཁེ་ཕན་ལེན་ནས་ད་ང་རང་བོ་སི་ཡིན་ལབ་ནས་མི་འདོད། ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཡ་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་བྱས་ནས་བསྡད་ཀྱི་ཡིན་ད། འདི་ཡིན་དུས་ཙམ་པ་ལ། ཡ། ནིའུ་ཡོག་ནས་ཡིན་ས་རྣམ་རྒྱལ། ཨ་ནི་ལྷག་པ་དོན་གྲུབ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། འོ་ད། ད་ལྟ་སྤྱིར་བཏང་གི་འདི་རེད་ད། ཉེ་ཆར་ག་ལབ་དགོས་རེད། ཉེ་ཆར་གནས་ཚུལ་མང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་རོ། ཡང་གནས་ཚུལ་གནད་དོན་ག་རེ་རེད་ཤག་ལབ་ན། སྤྱིར་བཏང་གི་ད་ལྟ་ད་བོད་པ་མང་པོ་ཞེ་པོ་ཅིག་གིས་ཡུ་ཊུབ་པར་མང་པོ་ཞེ་པོ་ཅིག་གིས་ལན་ཅིག་རྒྱག་གི་འདུག་རན་བིར་ལབ་ནས་ད་ལྟ་སྤྱིར་བཏང་གི་འདི་ཅིག་འདུག་ད་མོ་ག་ལབ་དགོས་རེད། ཡུ་ཊུབ་པར། རྒྱ་གར་གྱི་ཡུ་ཊུབ་པར་མཚན་ལྡན་འདྲ་བོ་ཅིག་ད་ཡུ་ཊུབ་པར་ནང་ནས་ད་ཡུ་ཊུབ་པར་ཏོག་ཙམ་སྐད་གྲགས་ཆེ་འདྲ་བོ་བྱས། ཨ་ནི་ཁོ་རང་གི་ནམ་རྒྱུན་སྤྱིར་བཏང་གི་ད་ལྟ་དཔལ་དགའ་རིན་པོ་ཆེ་དང་ཁོང་ཚོ་ལ་ཅིག་དྲི་བ་དྲིས་ལན་དང་དེ་འདྲའི་གི་འདི་ཅིག་བཅར་འདྲི་དང་ལེན་བྱེད་སའི་གི་ཨ་ནི་ཡུ་ཊུབ་སྒང་ལ་ཁོ་རང་གི་དེ་འདྲའི་སྡེ་ཚན་འདྲ་བོ་ཅིག་བཙུགས་ཡོད་རེད་བ། འདི་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱིར་བཏང་གི་ཉེ་ཆར་རྒྱ་མི་བུ་མོ་ཅིག་ལ། ཞོགས་ཀས་ཆར་བ་ཨེ་ལར་ཇི་དེ་གི་ཅིག་ཆགས་སྣ་ཁུང་ཚང་མ་ཟབ་དྲག་ལངས་བསྡད་མཁན་འདྲ་བོ་ཅིག་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཁོ་རང་གི་སྤྱིར་བཏང་གི་རན་བིར་ལབ་ཡ་དེ་གི་ཡུ་ཊུབ་སྒང་ལ་ཨ་ནི་བོད་དང་འབྲེལ་བའི་ཐོག་ནས་བཅར་འདྲི་དང་ལེན་བྱས་ཤག་ད་འོ་འདི་སྒང་ལ་ཏོག་ཙམ་ཅིག་སྐད་ཆ་བཤད་ན་བསམ་སོང་། ཨ་ནི་སྤྱིར་བཏང་གི་མི་མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན་ཡང་། ངས་དེ་ལ་ད་ཤོག་གུ་འདྲ་བོ་ཅིག་སྒང་ལ་ཅིག་བྲིས་བཞག་ཡོད་རོ་ཡ། འོ་འདི་ཡིན་དུས་ཙམ་པ་ལ། དབྱིན་ཇིའི་ཐོག་ནས་བཤད་དགོས་རེད་བ་ད། འཛམ་བུ་གླིང་ལ་ཁ་གཏད་བཅག་ཡ་ལ་དབྱིན་ཇིའི་ཐོག་ནས་སྐད་རྒྱག་དགོས་རེད་ད། དབྱིན་སྐད་བརྗོད་ན་ད་དངོས་གནས་ཁོ་རང་བོད་པ་ནང་ལ་སློབ་སྦྱོང་ཡོད་མཁན་རེད་བ། བོད་པ་ནང་ལ་ང་སློབ་སྦྱོང་ཡོད་ལབ་མཁན་དང་། ཨ་ནི་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ཁ་རྒྱག་པ་བཤད་ནས་མི་འདོད། བོད་རྩ་དོན་དང་གཙང་མ་སྒང་ལ་ཞེ་པོ་ཅིག་བསྟན་པ་ཆབ་སྲིད་དང་འདི་ཚོ་སྒང་ལ་ཞེ་པོ་ཅིག་ད་ང་ཚོ་ཡོད་མདོག་མདོག་བྱེད་བསྡད་མཁན་ལབ་དགོས་རེད་བ། ཨ་ནི་སྤྱིར་བཏང་གི་སློབ་སྦྱོང་ཏོག་ཙམ་ཡོད་མདོག་མདོག་བྱེད་བསྡད་མཁན་འདི་ཚོ་གི་རིགས་འདི་ཚོ་གི་འདི་སྒང་ལ་ད་ད་ལྟ་ཡུ་ཊུབ་པར་མང་པོ་ཅིག་གིས་བི་ཌི་ཡོ་བཟོས་ཤག་རོ་ཡ། བི་ཌི་ཡོ་མང་པོ་བཟོས་ཤག་ཡིན་ནའི་བི་ཌི་ཡོ་མང་ཆེ་དེ་ངེད་ཀྱིས་ཨ་ནི་གནད་ལ་འཁེལ་བ་ཅིག་མཐོང་གི་མི་འདུག་གནད་ལ་འཁེལ་བ་མཐོང་གི་མི་འདུག་ཟེར་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་ཡུ་ཊུབ་ནང་ལོགས་ལ་དངོས་གནས་ཁོ་རང་དེ་འདྲས་ཅིག་འཛམ་བུ་གླིང་ལ་གནད་དོན་འགྲོ་བསྡད་ཤག་ད། ཨ་ནི་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་དབྱིན་ཇི་མ་ཤེས་མཁན་ཚོ་ལ་རོ། ད་ད་རིང་ཁ་སང་དབྱིན་ཇི་མ་ཤེས་མཁན་ཚོ་ཡིན་ནའི་རོ། དངོས་གནས་ཁོ་རང་དབྱིན་ཇི་མ་ཤེས་མཁན་ཚོ་ལ་ཨ་ནི་འགྲེལ་བཤད་བརྒྱབ་ནས་མི་འདོད། ཧིན་དི་མ་ཤེས་མཁན། རྒྱ་གར་སྐད་མ་ཤེས་མཁན། ཨ་ནི་འདི་ནང་བཞིན་གྱི་ཧྥ་རན་སི་ཡིན་ན་ཧྥ་རེན་ཆི་སྐད་མ་ཤེས་མཁན། ཨ་ནི་འདི་ནང་བཞིན་གྱི་སྐད་མ་ཤེས་མཁན་རིགས་འདི་ཚོ་ལ་འགྲེལ་བཤད་བརྒྱབ་ནས་མི་འདོད། ཨ་ནི་ གོ་བརྡ་སྤྲོད་ཡས་ཀྱི་ཡུ་ཊུབ་ཀྱི་ལས་འགུལ་ཅིག་ཡོད་པ་རེད་བ། ད་ང་ཚོ་བོད་པའི་ཐོག་བོད་སྐད་ཐོག་ནས་རྒྱབ་བསྡད་མཁན་ཅིག་ཡོད་རེད། འདི་ཚོ་ལ་རྗེས་སུ་ཡི་རང་ཡོད། ཡིན་ན་ཡང་མང་ཆེ་ཅིག་གིས་ཡུ་ཊུབ་ལ་ད་ཨོ་ཁེ་ད་རིང་སྐད་ཆ་ཅིག་བཤད་རག་སོང་བསམ་ནས་ཡང་དེ་འདྲའི་བཤད་བསྡད་མཁན་ཅིག་ཡོད་རེད་བ། ད་འདི་ཚོ་གྲས་འདི་ཚོ་ལ་ང་རྒྱབ་སྐྱོར་མེད་རེད་བ། ཡ་སྤྱི་བཏང་གི་ག་ལབ་དགོས་རེད། ཀོན་ཊེན་ཊི་གི་ཆེད་དུ་ཨ་ནི་བོད་པ་ལབ་ཡ་དེ་སྤྱི་པ་ལབ་ཡ་དེ་རྩེད་མོ་རྩེ་ཡ་འདྲ་བོ་དང་དེ་འདྲ་བྱེད་པ་ར་ཅིག་ཡིན་ན་འདི་འགྲིག་གི་ཡོད་མ་རེད། ག་ཅི་ལབ་ན་ང་ཚོ་དོན་དག་ཅིག་སླེབས་ཀྱི་ཡོད་རེད། གནད་དོན་ཅིག་སླེབས་ཀྱི་ཡོད་རེད། གནད་དོན་འདི་ག་ལ་གནད་ལ་འཁེལ་བ་ཅིག་བཤད་ཐུབ་པ་དགོས་རེད། རོ་ཡ། གནས་ཚུལ་འདི་གནས་ཚུལ་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་འདི་གནས་ཚུལ་འདི་ལ་ཁ་གཏད་བཅག་ནས་ཕར་ཁ་ཐུག་ཁོ་རང་བཤད་ཐུབ་པ་དགོས་རེད། ཨ་ནི་དངོས་གནས་ཁོ་རང་སློབ་སྦྱོང་ཡོད་པ་དང་ཨ་ནི་དབྱིན་ཇི་སྐད་ཤེས་ཀྱི་ཡོད་པ་ར་ཅིག་ཡིན་ན་ད་རིང་འདི་རན་བིར་གྱི་པོཌ་ཀ་སི་ཊི་འདི་ག་རེ་དབྱིན་ཇི་ཐོག་ནས་རྒྱག་གི་ཡོད་རེད། དབྱིན་ཇི་ཐོག་ནས་རྒྱག་དུས་ཙམ་པ་ལ་རན་བིར་གྱི་པོ་སི་ཊི་འོག་ལ་ཅིག་འགྲོ་དུས་ཙམ་པ་ལ་བོད་པ་མང་པོ་གིས་མཆན་བརྒྱབ་ཤག་ཡུ་ཊུབ་སྒང་ལ། རེད་བ། སྤྱི་བཏང་གི་ང་རང་ཚོ་ནང་ལོགས་ལ་རྙོག་དྲ་ཆུང་ཆུང་ཅིག་ཆགས་དུས་ཙམ་པ་ལ་ཞེ་པོ་བཤད་ནས་མི་འདོད་ཡ་ཕར་ཚུར་ཞེ་པོ་བཤད་ནས་བསྡད། ནམ་རྒྱུན་ནས་བསྡད་ཀྱི་ཡོད་རེད་ད། སྤྱི་ཚོགས་ཀྱི་དྲ་རྒྱ་ག་བ་ལ་འགྲོ་བ་ར་ཅིག་ཡིན་ན་སྤྱི་བཏང་གི་ཨ་ནི་གནད་དོན་འདི་ཚོ་སྒང་ལ་ཞེ་པོ་བཤད་ཀྱི་ཡོད་རེད་བ། ད་དངོས་ཡོད་གནས་སྟངས་སྒང་ལ་ད་རིང་ཁ་སང་ད་དུམ་དུམ་ཞུ་བ་རེད། དབྱིན་ཇི་མ་ཤེས་པ་ར་ཅིག་ཡིན་ན་བོད་ཡིག་ཐོག་ནས་བྲིས། འདི་དབྱིན་ཇི་ཐོག་ལ་ཊེ་རན་སི་ལེཊ་གུ་གུལ་ཊེ་རན་སི་ལེཊ་བྱས་ཡོད་རེད། དབྱིན་ཇི་ཐོག་ནས་ཤེས་ཀྱི་ཡོད་ན་དབྱིན་ཇི་ཐོག་ནས་བྲིས། བོད་སྐད་ཐོག་ལ་ཊེ་རན་སི་ལེཊ་བྱས་ཡོད་རེད། དེ་འདྲས་ཀྱི་རིགས་མང་པོ་ཡོད་རེད། ང་རང་ཚོ་དངོས་གནས་ཁོ་རང་ག་དུས་ཡིན་ན་མཛུབ་གུ་མི་ལ་བཙུགས་ནས་ཨ་ནི་གཅིག་གི་དཔེར་ན་འདྲ་བོ་ཅིག་ཡིན་ན་ཆུང་ཆུང་ཅིག་ལ་ལྟ་བ་ར་ཅིག་ཡིན་ན་ངའི་བུ་མོ་རོ་ཡ་ད་སྤུ་གུ་ཆུང་ཆུང་ཡིན་ན་ཡང་བཞག་གི་མི་འདུག་ག་ཅི་ལབ་ན་སྤྱི་བཏང་གི་ཕྱོགས་གཅིག་ནས་སེམས་ཤུགས་ཡིན་གྱི་རེད། རོ་ཡ་སེམས་ཤུགས་འདྲ་བོ་ཅིག་ཡིན་གྱི་རེད། ཁྱོད་སྤུ་གུ་བོད་སྐད་ཤེས་ཀྱི་མི་འདུག་ལབ་ནས། ཡིན་ནའི་ལབ་མཁན་ཚང་མ་ནོར་བ་དེ་ངེད་ཀྱིས་ངའི་སྤུ་གུ་བོད་སྐད་ཤེས་ཀྱི་མི་འདུག་ལབ་ན་རོ་ཡ་འདི་ཁྱེད་རང་ཚོ་ཏོག་ཙམ་ཅིག་མཐོང་རྒྱ་ཐོས་རྒྱ་ཆུང་དྲགས་སྐྱོ་ཅིག་དང་ཡང་མིན་ན་ངའི་སྐོར་ལ་མགོ་མ་ཚོས། ཡང་མིན་ན་ངའི་ནང་མིའི་སྐོར་ལ་མགོ་མ་ཚོས་མཁན་འདྲ་བོ་ཅིག་བྱས་རོ། ངའི་སྤུ་གུ་བོད་སྐད་མ་ཤེས་པའི་དཀའ་ངལ་གང་དགོས་ཀྱི་མེད་རོ་ཡ། ང་རང་ཚོ་ནང་ལོགས་ལ་ག་རེ་རྒྱབ་པ་ར་ཅིག་ཡིན་ན་བོད་སྐད་ག་རེ་རྒྱབ་པ་ར་ཅིག་ཡིན་ན་ཨ་ནི་གོ་བརྡ་འཕྲོད་ཐུབ་མཁན་འདི་ཡང་ངེད་ཀྱིས་ཅིག་ད་ག་སེ་འདི་ལབ་ཀྱི་མེད་ད། སྤྱི་བཏང་གི་ང་ཚོ་གི་ད་ལྟ་རྒྱལ་ཁབ་མེད་པའི་བཙན་བྱོལ་མི་ཅིག་ཡིན་པའི་ཆ་ནས་རོ། གཞན་དབང་སྟབས་བསྟུན་གྱི་འོག་ལ་བསྡད་ཀྱི་ཡོད་དུས་ཙམ་པ་ལ་ང་རང་ཚོ་རྒྱལ་ཁབ་ད་རྒྱལ་ཁབ་དང་དེ་འདྲ་མེད་དུས་ཙམ་པ་ལ་ཁེ་ན་ཌ་འདྲ་བོ་ཅིག་ལུང་པ་ཅིག་ལ་དབྱིན་ཇི་དང་ཡང་མིན་ན་ཧྥ་རན་ཆི་ཤེས་དགོས་རེད། ཡང་མིན་ན་དབྱིན་ཇི་ཤེས་དགོས་རེད། རོ་ཡ། རྒྱལ་ཁབ་འདི་གི་སྐད་འདི་ག་རེ། དབྱིན་ཇི་དང་ཧྥ་རན་སི་རེད། འདི་ནང་བཞིན་ཨ་རི་ལ་ཡིན་ན་ཡང་རོ་དབྱིན་ཇི་སྐད་ཤེས་དགོས་རེད། འདི་ནང་བཞིན་ཧྥ་རན་སི་ལ་འགྲོ་བ་ར་ཅིག་ཡིན་ན་ཧྥ་རན་ཆི་སྐད་ཤེས་དགོས་རེད། འདི་མ་ཤེས་པ་ར་ཅིག་ཡིན་ན་ཉི་མ་ཉི་མ་གི་འགྲོ་སྟངས་བསྡད་སྟངས་ཟ་སྟངས་བཏུང་སྟངས་དེ་ཚོ་ཤེས་ཀྱི་མ་རེད། འདི་ལ་དཀའ་ངལ་འཕྲད་འདུག་དབྱིན་ཇི་སྐད་མ་ཤེས་པ་ར་ཅིག་ཡིན་ན། ཧྥ་རན་སི་སྐད་མ་ཤེས་པ་ར་ཅིག་ཡིན་ན། འདི་ནང་བཞིན་གྱི་ཌཆ་སྐད་ཡིན་ན། ཌོཆ་ལེན་ཡིན་ན། ག་བ་ཡིན་ན། སོ་སོ་ལུང་པ་ག་བ་ལ་བསྡད་ཡོད་པ། རྒྱ་གར་ར་ཅིག་ཡིན་ན་རྒྱ་གར་ནང་ལོགས་ལ་བསྡད་ཡོད་པ་ར་ཅིག་ཡིན་ན་རེད་ད། རོ་ཡ། སོ་སོ་བོད་པ་སྤྱི་ཚོགས་དང་དེ་འདྲ་ནས་ཐག་རིང་པོ་བྱས། ཨ་ནི་རྒྱ་གར་གྱི་སྐད་ཁོར་ཡུག་དཀྱིལ་ལ་བསྡད་ཡོད་ན་རྒྱ་གར་སྐད་མ་ཤེས་པ་ར་ཅིག་ཡིན་ན་ཁོ་ཟ་སྟངས་འཐུང་སྟངས་ཉི་མ་གི་ཉི་མ་ཉི་མ་གི་སོ་སོ་ལ་ཨ་ནི་ཀོན་ཝི་ནི་ཡན་ཊི་ལབ་ཡོད་རེད་བ། ང་ཚོ་སྟབས་བདེ་བོ་མེད་པ་ཆགས་འགྲོ་གི་རེད། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ལུང་པ། ང་ཚོ་ལུང་པ་ད་ལྟ་བསྡད་ས་དེ་ཁེ་ན་ཌ་རེད། ཁེ་ན་ཌ་ལ་དབྱིན་ཇི་སྐད་རྒྱབ་པ་ར་ཅིག་ཡིན་ན་ངེད་ཀྱི་སྤྱི་བཏང་གི་ང་རང་གི་བསམ་ཚུལ་ཡིན་ད། རོ་ཡ། སྐད་ཡིག་ག་ཚོད་ཤེས་པ་ར་ཅིག་ཡིན་ན་ང་ཚོ་ང་འདྲ་བོ་ཅིག་ཡིན་ན་སྐད་ཡིག་གསུམ། སྐད་ཡིག་གསུམ་ངས་མཆོག་ཏུ་གྱུར་པ་འདྲ་བོ་ཅིག་ལབ་དགོས་ར་ད། ང་རང་ཟ་སྐད་བཏུང་སྐད་ཚང་མ་ཤེས་དགོས་ར། འདི་ཤེས་པ་ལ་བརྟེན་ནས་ང་ལ་ཁེ་ཕན་མང་པོ་ཅིག་རག་གོ་ར། སྐད་ཡིག་ཤེས་ན་རྒྱན་ཆ་ར། རོ་ཡ། སོ་སོ་གི་སྐད་ཡིག་ཤེས་ན་སྐད་ཡིག་འདྲ་མ་འདྲ་ཤེས་པ་ར་ཅིག་ཡིན་ན་རྒྱན་ཆ་རེད་ད། རོ་ཡ། ཡང་འདི་ལ་ཅིག་སྤྱི་བཏང་གི་ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་སེམས་ཤུགས་ཡོད་མདོག་མདོག་མི་འདུག་ཨ་ནི་བོད་སྐད་མི་འདུག་བོད་སྐད་བོད་ཡིག་རྒྱག་གི་མི་འདུག་བོད་སྐད་བྲིས་ཀྱི་བོད་ཡིག་བྲིས་ཀྱི་མི་འདུག་བོད་སྐད་རྒྱག་གི་མི་འདུག་ལབ་མཁན་དེ་ཚོ་ཕྱོགས་གཅིག་ནས་ལྟ་ན་སེམས་ཤུགས་ཡིན་གྱི་རེད། ཡག་པོ་རེད་རོ། ཕྱོགས་གཉིས་ནས་ལྟ་ན་འདི་ལབ་མཁན་དེ་མང་ཆེ་ད་སོ་སོ་གང་སྐུ་ཅིག་མི་འདུག་བོད་ཡིག་དེ་མ་གཏོགས་གཞན་པ་གང་སྐུ་ཅིག་མ་ཤེས་མཁན་གྱི་མི་དེ་ཚོ་རེད་འདུག་ད། དོ་སྣང་ཡག་པོ་བྱེད་རོགས། ངས་དེ་ལ་དོ་སྣང་སླེབས་སོང་། སྤྱི་བཏང་གི་ང་ཚོ་བོད་ནས་ཕ་ཡུལ་བོད་ནས་ཁ་ཐུག་ཡོང་མཁན་ཡིན་ན་ལབ་དགོས་རོགས་ད། བོད་ནས་ཨ་ནི་གསར་དུ་འབྱོར་མཁན་ཡིན་ན་འདྲ། རྒྱ་གར། ཨ་ནི་དེ་ནང་བཞིན་གྱི་རྒྱ་གར་བལ་ཡུལ་འབྲུག་ག་བ་ནས་སླེབས་པ་ར་ཅིག་ཡིན་ན་རོ་ཡ། འདི་ཚོའི་བར་ལ་ཁྱད་པར་ག་རེ་འདུག་ལབ་ན་རོ། སྤྱི་བཏང་གི་ལ་ཡིན་ད། བོད་ནས་སླེབས་མཁན་ཡིན་པ་ར་ཅིག་ཡིན་ན། ཕ་མ། རོ་ཡ། སློབ་སྦྱོང་སྐད་ཡིག་སྣ་ཁ་རིགས་གསུམ་བཞི་ཤེས་མཁན་ཡིན་པ་ར་ཅིག་ཡིན་ན་དེ་ཚོ་སྤུ་གུ་དེ་ཚོ་ང་ཚོ་འདྲ་བོ་འདྲ་བོ་རེད་ཤག་ང་ཚོ་སྤུ་གུ་དེ་འདྲ་བོ་འདྲ་བོ་རེད་ཤག་སྤྱི་བཏང་གི་ལ་ཡིན་ད། རོ་ཡ། ད། ཕ་མ་ཁོ་རང་དབྱིན་ཇི་མ་ཤེས་ན་ཨ་ནི་སྤུ་གུ་ལ་བོད་སྐད་མ་གཏོགས་གཞན་པ་གང་སྐུ་ཅིག་རྒྱབ་ས་ཡོད་མ་རེད་བ། འདི་ཡིན་པ་ར་ཅིག་ཡིན་ན་འདི་ཕ་མ་དེ་ཚོའི་ཕ་མ་དེ་ཚོ་ལ་ཡང་དཀའ་ངལ་ག་རེ་ཡོད་རེད་ལབ་ན་སྤུ་གུ་དབྱིན་ཇི་མ་ཤེས་པ་དང་སོ་སོ་དབྱིན་ཇི་མ་ཤེས་པ་དང་སྤུ་གུ་དབྱིན་ཇི་མ་ཤེས་པ་དང་གཅིག་ལ་འགྲོ་བ་ར་ཅིག་ཡིན་ན་སྐད་སྒྱུར་ཁྲིད་ནས་འགྲོ་དགོས་ཡ་གི་གནད་དོན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ད། དཀའ་ངལ་འདི་ཆགས་ཀྱི་ཡོད་རེད་བ། ཡིན་ནའི་འདི་ངེད་ཀྱིས་ཅིག་སྡུག་ག་རེད་ད་དེ་འདྲ་ལབ་ཀྱི་མེད་ད། ད་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བྲིས་བསྡད་མཁན་གྱི་མང་ཆེ་བ་དེ་ཚོ་རོ། སྤྱི་བཏང་གི་ང་ཏོག་ཙམ་ཅིག་འདི་སྐོར་ལ་བཤད་ན་བསམ་སོང་རོ། ངེད་ཀྱིས་སྔོན་མ་འགྲེལ་བཤད་བརྒྱབ་ཚེ་ སྤྱི་བཏང་གི་ངའི་བུ་མོ་འདྲ་བོ་ཅིག་ཡིན་པ་ར་ཅིག་ན་ཆུང་ཆུང་རེད། ད་ལྟ་ལོ་ཆུང་ཆུང་རེད། རོ་ཡ། ལོ་5་རེད། རོ། ད་ལྟ་དུས་ཚོད་འདི་ལ་ང་ལ་བོད་སྐད་དེ་གལ་ཆེན་པོ་རེད་མི་འདུག་ད། ངེད་ཀྱིས་ཁྱོད་རང་ཚོ་ལ་ཡང་བོད་སྐད་གལ་ཆེན་པོ་རེད་མི་འདུག་ལབ་དུས་ཙམ་པ་ང་བོད་པ་ལ་ཤ་ཞེན་མེད་པ་དང་རྩ་དོན་ལ་ཅིག་མེད་པ་དང་འདི་འདྲའི་གི་སྐད་ཆ་མ་རེད་ད། སྐད་ཆ་དེ་ཚོ་ཡང་གསལ་པོ་མགོ་ཚོས་དགོས་རེད། ག་ཡིན་ཟེར་ན་ད་ལྟ་དུས་ཚོད་འདི་ལ་སར་ཝའི་ཝལ་རེད། མོ་འདྲ་བོ་ཅིག་ངེད་ཀྱི་བུ་མོ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་མོ་རང་ད་ལྟ་འགྲོ་སྟངས་སྡོད་སྟངས་ཤེས་ཀྱི་ཡོད་མ་རེད། རོ། འདི་ཡིན་དུས་ཙམ་པ་ལ་ང་ལ་དཀའ་ངལ་འཕྲད་ཚར། ངས་ང་ཕ་མ་བོད་ལ་ཤ་ཞེན་ཡོད་མཁན་ཅིག་ཡིན་ད། ང་བོད་སྤྱི་པ་ལ་རྩ་དོན་དང་བསམ་དོན་ཚང་མ་ལ་མ་འོངས་པ་གི་མདུན་ལམ་དང་ང་ཚོ་བོད་ཀྱི་གཅིག་གཅིག་ལ་ནི་བསམ་བློ་དེ་འདྲས་བཏང་བསྡད་མཁན་གྱི་ང་ཀླད་པ་མཁྲེགས་པོ་གི་མི་ཅིག་རེད་ར། ང་རང་དེ་འདྲས་ཡིན་དུས་ཙམ་པ་ལ་ངས་ཆུང་ཆུང་སྒང་ནས་བོད་སྐད་ཞེ་པོ་རྒྱག་ག་ཆགས་ཆེ། དྲང་པོ་ལབ། མོ་འདྲ་བོ་ཅིག་གིས་ད་ལྟ་ཆུང་ཆུང་ལོ་5་འདྲ་བོ་ཅིག་གིས་བོད་སྐད་བཤད་ནས་བག་ཆགས་བཞག་བཞག་ཡ་གང་མི་འདུག་འདི་ལས་རོ། ཆུ་མ་རག་ནས་ཉི་མ་ཉིན་གང་ལྷག་བསྡད་ཡས་ཀྱི་གནད་དོན་འདི་འདྲ་ཆགས་སོང་། རོ་ཡ། སློབ་གྲྭ་ལ་རྒན་ལགས་ལ་ཆུ་སྤྲད་དང་ལབ་དུས་ཙམ་པ་ལ་ཨ་ནི་རྒན་ལགས་ཀྱིས་ཆུ་ལབ་ནས་མགོ་མ་ཚོས། རོ། རྒན་ལགས་ཀྱིས་ཆུ་ལབ་ནས་མགོ་ཚོས་ཀྱི་མི་འདུག་འདི་ཡིན་དུས་ཙམ་པ་ལ་ངའི་སྤུ་གུ་ད་ལྟ་འདྲ་བོ་ཅིག་གིས་བོད་སྐད་བཤད་ནས་རོ་བག་ཆགས་བཞག་བཞག་ཡ་གང་མི་འདུག་ད། དངོས་གནས་ལ་འདི་ཡང་ངས་དངོས་ཡོད་གནས་སྟངས་ཉི་མ་ཉི་མ་གི་རོ། ད་ལྟ་དུས་ཚོད་འདི་ལ་མོ་ལ་སར་ཝའི་ཝལ་གྱི་སྐད་ཆ་རེད་ཤག་སར་ཝའི་ཝལ་ལབ་པ་ར་ཅིག་ཡིན་ན་མོ་རང་འཚོ་བ་རོ། ཉིན་རེ་གི་འཚོ་བ་དེ་གནས་ཐུབ་དང་མ་ཐུབ་ཀྱི་སྐད་ཆ་རེད་ཤག་འདིའི་སྐབས་ལ་ངེད་ཀྱི་བོད་སྐད་འདི་དེ་འདྲའི་གལ་ཆེན་པོ་མཐོང་གི་མི་འདུག་རོ། ཡིན་ནའི་སྤྱི་བཏང་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ཤེས་མཁན་བོད་སྐད་ཤེས་མཁན་མང་པོ་ཡོད་རེད། བག་ཆགས་ག་རེ་བཞག་ཡོད། རོ། འདི་སྐད་ཆ་གཅིག་རེད་ར། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་བོད་སྐད་རྒྱག་ནས་ཚིག་ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ཡ་ལ་ཡི་ད་བོད་སྐད་རྒྱག་ནས་མ་གོ་བའི་ཚིག་གཅིག་མེད། ཨིན་ཇི་དང་བོད་སྐད་བྱས་ན་གཅིག་པ་གཅིག་རྐྱང་རེད། ཨིན་ཇི་གི་ཚིག་ཁ་ཤས་ངེད་ཀྱིས་ཨིན་ཇི་སྐད་བཤད་ཚིག་ཁ་ཤས་ལབ་དུས་ཙམ་པ་ལ་འདི་ལབ་ན་ག་ལབ་དགོས་རེད། བོད་སྐད་ཀྱི་ཚིག་ཁ་ཤས་ལབ་ན་འདི་ལབ་ན་ག་ལབ་དགོས་རེད། རོ་ཡ། དེ་འདྲ་རེད། ད་སྤྱི་བཏང་གི་དེ་འདི་ཡང་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན་དེ་ལ་སྤྱི་བཏང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ད་མི་མང་པོ་ཡོང་གི་ཡོད་རེད། འདི་ནང་བཞིན་གྱི་ཁ་ཤས་ཡོད་རེད། སོ་སོ་གི་རང་སྤྱོད་པ་ཅི་ཡང་མ་བལྟ་བ་བྱས། སོ་སོ་གི་ཉི་མ་གཅིག་གདོང་པ་སྟོན་མ་ཐུབ་པ། སོ་སོ་གི་ཉི་མ་གཅིག་སྤྱོད་པ་དེ་མ་བལྟ་བ་བྱས་རོ་ཡ། ཨ་ནི་མི་ལ་ག་དུས་ཡིན་ན་ཁ་རྡུང་བཏང་བསྡད་མཁན་དང་མཛུབ་བཙུགས་བསྡད་མཁན་མང་པོ་འདུག་བ། ངེད་ཀྱིས་ཁ་སང་ཉེ་ཆར་ཨིན་ཇི་གི་ཐོག་ནས་ཨིན་སྐད་རང་གི་ཐོག་ནས་ངེད་ཀྱིས་དེ་ལ་སྤུ་གུ་གི་ང་ཚོ་དེ་ལ་ཧེ་ལོ་ཝིན་ལབ་ནས་དུས་ཚོད་ཅིག་ཡོད་རེད་ད། རོ། ཁ་སང་འདྲ་བོ་ཅིག་ཡིན་ན་ཧེ་ལོ་ཝིན་དུས་ཚོད་རེད། ཧེ་ལོ་ཝིན་དུས་ཚོད་ལ་ཡིན་དུས་ཙམ་པ་ལ་སྤུ་གུ་ལ། རོ། ཨིན་ཇི་གི་སྐད་ཐོག་ནས་ཁོ་རང་ག་རེ་འདོད་པ་འདུག་འོ་འདི་གི་ཐོག་ནས་ངེད་ཀྱི་བི་ཌིའོ་ཅིག་བཟོས་ཡིན། རོ་ཡ། བི་ཌིའོ་བཟོས་ཡ་དེ་རྒྱུ་མཚན་ག་རེ་ག་ལ་བཟོས། ཧེ་ལོ་ཝིན་གྱི་དེ་ལ་ད་ང་ཚོ་མ་བཟོས་ན་པམ་ཀིན་ལབ་ཡོད་རོ། ཕག་ཤིང་། ཕག་ཤིང་། ཕག་ཤིང་རོ། པམ་ཀིན་ལབ་ན། སྐར་མ་གཅིག་ཞུ། དེ། ཡིན་ཡ་དེ་ཕག་ཤིང་རེད། ད་མོ་རང་གིས་ད་འདི་ནང་ལོགས་ལ་ཡང་ལ་བླུགས། ཨ་ནི་ཨེ་འདྲས་བྱས་ནས་བ་དེ་ཚོ་བསྐོར། སྒེའུ་ཁུང་འདྲ་བོ་བཟོས་ཨེ་འདྲས་བྱེད་ཀྱི་ཡོད་རེད་ད་དེ། རོ་ཡ། ད་འདི་ཕྱི་རྒྱལ་ལུང་པ་དེ་ལ་ཁ་སང་ཉིན་མོ་དེ་ལ་ཨ་ནི་ཅིག་འདྲེ་གི་ཉིན་མོ་འདྲ་བོ་ལབ་དགོས་རེད་བ་ད། འདྲེ་གི་ཉིན་མོ་འདྲ་བོ་རེད། འདི་ཡིན་དུས་ཙམ་པ་ལ། སྤུ་གུ་ལ་འདི་བཟོས་ཡ་ལ། རོ་ཡ་སོ་སོ་གི་རིག་རྩལ་ལབ་དགོས་རེད་བ། ལག་པས་ཀྱི་ཅིག་རི་མོ་འདྲ་བོ་ཅིག་བྲིས། ཨ་ནི་ཕག་ཤིང་འདི་ཚོ་མར་གཏུབ་སྟངས་འདྲ་བོ་བསླབ་བྱས་ནས་མི་འདུག་ཡ། གྲི་འཇུ་སྟངས་ཡིན་ན་ཡང་བསླབ་བྱས་ནས། འདི་བྱེད་དུས་ཙམ་པ་ལ་ངེད་ཀྱི་དུས་ཚོད་སྙིང་རྗེ་བོ་འདི་བི་ཌིའོ་ཅིག་བཟོས་ནས་མ་འོངས་པ་ལ། རོ་ཡ། མོ་རང་ལྟ་བ་ར་ཅིག་ཡིན་ན་ཨོ་ང་ཆུང་ཆུང་སྒང་ལ་དེ་འདྲས་ཅིག་བྱེད་འདུག་བ། ཕ་མ་ཡིན་ན་ཡང་དུས་ཚོད་དེ་འདྲས་ཅིག་བཏང་འདུག་བ། སྔོན་མ་དུས་ཚོད་ལ་ཡིན་ན་ང་ཚོ་ཕ་མ་གིས་ག་ཚོད་ཡག་པོ་བྱས་ཡོད་དང་མ་ཡོད་དེ་དྲན་ན་དྲན་རེད་མ་གཏོགས་དམིགས་བསལ་གྱི་དེ་ལ་ཅིག་ཨོ། པར་འདྲ་བོ་ཁ་ཤས་ཡོད་ན་ཡོད་རེད་མ་གཏོགས་དེ་ལ་བི་ཌིའོ་འདྲ་བོ་དང་དེ་འདྲས་ཀྱི་བརྙན་ཐུང་རིགས་དེ་ཚོ་མཐོང་ཡ་ཡོད་མ་རེད། ད་ད་ལྟ་དུས་ཚོད་འདི་ལ། རོ་ཡ་འཕྲུལ་ཆས་ཀྱི་ཨ་ནི་འདི་འདྲའི་སྟབས་བདེ་བོ་བཟོས་དུས་ཙམ་པ་ལ་འཕྲུལ་ཆས་ཀྱིས་ད་ང་ཚོ་ཕན་ཐོགས་ཡ་འཕྲུལ་ཆས་ལབ་ཡ་དེ་ཚོ་ཚང་མ་གིས་ང་རང་ཚོ་ལ་ཨ་ནི་ཕན་ཐོགས་ཡ་གི་ཆེད་དུ་རོ། དེ་ཡིན་དུས་ཙམ་པ་ལ་ཕན་ཐོགས་ཡ་གི་ལས་ཀ་ཅིག་བྱས་ནས་བི་ཌིའོ་འདྲ་བོ་ཅིག་བཟོས། དྲན་རྟེན་འདྲ་བོ་ཅིག་བཟོས། འདི་དང་མཉམ་དུ་ལ་རོ། ད་རེས་ཁ་སང་དངོས་ཡོད་གནས་སྟངས་བཤད་པ་ར་ཅིག་ཡིན་ན། འཛམ་བུ་གླིང་ལ་མི་མང་པོ་འཚོ་བ་སྐྱེལ་ནས་ཨེ་འདྲ་བྱས་ནས་ཐད་གཏོང་སྒང་ལ་སྐད་ཆ་བཤད་རོ། ཡུ་ཊུབ་བཟོས། ཨ་ནི་མོ་ནི་ཊའིཛ་བྱས། སོ་ཤལ་མི་ཌི་ཡ་ནང་ལོགས་ལ་པེ་ཤག་བཟོ་མཁན་མང་པོ་རེད་ད་རེས་ཁ་སང་། རོ་ཡ་འཚོ་བ་སྐྱེལ་ནས་བསྡད་མཁན་བེད་ཁོ་རང་འཚོ་བ་སྐྱེལ་བ་མ་ཚད་འཚོ་བ་ཡག་པོ་སྐྱེལ་ནས་བསྡད་མཁན་མང་པོ་ཡོད་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཡི་ཀེ་རི་ཡར་ལབ་ཀྱི་རེད་བ་ང་ཚོ། འདི་ཡིན་ན་ཡང་གཅིག་ཡང་འཚོ་བ་བསྟེན་ཡ་ལ་ལམ་ཁ་གཅིག་ཆགས་བསྡད་ཡོད་རེད་ད། རོ་ཡ། ད་རེས་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱ་ལ་ཀ་ལ་ཨ་ནི་སྐད་ཆ་བཤད་ནས་འཚོ་བ་བསྟེན་བསྡད་མཁན་མང་པོ་ཡོད་རེད་རོ་ཡ། འདི་ཡིན་དུས་ཙམ་པ་ལ་ ཨ་ནི་དེ་འདྲའི་སྐབས་ལ་འཚོ་བ་བསྟེན་ཡ་ལ་བོད་སྐད་གཅིག་པོ་རྒྱག་ནས་འཚོ། བོད་སྐད་བོད་པ་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་སྐད་ཆ་བཤད་ནས་འཚོ་བ་བསྟེན་ཐུབ་མཁན་ཕལ་ཆེར་ཕལ་ཆེར་ཡོད་ཀྱི་མ་རེད། ད་ཏེས་ཏེས་སྒོར་མོ་100་200་སྡེ་བ་ཅིག་ལ་རག་བསྡད་ཀྱི་ཡོད་ན་སྐད་ཆ་ཁ་ཁ་རེད་མ་གཏོགས་ར། བོད་པ་ཅིག་ཡིན་པའི་རྗེས་ལ་བོད་སྐད་རྒྱག་ནས་ར། བོད་སྐད་ཐོག་ནས་ང་འདྲ་བོ་ཅིག་ཡིན་ན་ངས་བོད་སྐད་ཐོག་ནས་ཨ་ནི་ངས་ཀྱི་དེ་ལ་འཚོ་བ་བསྟེན་ཡས་ཀྱི་སྐད་ཆ་ཅིག་བཤད་ཀྱི་ཡོད་མ་རེད། ངས་དེ་ལ་གོ་རྟོགས་སྤེལ་ཡས་ཀྱི་ལས་འགུལ་ཅིག་བྱེད་ཀྱི་ཡོད་རེད། ངས་དེ་ལ་ད་ལྟ་བར་དུ་ངས་ཀྱི་ང་རང་གི་ཡུ་ཊུབ་བཟོས་ནས་ངས་འདི་སྐད་ཆ་འདི་ངའི་ཡུ་ཊུབ་སྒང་ལ་བླུགས་པ་དང་དེ་འདྲ་དུས་ནམ་ཡང་བྱེད་མྱོང་མེད། རོ་ཡ་བྱེད་ཀྱི་ཡས་མེད། གང་ཡིན་ཟེར་ན་འདི་ངེད་ཀྱི་འཚོ་བ་བསྟེན་ཡས་ཀྱི་སྐད་ཆ་མ་རེད། ང་དེ་ལ་ཡུ་ཊུབ་སྒང་ལ་སྒོར་མོ་1་བཟོ་གི་མེད་ད། ཁྱོད་རང་ཚོ་ཡུ་ཊུབ་ལབ་ཀྱི་འདུག་ཡུ་ཊུབ་ཡུ་ཊུབ་སྒང་ལ་པེ་ཤ་བཟོ་གི་ཡོད་རེད་ཅིག་ལབ་ཀྱི་འདུག་ངས་ཡུ་ཊུབ་སྒང་ལ་པེ་ཤ་བཟོ་གི་མེད། མ་བཟོས་ཡས་དེ་རྒྱུ་མཚན་ག་རེ་ལབ་ན་པེ་ཤ་བཟོས་ན་ང་རང་ངའི་སྐད་ཆ་བཤད་ཀྱི་ཡོད་རེད། ངའི་སྐད་ཆ་བཤད་ཀྱི་ཡོད་རེད། ངའི་སྐད་ཆ་བཤད་ནས་ང་རང་པེ་ཤ་བཟོས་ན་ང་རང་ཁེ་བཟང་རེད་བ། རོ་ཡ། མི་སྟོབས་ནག་འདི་ཡོད་རེད། འཛམ་བུ་གླིང་འདིའི་སྟེང་ལ་འགྲོ་ནས་རོ་སྐད་ཆ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་སོ་སོ་སོ་བརྙན་ཐུང་དེ་འདྲ་བཟོས། སོ་སོ་སོ་སྐད་ཆ་ཤོད། སོ་སོ་སོ་མོ་ནི་ཊའིཛ་བྱེད། པེ་ཤ་བཟོས་འགྲོ་བསྡད་ཀྱི་ཡོད་རེད། འདི་གང་དགོས་ཀྱི་ལབ་ཡ་མེད་ད། འདི་ཚོ་ལ་སོ་སོ་སོ་འདོད་པ་རེད་བ། ཡིན་ནས་ང་རང་གི་ཨོ་ངས་ཡུ་ཊུབ་སྒང་ལ་སྐད་ཆ་བཤད་ནས་པེ་ཤ་བཟོས་པ་ར་ཅིག་ཡིན་ན། འདི་conflict of interest། ང་རང་གི་འདི་ནས་མར་སེམས་ཤུགས་ཞེ་པོ་བྱས་ནས་ང་རང་གི་འདི་ནས་ལྷག་བསམ་དང་བོད་སྤྱི་པ་རྩ་དོན་གྱི་ཆེད་དུ་ང་སྐད་ཆ་བཤད་ཀྱི་ཡོད། འདི་སྐད་ཆ་བཤད་དུས་ཙམ་པ་འདི་སྒང་ལ་པེ་ཤ་བཟོ་ཡས་ཀྱི་ལམ་ཁ་ཅིག་ཡོད་རེད། ཡིན་ནས་ཡང་ངས་པེ་ཤ་བཟོ་གི་མེད། གང་ཡིན་ཟེར་ན། པེ་ཤ་བཟོས་པ་ར་ཅིག་ཡིན་ན་ངེད་ཀྱི་གནད་དོན་གྱི་སྐད་ཤུགས་འདི་ང་རང་ཆུང་རུ་བཏང་གི་འདུག་བསམ་ནས་མི་འདུག་ཨ། ངས་ག་ལ་བར་ངེད་ཀྱི་དེ་ལ་གནད་དོན་ཅིག་བཤད་ཡོང་དུས་ཙམ་པ་ལ་དྲང་བདེན་གྱི་སྐད་ཆ་ཅིག་དང་ལྷག་བསམ་གྱི་སྐད་ཆ་ཅིག་དང་རྒྱལ་ཁབ་ལ་ཤ་ཞེན་དགོས་པའི་སྐད་ཆ་ཅིག་དང་འདི་འདྲས་ཀྱི་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ་འདི་སྒང་ལ་པེ་ཤ་བཟོས་པ་ར་ཅིག་ཡིན་ན་ཨ་ནི་ཁྱོད་རང་ཚོ་ཡིན་ནའི་ཁོ་ད་སྐད་ཆ་འདི་ད་ཆོ་ཡོད་མ་རེད། པེ་ཤ་བཟོ་ཡས་ཀྱི་ཆེད་དུ་རེད། ཁོ་ལ་མི་ལྟ་མཁན་མང་པོ་རག་ན་ཨ་ནི་དགའ་གི་རེད་ལབ་ཡ་དེ་འདྲ་ལབ་ཀྱི་འདུག་སྤྱི་ཚོགས་དྲ་རྒྱ་ནང་ལབ་ཀྱི་འདུག་ད་རེས་ཁ་སང་ནས་ཨོ་ཁོ་ལ་ལྟ་མཁན་རག་ཡ་ཆེད་དུ་བཤད་བསྡད་ཀྱི་ཡོད་རེད་ལབ་ཡ་ཅིག་ཁ་ཅིག་ནི་ལྟ་མཁན་སླེབས་པ་ར་ཅིག་ཡིན་ན་པེ་ཤ་བཟོ་གི་ཡོད་རེད་ལབ་ནས་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ་ཁ་ཐུག་ལབ་ཀྱི་ཡོད་ད། རོ་ཡ། ང་ཡུ་ཊུབ་སྒང་ལ་ཡུ་ཊུབ་ཀྱིས་ང་ལ་སྒོར་མོ་1་བཟོ་གི་མེད་རོ། སྐད་ཆ་འདི་རེད། ཨ་ནི་འདི་བྱེད་དུས་ཙམ་པ་ལ་ངེད་ཀྱི་ཡུ་ཊུབ་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རོ། ཁྱོད་རང་ཚོ་གིས་ང་ཡུ་ཊུབ་སྒང་ལ་ལྟ་གི་ཡོད་པ་ར་ཅིག་ཡིན་ན་འདི་ཨེ་ཀའུན་ཊི་འདི་ངའི་ཁ་ཅིག་མ་རེད་དོ། ཁོ་རང་ཚོ་མི་གཞན་པ་གི་ཨེ་ཀའུན་ཊི་སྒང་ལ་ངེད་ཀྱི་པར་འདི་བླུག་གི་ཡོད་རོ་ཡ། འདི་བླུག་པ་ར་ཅིག་འདི་ཡང་གསལ་བཤད་བྱེད་དགོས་འདུག་གལ་ཆེན་པོ་མཐོང་གི་འདུག་རོ་ཡ། ངས་ག་དུས་ཡིན་ན་ལབ་ཀྱི་ཡོད། པར་སུས་བླུག་ན་བླུག་ཡུ་ཊུབ་སུས་ཀྱི་ཡུ་ཊུབ་ཨེ་ཀའུན་ཊི་སུ་ཡིན་ན་ཡིན། ཁྱོད་རང་ཚོ་པེ་ཤ་བཟོས་ན་བཟོས། ག་རེ་བྱེད་ན་བྱེད་རོ། ཁྱོད་རང་ཚོ་བླུག་ཡིན་ནའི་བླུག་པ་དེ་ཚང་མ་བཅད་གཏུབ་མིན་པ་བྱེད་རོ། ངེད་ཀྱི་འདི་ནས་ཨོ་ད་འདི་ནས་མར་ང་གནད་དོན་གཞན་པ་བཤད་ཀྱི་ཡིན་ད། ད་འདི་གལ་ཆེན་པོ་ཡིན། འདི་ནས་འདི་གང་དེ་མར་གཡུག་ཤོག་འདི་ནས་མར་བཟོ་རོགས་བྱེད་ལབ་ནས་ངས་དམིགས་བསལ་ལབ་ཀྱི་ཡོད་རོ་ཡ། ཡུ་ཊུབ་ཡིན་ནའི་ང་ལ་སྐད་ཆ་ཕྱེད་ཀ་གཏུབ། ཕྱེད་ཀ་བཟོས། ཕྱེད་ཀ་བཤད། ཕྱེད་ཀ་མ་བཤད་བྱེད་པ་ར་ཅིག་ཡིན་ན་འདི་ང་ལ་དཀའ་ངལ་འདུག་འདི་ཚོ་གྲས་དེ་ཚོ་ལ་གལ་སྲིད་པེ་ཤ་བཟོ་གི་ཡོད་ན་ངས་བཀག་ཐུབ་ཀྱི་རེད། འདི་པེ་ཤ་བཟོ་གི་འདུག་ངའི་མིང་སྒང་ལ་པེ་ཤ་བཟོ་གི་འདུག་འདི་ཡ་ཡིན། ག་ལབ་དགོས་རེད། གནས་ཚུལ་ཆ་ཚང་བ་ཅིག་མེད་པའི་ཐོག་ནས་ཕྱེད་ཀ་སྒང་ལ་པེ་ཤ་བཟོ་གི་འདུག་ལབ་ནས་ངས་འདི་ཡུ་ཊུབ་ལ་ཀམ་པི་ལེན་བྱས་ནས་ང་བཀག་ཐུབ་ཀྱི་རེད། ངས་བཀག་ཐུབ་ཀྱི་རེད་ར། དེ་འདྲའི་བཅད་གཏུབ་མིན་པ་ར་ཅིག་ཡིན་ན་ཁྱོད་རང་ཚོ་སུས་བཟོས་ན་བཟོས། ང་ལ་ཁྱད་པར་མི་འདུག་བོད་པ་གཅིག་གིས་བོད་པ་གཅིག་ལ་ཕན་ཐོགས་ཡ་དེ་གལ་ཆེན་པོ་རེད་ར་ཡ། ཨ་ནི་མི་གཅིག་གིས་དེ་འདྲའི་གཅིག་སྒང་ལ་མི་འདོད་པེ་ཤ་ཏོག་ཙམ་ཅིག་བཟོས་ནས་ཅིག་ད་སོ་སོ་ཧོ་བི་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་ན་འདི་ང་ལ་ཁྱད་པར་གང་དགོས་ཀྱི་མེད། དངོས་ཡོད་གནས་སྟངས་ཡིན་ར། ཡིན་ནའི་ང་རང་རྩིས་གཞི་འདི་པེ་ཤ་བཟོ་གི་མེད། གང་ཡིན་ཟེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་རོ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་བཟོས་ནས་འཚོ་བ་བསྟེན་ཐུབ་ཡ་དེ་འདྲའི་གང་དགོས་ཀྱི་ཡོད་མ་རེད། ད་ངས་དོན་དག་རྡོག་རྡོག་ཕར་འགྲོ་གི་ཡིན་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་སྐད་བརྒྱབ་ནས་སྐད་ཆ་བཤད་བསྡད་རྒྱུ་དེ་ཚོ་འཚོ་བ་བསྟེན་ཐུབ་ཡ་ཞེ་པོ་ཡོད་མ་རེད། ཡང་ཁྱེད་རང་ཚོ་དེ་འདྲའི་ཡུ་ཊུབ་པར་མང་པོ་ལ་ཁ་རྡུང་བཏང་གི་འདུག་བ། ཁོ་ཚོ་ཡུ་ཊུབ་ལ་ལྟ་མཁན་རག་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ཁོ་ཚོ་པེ་ཤ་བཟོ་གི་ཡོད་རེད་ལབ་ནས་ཁྱེད་རང་ཚོ་ཞེ་པོ་སྤྲད་ཀྱི་ཡོད་མ་བསམ་མ་གཏོགས། ཡུ་ཊུབ་ཀྱི་ཉུང་ཉུང་ཅིག་མ་གཏོགས། ཆུང་ཆུང་ཅིག་མ་གཏོགས། མི་1000་ལ་སྒོར་མོ་1་འདྲ་བོ་དེ་འདྲ། མི་1000་ལ་པེ་ཤ་10་འདྲ་བོ་དེ་འདྲ། དེ་འདྲ་མ་གཏོགས་སྤྲད་ཀྱི་ཡོད་མ་རེད་ད། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཡིན་ནའི་ཁོ་ཚོ་ཞེ་པོ་ལྟ་མཁན་རག་ཡ་ཆེད་དུ་བྱེད་ཀྱི་ཡོད་རེད་ལབ་ནས་མི་གི་དཀའ་ལས་རྒྱབ་སྐྱོར་ཅིག་དང་ཅིག་མི་གི་དེ་ལ་བི་ཌི་ཡོ་བཟོས། ཨེ་ཌི་ཊིང་བྱས། ཕར་པར་བླུགས། ཚུར་པར་བླུགས། ཅིག་ཡིན་མདོག་ཁ་པོ་ཅིག་བཟོས་ནས་ཁྱོད་རང་ཚོ་གི་མདུན་ལ་ལྟ་ཡ་ཡོད་པ་བཟོ་ཡ་དེ། ཨ་ནི་ཁྱོད་རང་ཚོ་ལྟ་ན་ཡ་ཡུལ་བཤད་ཡ་ཅིག་ཡོད། འདི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་གཤིས་ཀ་རྙིང་པ་རེད། གཤིས་ཀ་རྙིང་པ་རེད། སོ་སོ་ལ་ཁེ་ཕན་རག་པ་མ་ཟད་ཡང་ཕར་ལ་ཡུལ་བཤད་བསྡད་དགོས་ཡ་ཅིག་ཡོད། ལམ་ཁ་two way street རེད། འདི་ཡིན་དུས་ཙམ་པ་ལ་ཡུ་ཊུབ་པར་དེ་ཚོ་ལ་བོད་པའི་གི་སྤྱི་ཚོགས་ནང་ལ་པེ་ཤ་བཟོ་ཡ་ཡོད་མ་རེད་རེད་བ། འདི་ཡིན་དུས་ད། Back to the question རེད་བ། མི་མང་པོ་ཅིག་གིས་འདི་ངའི་བུ་མོ་ལ་ཨིན་ཇི་སྐད་རྒྱག་གི་འདུག་ངས་རྐང་བཙུགས་ནས་བི་ཌི་ཡོ་འདི་ཨིན་ཇི་སྐད་ལ་བཟོས་ཡིན། ཁ་སང་དཔེར་ན་འདྲ་བོ་ཅིག་ཡིན་ན་ད། དཔེར་ན་འདྲ་བོ་ཅིག་ཡིན་ན་ཧེ་ལོ་ཝིན་གྱི་ཉིན་མོ་དེ་ངེད་ཀྱིས་དབྱིན་ཇི་སྐད་ལ་བཟོས་ཡིན། ང་དེ་མི་ཁ་ཤས་ཅིག་གིས་བི་ཌིའོ་ག་རེ་བཟོས་ན་བོད་སྐད་སྒང་ལ་བཟོ་དགོས་རེད་བསམ་ཡ་འདྲ་བོ་ཅིག་དང་། བི་ཌིའོ་ག་རེ་བཟོས་ན་བོད་སྐད་སྒང་ལ་བཤད་དགོས་རེད་བསམ། མཚམས་མཚམས་འདི་བོད་པའི་གི་ཆེད་དུ་གོ་རྟོགས་སྤྲད་ཡ་རེད། མཚམས་མཚམས་འདི་བོད་པའི་གི་ཆེད་དུ་མ་རེད། བོད་པ་གཅིག་པོ་གི་ཆེད་དུ་མ་རེད། སྤྱི་ཚོགས་དྲ་རྒྱ་ཕེ་སི་བུག་ལབ་དུས་ཙམ་པ་ལ་ཕེ་སི་བུག་ཝ་ཊི་སི་ཨེབ་ག་རེ་ཝི་ཅེ་ཊི་ག་རེ་ལབ་ཀྱི་ཡོད་ན་ཁྱོད་རང་ཚོ་རོ། འདི་ཚོ་ཚང་མ་བོད་པ་གཅིག་པོ་གཅིག་གི་ཆེད་དུ་མ་རེད་ད། རོ། ད་ངས་ཀྱི་ད་ལྟ་བཤད་བསྡད་ཡ་དེ་བོད་པ་གཅིག་པོ་གི་ཆེད་དུ་རེད། རོ། གང་ཡིན་ཟེར་ན་བོད་པ་ནང་ལོགས་ལ་བཤད་བསྡད་མཁན་མང་པོ་འདུག་བ། ཛ་ར་ཛོ་ར་བཤད་བསྡད་མཁན། འདི་ཡིན་དུས་ཙམ་པ་ལ་ཁ་ཤས་ཀྱིས་ཁྱོད་བོད་ཡིག་ཤེས་ཀྱི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ལབ་བསྡད་མཁན་ཅིག་ཡོད་ར། མཚམས་མཚམས་ཏོག་ཙམ་སྐྱ་སེང་པོ་འདྲ་བོ་ཅིག་འདུག་འདི་ང་ཚོ་ལ་ཁེ་ཕན་གང་ཕན་ཐོགས་ཡ་གང་མི་འདུག་ད་དཔེར་ན་འདྲ་བོ་ཅིག་ཡིན་ན། ངས་ཁྱེད་རང་ཚོ་ལ་ཅིག་སྟོན། སྐར་མ་གཅིག་ཤོག་དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། འདི་འདྲ་བོ་ཅིག་ཡིན་ན། ད་མོ་གིས་ཁ་སང་བི་ཌིའོ་ཅིག་ གོ་དོ། ཁ་སང་བི་ཌིའོ་འདྲ་བོ་ཅིག་ཡིན་ན་ད་འདི་རེད། འདི་རེད། སྐར་མ་གཅིག་ཞུ་བ་དེ་སྐད་དེ་མེད་པ་ཆགས་ཤིག་ཁ་ཅིག་འདི་རེད་ད། འདི་གི་གནད་དོན་འདི་ག་རེ་རེད་ཟེར་བྱས་འོ་འདི་ད་བི་ཌིའོ་འདི་ག་ལ་བོད་སྐད་རྒྱག་གི་མི་འདུག་ངས་རྐང་བཙུགས་ནས་དབྱིན་ཇི་སྒང་ལ་བཟོས་ཡིན་འདི། གནས་ཚུལ་ཚང་མ་བོད་པའི་སྒང་ལ་མ་རེད། ཁྱོད་རང་ཚོ་ཧེ་ལོ་ཝིན་སྒང་ལ་བོད་པ་ཡིན་ན་རོ། ཧེ་ལོ་ཝིན་སྒང་ལ་ག་ཚོད་ཤེས་ཀྱི་ཡོད་རོ། དེ་ཡིན་དུས་ཙམ་པ་ལ་འདི་སྤྱི་བཏང་གི་ཧེ་ལོ་ཝིན་གྱི་གནད་དོན་གང་མ་རེད། ད་མོ་རང་འདྲ་བོ་ཅིག་ཡིན་ན་དེ་འདྲའི་འདྲ་བོ་ཅིག་བཟོས་ནས་རོ། ད་རེས་ཁ་སང་སྤུ་གུ་དེ་ཚོ་ལྟ་ད། ཁྱོད་རང་ཚོ་རོ། ཊི་ཝི་ཅིག་ཁ་ཕྱེ་བ་ར་ཅིག་ཡིན་ན་ཊི་ཝི་ཅིག་ཡུ་ཊུབ་ལྟ་བ་ར་ཅིག་ཡིན་ན། ཕོན་ལྟ་བ་ར་ཅིག་ཡིན་ན། ཊེབ་ལེཊ་ལྟ་བ་ར་ཅིག་ཡིན་ན། ཊི་ཝི་ལྟ་བ་ར་ཅིག་ཡིན་ན། ག་རེ་ལྟ་བ་ར་ཅིག་ཡིན་ན་རོ། ག་རེ་ཐོན་གྱི་རེད། ཁོང་ཚོ་ལ་ཁོ་རང་ཚོ་སྤུ་གུ་གི་ལྟ་ཡག་གི་སྤུ་གུ་མང་པོ་ཞེ་པོ་ཅིག་དེ་འདྲ་ཅིག་ད་བཟོས་བསྡད་མཁན་འདྲ་བོ་དང་ཅིག་གི་སྡེ་བ་ལ་རོ་བྷ་ལོག་སི་ལ་རྩེད་དེ་ག་རེ་རོ་བྷ་ལོག་སི་རེད། རོ་བྷ་ལོག་སི་རེད་ག་རེ། ཅིག་རྩེད་བསྡད་ཡ་འདྲ་བོ་དང་དེ་འདྲའི་ཁོ་རང་ཚོ་ལ་ལྟ་ཡ་མང་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་མོ་དུས་ཚོད་གཅིག་ལ་ར་ཡན་ལབ་ཡ་དེ་མང་པོ་ལྟ་གི་རེད་རོ། ད་ལྟ་ར་ཡན་ལབ་ནས་ཧྥི་ལི་པི་ནོ་གི་ནང་མི་བྱས་རོ། ཧྥི་ལི་པི་ནོ་འདྲ་བོ་ཅིག་ཡིན་ས་རེད། ཧྥི་ལི་པི་ནོ་དང་ཇ་པ་ནིས་འདྲ་བོ་ཅིག་པ་ཕ་དེ་ཇ་པན་འདྲ་བོ་བྱས། ཨ་མ་དེ་ཧྥི་ལི་པི་ནོ་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ར་ཡན་ལྟ་གི་རེད། ར་ཡན་ལྟ་དུས་ཙམ་པ་ལ་མོ་ག་དུས་ཡིན་ན་ང་ར་ཡན་འདྲ་བོ་བྱེད་ཀྱི་ཡིན། ར་ཡན་འདྲ་བོ་བྱེད་ཀྱི་ཡིན་ལབ་ཡ་གི་མོ་ལ་ཅིག་མིག་དཔེ་འདྲ་བོ་ཅིག་སྤུ་གུ་དེ་འདྲས་ར་ཡན་འདྲ་བོ་བྱེད་ཀྱི་ཡིན་ལབ་ཡ་འདྲ་བོ་དེ་འདྲས་ཡོད་རེད་ད། འདི་ནང་བཞིན་གྱི་ཨེ་ཌི་ལི་ཕེ་མི་ལི་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་སྤུ་གུ་གི་ལྟད་མོ་ལྟ་ཡ་མང་པོ་ཅིག་ཡོད་རེད་རོ། སྤུ་གུ་གི་ལྟད་མོ་ལྟ་ཡ་འདི་ནང་ལ་ག་རེ་བྱེད་ཀྱི་རེད་ལབ་ན་མོ་གིས་འོ་འདི་ཚོ་གི་ལད་ཟློས་བྱེད་པའི་ཁུལ་རེད། ཁོང་ཚོ་གིས་འགྲེལ་བཤད་རྒྱག་གི་འདུག་ང་དེ་འདྲས་གཏུབ་ཀྱི་ཡོད། གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད་ལབ་ནས་མི་འདུག་དེ་འདྲས་འོ་དེ་འདྲས་བྱས་ནས་ལད་ཟློས་བྱས་ནས་ངས་ལ་ཡང་ཁྱོད་ལད་ཟློས་བྱས་ཡིན་ན་ཡག་པོ་འདུག་ཨོ་ཁེ་ལེ་མི། ངེད་ཀྱི་པར་རྒྱག་གོ་ཁྱོད་བྱེད་ཡ་ལབ་ནས་ཨ་ནི་མོ་ཡི་འགྲེལ་བཤད་རྒྱག་རྒྱུ་རེད། ད་དེ་ངས་དེ་འདྲས་གཏུབ་ཀྱི་ཡོད། དེ་འདྲས་བྱེད་ཀྱི་ཡོད་ལབ་ནས་རོ། ད་དེ་སྤུ་གུ་གི་མི་ཚེ་ནང་ལོགས་ལ་ག་རེ་ག་རེ་ཡོད་མ་ཡོད། ཁོང་ཚོས་ཀྱི་མ་འོངས་པ་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་སུ་གཅིག་ཧ་གོ་མ་རེད། ང་ཚོ་ཕ་མ་ཡིན་པའི་ཆ་ནས་ཁོ་རང་ཚོ་གི་འདོད་པ་ག་རེ་ཡོད་མེད། ང་རང་ཚོ་གི་ངའི་སྤུ་གུ་ཌོག་ཊར་ཆགས། སྔོན་མ་དུས་ཚོད་ལ་ངའི་སྤུ་གུ་ཌོག་ཊར་ཆགས། ངའི་སྤུ་གུ་ཨིན་ཇི་ནེར་ཆགས། ངའི་སྤུ་གུ་ཅིག་ལོ་ཡར་ཆགས་ལབ་ཡ་འདྲ་བོ་གི་ཕ་མའི་གི་རེ་བ་དེ། སྔོན་མ་གི་དུས་ཚོད་འདི་རེད་བ། ཨ་ནི་འདི་ག་ལ་ཕ་མ་གི་ཤུགས་ཞེ་པོ་རྒྱག་གི་རེད་བ། དེ་འདྲས་མ་རེད་བ། ད་རེས་ཁ་སང་དུས་ཚོད་ཁོ་རང་ལ་སྤུ་གུ་ལ་འདོད་པ་ག་རེ་འདུག་མོ་རང་གི་དངོས་གནས་ཁོ་རང་མི་ཚེ་དོན་དང་ལྡན་པ་ཅིག་ག་རེ་ག་ལ་ཆགས་ཐུབ་ས་རེད། རེད་བ། མོ་རང་གི་འདོད་པ་དང་གཞི་བཟུང་བྱས་ནས་ལས་ཀ་ག་རེ་བྱེད་ཐུབ་ས་རེད། འོ་འདི་ཚོ་ལ་ང་ཚོ་ཕ་མ་ངོས་ཕྱོགས་ནས་ཅིག་མིག་དང་མ་སོ་ན་གདངས་ནས་རེད་བ། ཡ་ཕ་མ་ཡིན་ནའི་ང་ཚོ་གི་དེ་ལ་དོ་སྣང་བྱས་ནས་སེམས་ཤུགས་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་བ། ངའི་སྤུ་གུ་སྐྱོང་སྟངས་དེ་འདྲས་ཡིན་ད། ཁྱོད་རང་ཚོ་གི་སྤུ་གུ་སྐྱོང་སྟངས་འདི་ག་འདྲས་ཡིན་མིན་ངས་ཧ་མ་གོ་རེད་བ། ཡ་སོ་སོ་སོ་ཕ་མ་སོ་སོ་གི་འདོད་པ་ག་ལ་སྐྱོང་དགོས་རེད་བ། ཡ་དེ་ཡིན་དུས་ཙམ་པ་ང་རང་གི་སྤུ་གུ་སྐྱོང་སྟངས་དེ་སྤུ་གུ་གི་འདོད་པ་དེ་དང་པོ་བཞག་ངའི་འདོད་པ་དེ་གལ་ཆེན་པོ་གང་མ་རེད་ད། སྤུ་གུ་གི་ག་རེ་བྱེད་ཀྱི་འདུག་ག་བ་ལ་དོ་སྣང་བྱེད་ཀྱི་འདུག་སྤུ་གུ་སློབ་སྦྱོང་ག་ལ་དོ་སྣང་བྱེད་ས་རེད་བས། སྤུ་གུ་རྩེད་མོ་ག་ལ་དོ་སྣང་བྱེད་ས་རེད་བས། ཡང་སྤུ་གུ་ཁོ་རང་ལ་དམིགས་བསལ་གྱི་ དོ་སྣང་ཡོང་བསྡད་ས་གི་ས་ཆ་དེ་འདྲ་ག་རེ་འདུག་གཞས་འཁྲབ་ཡ་དགའ་བོ་འདུག་བས། ཇིམ་ན་སི་ཊིག་རྩེ་ཡ་དགའ་བོ་འདུག་བས། སི་པོར་ཊི་རེད་བ། ག་རེ་ག་རེ་ག་ལ་འདོད་པ་འདུག་འདི་གཞི་བཟུང་བྱས་ནས་རེད་བ། འདི་ལ་མཐུན་འགྱུར་སྦྱར་ཡ་དེ་ཕ་མའི་ལས་འགན་རེད་རེད་བ། ཕ་མ་གི་འདོད་པ་སོ་སོ་ང་མི་ཚེ་ནང་ལ་བྱེད་ཡ་རག་མ་སོང་ལབ་ནས་ང་ཚོ་ཕྲུ་གུ་ལ་བྱེད་དགོས་རེད་བ། དེ་འདྲས་ང་ཞིང་ཁ་རྐྱང་རྐྱང་བསྡད། ང་ལ་གོ་སྐབས་རག་མ་སོང་། ང་ཞིང་ཁ་ལྟ་ཡིན། ང་ཚོང་རྒྱག་ཡིན། ང་གཅིག་བྱེད་ཡིན། མི་འདོད། ང་གཅིག་ཕ་མ་སྐྱོང་ནས་ལྷག་སོང་ལབ་ཡ་འདྲ་བོ་འདྲ་ཡིན་ཤེས། ད་ངའི་ཕྲུ་གུར་ཧ་ཏག་ཏག་བཟོ་གི་ཡིན་ད་ལབ་ཡ། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་འདི་འཇོན་མདོག་ཅིག་ཞེ་པོ་འཇོན་པའི་གི་རྟགས་མཚན་འདྲ་བོ་ཅིག་ག་ལ་ཤེས་དགོས་རེད་བ། ཡིན་ནའི་འདི་ད་རིང་འདི་ལ་སྤྱི་བཏང་གི་ལ་ཡིན་ད། ད་རིང་འདི་ལ་ང་རང་རྩིས་གཞི་དེ་ཕྲུ་གུ་སྐྱོང་སྟངས་དེ་འདྲ་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དེ་ལ་བོད་སྐད་ཤེས་ཀྱི་འདུག་ད་ཤེས་ཀྱི་མི་འདུག་ལབ་ནས་ང་ལ་སྒོར་མོ་གཅིག་ཁྱད་པར་འགྲོ་གི་མ་རེད། ང་ལ་ཁྱད་པར་ཁོ་རང་བཟོ་གི་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་སོ་སོ་སོ་ལ་མཛུབ་གུ་གཅིག་བཙུགས། ངའི་ཕྲུ་གུ་བོད་སྐད་དེ་འདྲ་རྒྱག་གི་ཡོད། ད་ཁྱོད་རྒྱག་གི་མི་འདུག་ལབ་པ་ར་ཅིག་ཡིན་ན་ང་མིག་དཔེ་ཆགས་ཀྱི་རེད། ང་ལ་ཡག་པོ་ཆགས་ཀྱི་རེད། ང་ལ་འདི་གཅིག་གི་ཨོ་དངོས་གནས་རེད་འདུག་བ་ལབ་ཡ་ཅིག་སོ་སོ་འདམ་བག་ནང་ལ་བསྡད། སྦག་སྦག་གི་སོ་སོ་གཟུགས་པོ་འདམ་བག་ནང་ལ་འཛུལ། ཀྲུང་ཀྲུང་རྐང་པ་ལ་འདམ་བག་སྦྱར་བཞག་ལབ་ཡ་དེ། ང་བོད་སྐད་དངོས་གནས་ཁོ་རང་བོད་སྐད་མ་ཤེས་ན་ཐབས་སྐྱོ་བོ་རེད་བསམ་གྱི་ཡོད་ད་སེམས་པ་ལ་རེད་བ། ཡིན་ནའི་བོད་སྐད་མ་ཤེས་པའི་གི་དཀའ་ངལ་མེད་ངའི་ཕྲུ་གུ་ལ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་སོ་སོ་ཕྲུ་གུ་ག་ལ་སླེབས་ཡོང་དུས་ཙམ་པ་ལ་ཏོག་ཙམ་ཅིག་ཚོར་བ་སླེབས་ཀྱི་འདུག་དགོངས་དག་ད་ཚོར་བ་ཏོག་ཙམ་ཤུགས་ཆེན་པོ་འདྲ་བོ་ཤེས། གང་ཡིན་ཟེར་ན་དེ་ལ་ཤེས་མཁན་ཅིག་ཡོད་རེད་བ། སོ་སོ་ད་ང་ནམ་རྒྱུན་གྲྭ་ཆས་གྱོན་མཁན་དང་ཨ་ནི་དེ་འདྲས་ལ་ང་ཁ་བཏང་གི་མེད་ད། རེད་བ་ཡ། གང་ཡིན་ཟེར་ན། སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་ལ་ཏོག་ཙམ་ཅིག་ང་དོགས་ཟོན་བྱེད་ཀྱི་ཡོད་རེད་བ། ཡིན་ནའི། ད་ཅིག་བསྟན་བཞག་ན་མ་འགྲིག་པ་མི་འདུག་བསམ་ས་རེད། ཡང་ང་ད་མི་བསྟུན་མེད་རོ། མི་སྒེར་གྱི་ག་ལ་བ་རེད། མི་སྙིང་རྗེ། ཚང་མ་གི་སོ་སོ་གི་བསམ་བློ་ཅིག་བཏང་ནས་ཤེས་དགོས་རོ། ཡིན་ནའི་ཚིག་བྲིས་སྟངས་ཅིག་ཁ་རྡུང་བཏང་སྟངས་ཅིག་ཡོད་རོ། ཚིག་བྲིས་པ་ར་ཅིག་ན་ཁྱོད་རང་བོད་སྐད་མི་ཁ་ཤས་ཀྱིས་ཡག་པོ་ལབ་ཤག་ཁྱོད་རང་ཕྲུ་གུ་ལ་བོད་སྐད་ཏོག་ཙམ་རྒྱག་བཅུག་ན་མ་གཏོགས་ལབ་ཡ་ཅིག་ཡོད་རོ། དེ་ཚོ་ཡག་པོ་རོ། གང་ཡིན་ཟེར་ན་ཨོ། ཁྱོད་རང་ཕྲུ་གུ་དང་ནང་མི་ཚང་མ་ཡག་པོ་རེད་ཤག་ཡིན་ནའི་དངོས་གནས་ཁོ་རང་ཕྲུ་གུ་ལ་དོ་སྣང་བྱས་ནས་བོད་སྐད་བསླབ་ལབ་པ་ར་ཅིག་ན་དེ་ངའི་སྐད་ཆ་དེ་རྦད་ཁོ་རང་དངོས་གནས་ཁོ་རང་ང་སྐད་ཆ་འདི་ཁས་ལེན་ཐུབ་པ་ཅིག་དང་ཟུག་ཐུབ་པ་ལབ་དགོས་རོ། སྐད་ཆ་དེ་དོན་དག་ཏག་ཏག་འགྲུབ་ཀྱི་འདུག་རོ། གཞན་པ་ཅིག་ཁ་རྡུང་བཏང་ཡག་གི་དཔེར་ན་འདྲ་བོ་ཡིན་ན་ད་ང་སྟོན་གྱི་ཡང་ག་ཅི་ལབ་ན་མི་མང་པོ་ཅིག་གིས་ཕྲུ་གུ་ལ་བོད་སྐད་བསླབ་ཡ་དེ་ཚོ་ཡག་པོ་ཡོད་རེད། བོད་སྐད་དེ་ཚོ་ཅིག་དོ་སྣང་བྱེད་ཡ་ལབ་ནས་ང་ལ་ཅིག་ག་ལ་བར་ཁུར་འདྲ་བོ་ཅིག་ལངས་ནས་བཤད་མཁན་མང་པོ་འདུག་ད་དེ་ཚོ་ལ་ང་གང་དགོས་ཅིག་ལབ་ཀྱི་མེད། ད་ངས་ཁྱེད་རང་ཚོ་ཅིག་སྟོན། ཅིག་ཞུ་བ། དཔེར་ན་འདྲ་བོ་ཅིག་ཡིན་ན་ད་འདི་རེད་ཤག་ད། མི་ལ་ཅི་བཤད་ལབ་ཡ་ཅིག་ཡོད་ར། ད་འདི་རེད་ཤག་འདི་རེད་ད། ང་ད་རིང་སྐད་ཆ་བཤད་ཀྱི་རྒྱུ་མཚན་ཅིག་ལབ་ར། འོ་ད། བསྡད་འདུག་དགེ་བཤེས་པད་མ་འོད་མཛེས་ལགས། མི་ལ་ཅི་བཤད་འགྲོ་རྒྱུ་ཡིན་མདོག་མདོག་ཟེར་ར། བུ་མོ་གཅིག་པོ་དེ་ལ་བོད་སྐད་ཤེས་ཀྱི་མི་འདུག་ཐབས་སྐྱོ་བོ་མི་འདུག་ད་དཔེར་ན་འདྲ་བོ་ཅིག་ཡིན་ན་ར་ད། ད་འདི་ཅིག་ག་ལབ་དགོས་རེད། སོ་སོ་ཉམས་ཞིབ་མ་བྱས་པ་རེད་བ། ད་བཙུན་མ་རེད། ད་བཙུན་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཉམས་ཞིབ་མ་བྱས་པ་རེད་བ། ད་མོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ནི་ང་ལ་དཀོན་མཆོག་གསུམ་ཟེར་དུ་ཚིག་གཅིག་ལབ་མེད་རེད་བ། ད་ཡིན་ནའི་ཅིག་དོ་སྣང་ཡག་པོ་བྱེད་ཨ། དགེ་བཤེས་པད་མ་འོད་མཛེས་རེད་བ། ད་ང་འདི་བྱས་པ་ར་ཅིག་ཡིན་ན་ཆོ་ད་མཐོང་མི་འདུག་ད་ད་རིང་འདི་ལ་གནད་དོན་འདི་ག་ལ་ང་ཚོ་མི་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི་ག་རེ་བསམ་གི་འདུག་མོ་རང་བཙུན་མ་རེད་རོ། འདི་ཡིན་དུས་ཙམ་པ་ལ་པར་དེ་ཚོ་ནང་ལ་ཡག་པོ་ཕྱིན་ཅིག་ལྟ་ད་རོ། ཨ་ནི་ཏོག་ཙམ་ཅིག་འདི་ཡོད་ད་ག་ལབ་དགོས་རེད། མོ་རང་གི་པོ་སི་ཊི་དེ་ཚོ་ནང་ལོགས་ལ་ང་ནམ་རྒྱུན་ལྟ་རོ། ཏག་ཏག་ཅིག་ཨ་ནི་ལ་ཆོས་ལ་ཅིག་གི་ད་ཅིག་བསྡད་སྟངས་དེ་ཏག་ཏག་མི་འདུག་བསམ་བསམ་འདྲ་བོ་ཅིག་ང་མཚམས་མཚམས་ཚོར་བ་སླེབས་ཀྱི་ཡོད། ད་ག་ཅིག་ལབ་ན་ཅིག་དབྱིངས་ཚ་བོ་འདྲ་བོ་བྱས་མི་འདུག་ཨེ། དཔེར་ན་འདྲ་བོ་ཅིག་ཡིན་ན་དེ་འདྲའི་འདྲ་བོ་བྱས་རོ། ག་དུས་ཡིན་ན་ཅིག་ད་དགེ་བཤེས་མ་ཡིན་ལབ་ནས་མི་འདོད། ཅིག་ ག་དུས་ཡིན་ན་གདོང་པ་དེ་ཞེ་པོ་ཅིག་པར་རྒྱག་ནས་ཞེ་པོ་སྟོན་བསྡད་ཀྱི་འདུག་ར་ཡ། དེ་ཡིན་དུས་ཙམ་པ་ལ་གྲྭ་པ་དང་ཨ་ནི་སུ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ནའི་ང་རང་སྤྱི་བཏང་གི་མི་འདོད། ད་གཤིས་ཉེས་མཐུག་པོ་ཞེ་པོ་མེད་སྐྱོ་འདྲ་བོ་ཅིག་མི་འདོད་ཚོར་བ་སླེབས་ཡོད། དེ་ད། ད་དེ་ཚོར་མ་བཤད་རོ། ཞུ་ཞུ། པར་བདེ་ཐང་ཁ་ཤས་ཅིག་གི་ལ་ལྟ་ཡོང་དུས་ཙམ་པ་ལ་རོ་མཚམས་མཚམས་མི་འདོད། གྲྭ་པ་ཨ་ནི་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། འདི་ཏག་ཏག་ཅིག་མི་འདུག་བསམ་ཡ་འདྲ་བོ་ཅིག་ཡོད་རོ། འོ་འདི་ཚོར་བ་ད་སླེབས་འདུག་ཡིན་ནའི་ད་མི་ལ་འགྲེལ་བཤད་གང་རྒྱབ་རོ། མོ་རང་འདྲ་བོ་ཅིག་ཡིན་ན་འོ་འདི་འདྲ་འདྲ་བོ་ཅིག་བྲིས་ཡོང་དུས་ཙམ་པ་ལ་ཅིག་མགོ་ཚོས་ནས་མ་ཚོས་ནས་བྲིས་སྐྱོ་འདྲ་བོ་ཅིག་མཐོང་སོང་རོ་ཡ། འདི་ཡིན་དུས་ཙམ་པ་ལ་ད་སྙིང་རྗེ་སྙིང་རྗེ་རེད་མ་གཏོགས་གཞན་པ་གང་དགོས་ཀྱི་མི་འདུག་རོ། སྙིང་རྗེ་ཡོད་འདྲ་བོ་ཅིག་རེད། གཞན་པ་གང་དགོས་བྱས་མི་འདུག་འོ་འདི་འདྲ་འདྲ་བོ་ཅིག་རེད། ད་འདིའི་སྒང་ལ་སྐད་ཆ་མང་པོ་ཅིག་བཤད་ཡིན་ད། སྐད་ཆ་ཆོ་ཡོད་ལ་མ་ཡོད་ལ་མང་ཐག་ཆོད་ཅིག་བཤད་ཡིན། མ་རེད། མི་ཁ་ཤས་ཅིག་གིས་སོ་སོ་ལ་མཛུབ་གུ་བཅད་མ་བཙུགས་བྱས་མི་ལ་མཛུབ་གུ་བཙུགས་ནས་ཞེ་པོ་བཤད་བསྡད་མཁན་འདྲ་བོ་ཅིག་འདུག་དེ་ཡིན་དུས་ཙམ་པ་ལ་པར་ལ་ལྟ་ན་ས་མཛེས་མ་ཨོ་ཙམ་འདུག་ས་ད་ཆགས་པ་སྐྱེ་ཡ་གི་འོ་འདི་ལ་ཡིན། ད་ངས་ཁྱོད་རང་གི་ད་ལྟ་ལབ་ཡ་དེ་རེད། ངག་དབང་སྨོན་ལམ་ལ་ད་ལྟ་ངེད་ཀྱི་ཨ་ནི་ལགས་ཁ་ཅིག་བཏོན་ཡོང་དུས་ཙམ་པ་ལ་པར་ལ། དངོས་གནས་ཆོས་ལགས་ཅིག་ཡིན་པ་ར་ཅིག་ཡིན་ན། རོ་ཡ། ཨ་ནི། ཅིག་དགོན་པ་ཡིན་ན་འདྲ་ག་བ་ལ་ཡིན་ན་འདྲ་སྒྲིག་འཛུགས་ཡོད་རེད་བ། རོ་ཡ། ཨ་ནི་པར་འདྲ་བོ་ཅིག་བཞག་པ་ར་ཅིག་ཡིན་ན་པར་ལ། ཨ་ནི་ཅིག་ཡིན་དུས་ཙམ་པ་ང་ཚོ་ཆོས་པའི་གི་ད། ག་ལ་འོ་རེད་སྡོམ་པ་ཡོད་མཁན་བྱས། ཨ་ནི་ཏེས་ཅིག་སངས་རྒྱས་ཀྱི་ན་བཟའ་མཆོད་བསྡད་མཁན་ཡིན་དུས་ཙམ་པ་ལ། ད་ང་ཚོ་ཁྱིམ་དང་ཞེ་པོ་ཅིག་ཐག་རིང་པོ་བྲལ་བསྡད་སྐྱོར་རོ་ཡ། འདི་འདྲའི་ཆགས་པ་སྐྱེ་གི་ཅིག་ག་ལ་བར་ད་ད་ལྟ་ལབ་པ་ནང་བཞིན་པར་རྒྱག་སྟངས་དང་དེ་ཚོ་བུ་མོ་ལོ་15་16་གི་བེད་ཁོ་རང་བྱེད་སྟངས་འདྲ་བོ་བྱེད། ཨ་ནི་གྲྭ་ཆས་འདྲ་བོ་ཅིག་གྱོན། ཡང་བུ་མོ་ལོ་15་16་གི་བྱེད་སྟངས་འདྲ་བོ་ཅིག་བྱེད། ཨེ་འདྲ་འདྲ་བོ་བྱེད་པ་ར་ཅིག་ཡིན་ན་ཨ་ནི་འདི་སྤྱི་ཚོགས་ནང་ལོགས་ལ་ཆོས་མ་ཤེས་མཁན་མང་པོ་ཞེ་པོ་ཡོད་རེད་བ། ཁ་ཤས་ཀྱིས་ནི་ཅིག་བླ་མ་འདྲ་བོ་དང་ཨ་ནི་གྲྭ་པ་འདྲ་བོ་དེ་འདྲས། རོ་ཡ། སྤྱི་ཚོགས་ནང་ལ་དངོས་ཡོད་གནས་སྟངས་རེད་ད། སྤྱི་ཚོགས་ནང་ལ་བླ་མ་མཉམ་དུ་ལ་ཆང་ས་རྒྱག་ཅིག་ཕ་ད་དངོས་གནས་ཁ་ཤས་ནི་བླ་མ་འདྲ་བོ་དང་དེ་འདྲས་ཀློག་ཡ་མ་རག་ནས་བསྡད་བསྡད་སྐྱོ་འདྲ་བོ། བླ་མ་མཉམ་དུ་ཆང་ས་རྒྱག་ན་ཨ་ནི་ཞེ་པོ་ཅིག་མི་འདོད། ཅིག་འགྲིག་གི་ཡོད་པའི་བཟོ་འདྲ་བོ་བྱས། བླ་མ་མཉམ་དུ་ལ་བླ་མ་དེ་འདྲས་རག་མ་རག་གི་དེ་འདྲས་བྱེད་བསྡད་མཁན་དེ་འདྲས་ཡོད་རེད་ད། དཔེ་མང་པོ་ཡོད་རེད་བ། མགོ་ཚོས་ཀྱི་ཡོད་མ་རེད་བ། སྤྱིར་བཏང་གི་ད་ཅིག་ཟུར་གཅིག་ལ་མཆོད་རྟེན་གཏོར་གྱི་ཡོད་པའི་གི་ཨ་ནི་སྡིག་པ་དེ་དགེ་སྡིག་དེ་ཧ་མ་གོ་དུས་ཙམ་པ་ལ་དེ་འདྲའི་གི་བསམ་བསྡད་མཁན་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་བླ་མ་གྲྭ་པ་ལ་དང་པོ་ནས་མཐོང་མེད་སྐྱོ་མང་པོ་བྱས་བྱས། ཨ་ནི་འདི་ག་ལ་དེ་འདྲའི་འདྲ་བོ་དེ་འདྲའི་པར་མང་པོ་བཞག་ཆགས་པ་སྐྱེ་ཡ་འདྲ་བོ་རོ་ཡ། ཅིག་ཆོས་ལ་འདྲ་བོ་ཅིག་ཡིན་ན། ང་ཚོ་གྲྭ་པ་དང་ཨ་ནི་དེ་ཚོ་སྐྲ་བཞར་དགོས་ཡ་དེ་ག་རེ། སོ་སོ་མདོག་ཉེས་པོ་མཐོང་ཡ་གི་ཆེད་དུ་རོ། ཨ་ནི་རྐང་ཚུགས་ནས་ཅིག་མགོ་དེ་ཚོ་ཀླད་དམར་བཟོས་ནས་མི་འདུག་བས། སོ་སོ་ཅིག་མདོག་ཉེས་པོ་མཐོང་ཡ་འདྲ་བོ་ཅིག་དང་ཨ་ནི་ཅིག་འཇིག་རྟེན་ནས་ཕར་ཐག་རིང་པོ་འགྲོ་ཡ་འདྲ་བོ་ཅིག་དང་དེ་འདྲས་རོ། དེ་ཡིན་དུས་ཙམ་པ་ལ་ཡང་དེ་ཆགས་པ་སྐྱེ་ཡ་གི་ལས་ཀ་འདྲ་བོ་ཅིག་བྱེད་དེ་ཅིག་སྤུ་གུ་ལོ་ཆུང་ཆུང་འདྲ་བོ་ངས་དངོས་ཡོད་གནས་སྟངས་ཤེས་ཀྱི་ཡོད་ད། ད་སོ་སོ་འདྲ་བོ་ཅིག་ཡིན་ན་ད་འདི་ལབ་ན་ཁྱོན་ནས་རང་ནས་ཁྱད་དོ་ཧོ་མ་རེད། ཡིན་ནའི་ང་ལ་ཚུར་མཛུབ་གུ་བཙུགས་ཙང་ཨ་ནི་ངེད་ཀྱི་མཛུབ་གུ་གསུམ་འདི་སོ་སོ་ལ་བཙུགས་དུས་ཙམ་པ་ལ་ག་འདྲས་འདྲ་བོ་ཚོར་བ་སླེབས་ཀྱི་འདུག་ལབ་ནས་རོ། ང་ནམ་རྒྱུན་དེ་འདྲའི་མི་སྒེར་གྱི་གནད་དོན་སྒང་ལ་བཤད་དགོས་མེད་རོ་ཡ། ཡིན་ནའི་ཡང་ཅིག་མཚམས་མཚམས་མ་བཤད་དུས་ཙམ་པ་ལ་ཡང་ཅིག་བཤད་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་དང་ཅིག་ག་རེ་ར་ཅིག་བསམ་གྱི་ཡོད་ན་གང་ཤེས། ཅིག་ཡང་མཚམས་མཚམས་ཐུབ་ཚོད་ཀྱི་རྣམ་ཚོད་འདྲ་བོ། ཡང་ང་མི་སློབ་སྦྱོང་མེད་སྐྱོ་རོ། འདི་ཡིན་དུས་ཙམ་པ་ལ་ཐུབ་ཚོད་དང་དེ་འདྲའི་སྒང་ལ་ཁྱོན་ནས་རང་ངོས་ལེན་བྱེད་མ་ཐུབ་མཁན་དེ་རེད་རོ་ཡ། ད་དེ་ཡིན་དུས་ཙམ་པ་ལ་ད་སྟོན་ཚར་བའི་ཞོར་རེད། ད་ངས་ཅིག་སྟོན་བཞག་ད་ཕ་ཆེ་སང་སང་བྱེད། འདི་རེད་ད། ཨ་ནི་ལགས་བྱས། ད་དགོངས་དག་ཁྱེད་རང་གིས་ང་ལ་ཚུར་ལག་པ་འཆང་ཡོད་སོང་ཙང་ད་ང་ད་རིང་ཕར་ཅིག་འདི་བྱེད་ཆོག་པ་བྱེད། རོ། འདི་རེད་ད། ཨ་ནི་སྔོན་པོ་གྱོན་ཡ་དེ་ད་ཅིག་མོ་རང་གི་ཆོས་བརྒྱུད་ག་རེ་ཕོ་ལོ་བྱེད་ཀྱི་ཡོད་ན་འོ་འདི་ཡིན་གྱི་རེད་རོ། ཨ་ནི་དེ་འདྲའི་འདྲ་བོ་ལ་སོགས་པ་ཡིན་ན། ད་ག་རེ་རེད་ག་རེ་ཡིན་ཟེར། ཡ་གྲགས་ཅན་མེད་རྒྱུ་ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ར་ཅིག་ན་གྲགས་ཅན་མཚན་ལྡན་རེད་ཁོ་རང་རོ། ཨ་ནི་པར་དེ་ཚོ་ནང་ལོགས་ལ་ཅིག་བྱེད་སྟངས་དེ་ཚོ་ཅིག་ད་འདི་འདུག་ད་ག་ལ་བོར་ཏེས་ཅིག་ཞི་ཞིང་ཐུབ་པ་མེད་རྒྱུ་རོ། ཨ་ནི་མོ་རང་དེ་འདྲའི་མང་པོ་ཅིག་ཐོན་ཡོང་དུས་ཙམ་པ་ལ། མོ་རང་སྤྱི་བཏང་གི་དེ་འདྲའི་མང་པོ་ཅིག་ཐོན་ཡོང་དུས་ཙམ་པ་ལ། མོ་རང་སྤྱི་བཏང་གི་དེ་འདྲའི་མང་པོ་ཅིག་ཐོན་ཡོང་དུས་ཙམ་པ་ལ་ཨ་ནི་ལན་རྒྱག་དགོས་ཐུག་གོ་ར་ད་མི་མང་པོ་ཅིག་ལ་རོ་ཡ། དེ་ལན་རྒྱག་དགོས་ཡ་དེ་མོ་རང་རང་གིས་བཟོས་བཞག་རྒྱུ་རེད་མ་གཏོགས་ཨ་ནི་ང་ཚོས་དེ་ལ་ཅིག་མི་ཁ་བཙུམ་བསྡད་རྒྱུ་ཅིག་ལ་བསྙད་བརྐོ་བ་དེ་འདྲའི་རྩ་བ་ཉིད་ནས་མེད་རོ་ཡ། མི་ཁ་བཙུམ་བསྡད་རྒྱུ་ཅིག་ལ་བསྙད་བརྐོ་བ་རྩ་བ་ཉིད་ནས་མེད་ད། རོ། དེ་ཡིན་དུས་ཙམ་པ་ལ་མོ་རང་བ་ག་ཅིག་ནས་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཞེ་པོ་ཅིག་ང་དེ་འདྲ་བྱེད་ཀྱི་འདུག་ལབ་ནས་ཞེ་པོ་ཅིག་བཤད་ཀྱི་འདུག་ལབ་ནས། འདི་སངས་རྒྱས་བསྟན་པ་དང་སུ་གཅིག་ལ་ཕན་ཐོགས་མི་འདུག་རོ་ཡ། ཨ་ནི། སོ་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 དེ་འདྲའི་སྤྱོད་པ་དེ་འདྲ་ཅིག་ཁྱེར་ཨ་ནི་མི་ལ་མཛུབ་གུ་བཙུགས་བསྡད་ན་ཏག་ཏག་བསྡད་གོ་མ་རེད་ད། ངས་འོ་འདི་ལབ་ཡོད་ད། རོ། བླ་ཆེན་ཅིག་རག་ན་རག་ཡོད་ན་བསམ་གོ་རེད་ས། འོ་འདི་ལ་ཡིན་ད་དངོས་གནས་ཆགས་པ་སྐྱེ་ཡ་གི་རྒྱུ་འདྲ་བོ་ཅིག་རེད་དོ། དངོས་གནས་བྱས་ན་ད་མ་ཤེས་རོ། དེ་འདྲའི་སྐོར་ལ་ཨ་ཙི་ཨོཾ་མ་ཎི་པདྨེ་ཧཱུྃ། མོ་རང་ཅིག་ཨ་ནི་ལ་དགེ་བཤེས་མ་མོ་རང་དེ་མ་ཚུགས་ནས་ང་ལ་ཞེ་པོ་ཅིག་ཉེ་སྤུ་གུ། ད་ང་ཚོ་འཇིག་རྟེན་བློས་མེད་དུས་ཙམ་པ་ལ་འཇིག་རྟེན་ནང་ལ་བསྡད་ཡོད་དུས་ཙམ་པ་ལ་རོ་ཡ། ཨ་ནི་དེ་ཅིག་ལས་དང་པོ་ཐ་མལ་བ་ཅིག་ཡིན་དུས་ཙམ་པ་ལ། སོ་སོ་སྤུ་གུ་ག་ལ་སླེབས་དུས་ཙམ་པ་ལ་དངོས་གནས་ཚོར་བ་སླེབས་ཀྱི་འདུག་ད་དྲང་པོ་ལབ་རོ་ཡ། དོན་དག་ཅི་ཡང་མེད་པའི་ཐོག་ལ་ཁ་རྡུང་འདྲ་བོ་ཅིག་བཏང་བྱེད་བསྡད་ཀྱི་ཡོད་ན་དངོས་གནས་ཁོ་རང་ཨ་ནི་ད་སྡུག་རེད་རེད་རོ། ཁྱོད་རང་སྤུ་གུ་དེ་ཁྲིད་ཤོག་ངའི་སྤུ་གུ་དེ་བཞག་གོ། ཨ་ནི་ང་ཚོ་བོད་སྐད་སུ་ཤེས་ཀྱི་འདུག་བོད་ཡིག་སུ་ཤེས་ཀྱི་འདུག་རོ། ང་ཚོ་ཁ་ཅིག་ལབ་ན་ཕ་མ་ཅིག་ཡིན་པའི་ཆ་ནས་སོ་སོ་གི་ལུང་པའི་སྐད་དེ་སོ་སོ་སྤུ་གུ་ལ་མ་ཤེས་རོགས་བྱེད་ན་བསམ་མཁན་ཕ་མ་ཕལ་ཆེར་ཡོད་ཀྱི་མ་རེད་ད། རོ། བོད་ཡིག་དེ་མ་ཤེས་རོགས་བྱེད་ན་བསམ་ནས་ཕ་མ་ཕལ་ཆེར་ཡོད་ཀྱི་མ་རེད། དེ་འདྲ་ཡིན་པ་ར་ཅིག་ཡིན་ན་ང་ཚོ་དེ་ལ་གཟའ་སྤེན་གཟའ་ཉི་མ་ལ་ཨ་ནི་བོད་ཡིག་སྦྱང་ཡ་གི་བེད་ཁོ་རང་ཕ་མ་ཚང་མས་ཀྱི་དུས་ཚོད་བཏང་ནས་སྤུ་གུ་200་300་དེ་འདྲ་མི་འདུག་བས། ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་བླུགས་ནས་གཟའ་ཉི་མ་དེ་བ་ལ་དུས་ཚོད་བཏང་ནས་ཕ་མ་དེ་ཚོ་ཚང་མ་ལྐུགས་པ་ཡིན་གྱི་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་སོ་སོ་ངོས་ནས་ཐབས་ཤེས་མང་པོ་ཅིག་ག་ལ་འགྲོ་བསྡད་དགོས་རེད། དེ་དེ་འདྲའི་དཀའ་ལས་རྒྱག་ཡ་རྗེས་ད་ལྟའི་དེ་ལ་ཅིག་ཁ་རྡུང་འདྲ་བོ་ཅིག་བཏང་བསྡད་ན་ར་བ་དེ་ཁེ་ཐུབ་ས་མ་རེད་བ། རེད་བ་ཡ། གནད་དོན་འདི་རེད། ད་གནད་དོན་འདི་ཚང་མ་སྤྱི་བཏང་གི་བོད་ཡིག་དང་འབྲེལ་བའི་ཐོག་ད་ཕར་འགྲོ། གནས་ཚུལ་འདི་ག་ལ་ཕར་གནད་དོན་འདི་ག་ནས་བྱུང་རེད། ར། ད་གནས་ཚུལ་དེ་ལ་ཡ་དེ་ཁ་སང་ཉེ་ཆར་རན་བིར་གྱི་ཡུ་ཊུབ་ག་ལ་ཨ་ནི་བོད་དོན་དང་འབྲེལ་བའི་ཐོག་ནས་རྒྱ་མི་གཅིག་གིས་ཨ་ནི་བོད་དེ་རྒྱ་མི་ཆ་ཤས་རེད། རོ། ཨ་འདི་ཡིན་དུས་ཙམ་པ་ང་ཚོ་བོད་པ་ལབ་དུས་ཙམ་པ་ལ་བོད་ལབ་དུས་ཙམ་པ་ལ་རྒྱ་མི་ཆ་ཤས་ཡིན་པ་གཅིག་དང་ཨ་ང་ཚོ་ཆུང་དུས་ག་ནས་ཨ་ནི་གཅིག་དེ་འདྲའི་གཅིག་གི་སློབ་གསོ་སྤྲད་ཡོད་པ་དང་། དེ་འདྲའི་གི་ཐོག་ལ་ཨ་ནི་སྐད་ཆ་མང་པོ་བཤད་ཡོད་རེད། རོ། སྐད་ཆ་མང་པོ་བཤད། འདི་སྐད་ཆ་བཤད་དུས་ཙམ་པ་ལ་ཡུ་ཊུབ་མང་པོ་ཅིག་གིས་ཡུ་ཊུབ་པར་དེ་མང་པོ་ཅིག་གིས་ལན་བརྒྱབ་ཡོད། ཡིན་ནའི་ངེད་ཀྱིས་དེ་ལ་གནད་ལ་འཁེལ་བ། དངོས་གནས་ཁོ་རང་ཅིག་ཡུ་ཊུབ་པར་ཁོ་རང་གི་གནས་ཚད་ལ་ལྟ་ནས་རོ། ཨ་ནི་སྐྱེ་དམན་དེ་གི་གནས་ཚད་ལ་ལྟ་ནས་ང་རང་ཚོ་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་འདི་གི་གནས་ཚད་ཡོད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་གི་ཐོག་ལ་ཨིན་ཇི་གི་ཐོག་ནས་ད་ཡུ་ཊུབ་གི་བར་ལ་ཀོ་མེན་མང་པོ་བྲིས་ཤག་ང་རང་ཨེ་ཅིག་ཀོ་མེན་ཅིག་བྲིས་ཡིན་རོ། ཡིན་ནའི་ངེད་ཀྱིས་ད་ཨིན་ཇི་ཤེས་མཁན་ཡིན་པ་ར་ཅིག་ཡིན་ན་ཨིན་ཇི་བྲིས་དགོས་རོ། རོ། ཨ་ནི་ཡང་ཅིག་བོད་དོན་སྟེང་ལ་བོད་དོན་ཐོག་ལ་ཀོན་ཊེན་རག་སོང་བསམ་ནས་ཀོན་ཊེན་འདྲ་བོ་ཅིག་བཟོ་གི་ཡོད་ན་ཀོན་ཊེན་ལབ་ན་ཨོ་དེ་ལ་སྐད་ཆ་བཤད་ཡས་ལག་པ་འཇུ་ཡས་ཅིག་རག་སོང་། ང་ཚོ་འོན་ཏེ་ཡིན་དུས་ཙམ་པ་ང་འདི་སྐོར་ལ་ཤེས་ཀྱི་ཡིན། ང་ལ་ལྟ་མཁན་མང་པོ་རག་གི་རེད་བསམ་པ་ར་ཅིག་ཡིན་ན་འདི་ཏོག་ཙམ་ཅིག་སྡུག་ཅག་རེད་རོ། ཨ་ནི་འདི་ལ་ཅིག་རྒྱབ་སྐྱོར་མེད་ད། གཞན་པ་ཚང་མ་ལ་རྒྱབ་སྐྱོར་ཡོད་རོ། ད་དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་རོ། ངེད་ཀྱིས་ཡི་གེ་ཅིག་བྲིས་ཡོད་རོ། ཨིན་ཇི་ཐོག་ནས་རོ། དེ་ཡིན་དུས་ཙམ་པ་ལ་འདི་མ་འོངས་པ་ལ་ཡང་ཅིག་རི་ཀོཌ་གི་ཆེད་དུ་མི་འདོད། ངས་སྤྱི་བཏང་ག་རེ་བྲིས་ཡོད། Ranveer Shore regarding India-China relation and culture narratives, it's a crucial remember to underline the issues surrounding Tibet. རོ། ང་རང་ཚོ་རྒྱ་གར་དང་རྒྱ་མིའི་སྐད་ཆ་བཤད་དགོས་རེད། རོ། ཡིན་ནའི་རྒྱ་གར་དང་རྒྱ་མི་གི་གནད་དོན་བར་ལ་རོ། གཙང་མ་ ག་ཚོད་མང་པོ་ག་ཚོད་བཤད་པ་ར་ཅིག་ཡིན་ན་གཙང་མ་ཆགས་དགོས་ཡ་ཅིག་ཡིན་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་གནད་དོན་འདི་ག་ལ་ཅིག་བབས་དགོས་ཡ་ཅིག་ཡིན་པ་ར་ཅིག་ཡིན་ན། བོད་ལབ་ཡ་དེ་ཚུར་མ་ལེན་པ་ར་ཅིག་ཡིན་ན། བོད་འདི་བར་ལ་མ་བླུགས་པ་ར་ཅིག་ཡིན་ན། ཨ་ནི་རྒྱ་གར་དང་རྒྱ་མི་ག་ཚོད་བཤད་པ་ར་ཅིག་ཡིན་ན་འདི་གནད་དོན་འདི་གཙང་མ་ཆགས་ཡ་ཡོད་མ་རེད། རེད་བ་ཡ། བོད་པའི་གི་གནས་ཚུལ་འདི་ཡར་བླུགས་མ་ཐུབ་པ་ར་ཅིག་ཡིན་ན། བོད་པའི་གི་གནས་ཚུལ་འདི་སྒང་ལ་ལག་པ་ཁྱོན་ནས་མ་འཆང་བའི་ཐོག་ནས་རྒྱ་ནག་དང་རྒྱ་མི་གཉིས་བར་ལ་ཨ་ནི་གཙང་མ་ཆགས་འགྲོ་ཡ་གི་དེ་འདྲའི་གི་གནད་དོན་གང་ཁུ་ཅིག་ཡོད་མ་རེད། གནད་དོན་ཆགས་ཐུབ་ཀྱི་མ་རེད། འཛམ་བུ་གླིང་གི་ག་བ་ལ་འགྲོ་བ་ར་ཅིག་ཡིན་ན་གནད་དོན་ཆགས་ཐུབ་ཀྱི་མ་རེད་བ། སྤྱི་བཏང་གི་ལོ་རྒྱུས་སྒང་ནས་ཕར་བཤད་པ་ར་ཅིག་ཡིན་ན། ལོ་རྒྱུས་སྒང་ལ་ང་ཚོ་བོད་ད་བཤད་ད་མང་པོ་ཤེས་ཀྱི་ཡོད་རེད། ད་བོད་ཀྱི་ཕར་ཟ་རྒྱ་མི་རྒྱ་ཕི་ནས་ཚུར་ཟ་ད་དེ་འདྲའི་ག་ཡིན་ན་མེད་ན་སོག་པོ་དང་འདི་ཚོ་མང་པོ་ཅིག་ཤེས་ཀྱི་ཡོད་རེད་བ། གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་རེད། ད་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་ལ་བཤད་བསྡད་མཁན་མང་པོ་ཡོད་བ། དེ་ཚོ་གི་འགྲེལ་བཤད་རྒྱག་དགོས་རེད་བ། དངོས་གནས་ཁོ་རང་ད་རིང་ཁ་སང་བོད་པ་ལས་ལྷག་ག་རྒྱལ་རབས་ལོ་རྒྱུས་སྒང་ལ་ཕར་ཚུར་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་རོ། རྒྱ་གར་མཁས་དབང་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ཕྱི་རྒྱལ་གྱི་མཁས་དབང་མང་པོ་ཞིག་ཐོན་ནས་འདི་གནད་དོན་འདི་ག་འདྲས་ཡིན་མེད་རོ། དངོས་ཡོད་གནས་ཚུལ་མཐའ་གཏུགས་ནས་བཤད་ལབ་དུས་ཙམ་པ་ལ་བོད་པ་གིས་ད་ང་ཚོ་སྔོན་མ་ལོ་རྒྱུས་སྨྲ་བ་ཁ་ཤས་ཅིག་གིས་བཤད་བསྡད་རྒྱུ་དང་དེབ་བྲིས་བཞག་རྒྱུ་འདི་མ་གཏོགས། ཨ་ནི་དེ་བཙན་བྱོལ་སྤྱི་ཚོགས་ནང་ལ་མི་གཅིག་གཉིས་རེད། ད་ཁྱོད་རང་བོད་པ་ཅིག་ཡིན་པའི་ཆ་ནས་རོ། ཁྱོད་རང་བོད་པ་ཡིན་པའི་ཆ་ནས་ངས་དྲི་བ་འདི་རེད། ད་བོད་པ་ཚོ་ལ་རོ། ཁྱོད་རང་བོད་པ་ཡིན་པའི་ཆ་ནས་རོ། ཨ་ནི་བོད་དེ་རང་བཙན་རྒྱལ་ཁབ་ཡིན་པའི་གི་ཁུངས་སྐྱེལ་ག་འདྲས་བྱེད་ཐུབ་ཀྱི་ཡོད་རོ། ཁུངས་སྐྱེལ། ད་ང་ཚོ་བོད་པ་ནང་ལོགས་ལ་ཁ་རྒྱག་པ་བཤད་ན། ང་ཚོ་ལ་པེ་ཤག་ཡོད། ང་ཚོ་ལ་གཅིག་ཡོད། གཉིས་ཡོད། ང་ཚོ་ལ་རྒྱལ་དར་ཡོད། ང་ཚོ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་སྒང་ལ་ཨ་ནི་ང་ཚོ་རང་བཙན་གྱི་དེ་འདྲས་ཀྱི་རྟགས་མཚན་ད་ལྟ་ཡོད་མི་འདུག་ཆིངས་ཡིག་བཞག་རྒྱུ་དང་དེ་འདྲས་ཚང་མ་དེ་ཚོ་ཡོད་ལབ་ཡ་མ་གཏོགས། དངོས་ཡོད་གནས་སྟངས་སྒང་ལ་མར་བབས་ནས་དུས་རབས་ག་དུས་སྒང་ལ་དེ་འདྲས་ཆགས་རེད་རོ། ཅིང་ཌའི་ནེ་སི་ཊི་ལབ་ཡ་དང་ཏང་ཌའི་ནེ་སི་ཊི་ལབ་ཡ་དང་ཨལ་ཏན་ཁཱན་ལབ་ཡ་དང་དེ་ཚོ་ཚང་མའི་གི་གནད་དོན་སྒང་ལ་མར་ཅིག་མོང་གོལ་ནས་ཨ་ནི་ཅིག་ང་ཚོ་ལབ་ཡ་རེད། མོང་གོ་ལི་ཡ་གི་ཨ་ནི་བོད་ཅིག་མི་འདོད་ཚུལ་བཙན་དབང་བོད་དབང་དུ་བསྡུས། ཨ་ནི་དེ་ནས་བོད་ཆོལ་ཁ་གསུམ་ལབ་ཡ་དེ་སླེབས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་རེད་ལབ་ཡ་དེ་འདྲའི་གི་གནས་ཚུལ་ཅིག་མ་གཏོགས་རོ། དངོས་ཡོད་གནས་སྟངས་སྒང་ལ་མར་བབས་ནས་གཅིག་གཅིག་གཅིག་སྒང་ལ་སུས་དེབ་ཀློག་ཡོད། ག་ཚོད་ལྟ་ཡོད་རོ། བོད་སྐད་བོད་ཡིག་སྦྱང་ལབ་མཁན་དང་བོད་སྐད་རྒྱབ་ལབ་མཁན་མང་པོ་ཡོད་བ། ཁྱོད་རང་ཚོ་གིས་འོ་འདི་སྒང་ལ་གནས་ཚུལ་ག་འདྲས་མར་ཞིབ་ཕྲ་བྱས་ནས་ཞིབ་འཇུག་བྱས་ཡོད་རོ། ཨ་ནི་དེ་འདྲའི་སྒང་ལ་སོ་སོ་རང་གིས་ཞིབ་འཇུག་བྱས་ནས་ཁུངས་ལྡན་སྒང་ལ་ཡུ་ཊུབ་ག་ཚོད་བཟོས་ཡོད། བོད་དེ་ཨེ་འདྲས་ཨེ་འདྲས་ཡིན་རེད་རོ། ཨ་ནི་དུས་རབས་17་སྒང་ལ་དེ་འདྲའི་སླེབས་རེད། དབྱིན་ཇི་གི་དེ་འདྲའི་དབྱིན་ཇི་སྐབས་ལ་ཨ་ནི་དབྱིན་ཇི་རྒྱ་གར་ཟིན་བསྡད་པའི་སྐབས་ལ་རོ། British India ལབ་ཡོད་རོ། British India ཡིན་དུས་ཙམ་པ་ལ་ཨ་ནི་བོད་དང་དབྱིན་ཇི་བར་ལ་ག་འདྲའི་འབྲེལ་བ་ཡོད་མེད་རོ། ཨ་ནི་འདི་གི་འཛམ་བུ་གླིང་གི་འདི་དུས་ཙམ་པ་ལ་འདི་གཡས་གཡོན་ལ་ལབ་ཡོད་རོ། ང་ཚོ་ད་Middle Asia ལབ་ཡོད་རོ། Middle Asia ཨེ་ཤི་ཡ་གི་དཀྱིལ་མ་འདྲ་བོ་ལབ་ཡོད་རོ། འདི་གཡས་གཡོན་ལ་ཡུ་རོ་པན་ཚར་དང་པོ་ག་དུས་སླེབས་ཡོད་མེད། ཡུ་རོབ་ནས་ད་ཨིན་ཝེ་ཌར་ལབ་ཡོད་རོ། ཡུ་རོབ་ནས་ཚར་དང་པོ་ག་དུས་སླེབས། དུས་རབས་20་སྔོན་ལ་ཡུ་རོབ་ལབ་ཡ་དེ་ཚོ་འདི་སྔོན་ལ་སླེབས་ཁོ་རང་མྱོང་མི་འདུག་བ། འདི་གཡས་གཡོན་ལ་བོད་ནང་ལ་ག་རེ་ཡོད་མེད་ཧ་མ་གོ། དབྱིན་ཇི་ཡིན་ན་ཡང་བོད་ནང་ལ་སླེབས་དུས་ཙམ་པ་ལ། དབྱིན་ཇི་ཡིན་ན་ཡང་བོད་ནང་ལ་མར་སླེབས་དུས་ཙམ་པ་ལ་དབྱིན་ཇི་གིས་རྒྱ་གར་ཟ་བསྡད་ཡོད་རེད། བོད་ག་བྱས་ནས་ཟ་ཡོད་མ་རེད། རྒྱུ་མཚན་ག་རེ་ཡོད་ཁྱོད་རང་ཚོ་ལ། རོ། དབྱིན་ཇི་གིས་རྒྱ་གར་ཟ་རེད། བོད་ག་བྱས་ནས་ཟ་ཡོད་མ་རེད། བོད་དེ་རྒྱ་མི་ལ་སུས་རྩིས་སྤྲད་རེད། རོ། ཁྱེད་རང་ཚོ་ད་ལྟ་དེ་མང་པོ་ལབ་ཡོད་དོ། དབྱིན་ཇི་དང་དེ་འདྲ། དེ་ཡིན་དུས་ཙམ་པ་ལ་རྒྱ་ནག་དེ་མར་ཟ་བ་ར་ཅིག་ཡིན་ན་དབྱིན་ཇི་ལ་ཉེན་ཁ་ཆགས་ཀྱི་ཡོད་དུས། རྒྱ་ནག་གིས་བོད་ཟ་དུས་ཙམ་པ་ལ་དབྱིན་ཇི་གིས་ཁ་བཙུམ་བསྡད་བཞག་ཡས་ཀྱི་གནད་དོན་མང་པོ་ཅིག་ཡོད་རེད་ད། རོ། དེ་ཚོ་ཚང་མའི་སྒང་ལ་ཞིབ་འཇུག་སུས་བྱེད་ཀྱི་ཡོད། དེ་ཚོ་ཡུ་ཊུབ་བཟོས་ན་འོ་ནས་འདྲའི་སྒང་ལ་བཟོས། ཁྱེད་རང་ཚོ་སྐད་ཆ་དངོས་གནས་ཁོ་རང་བོད་དེ་བོད་ཡིག་བྲིས་ཤེས་པ་ཅིག་དང་བོད་སྐད་རྒྱག་ཤེས་པ་ཙམ་གྱིས་ང་ཚོ་བོད་པའི་གི་རིག་གཞུང་འཛིན་རྒྱུ་ཡོད་བསམ་པ་ར་ཅིག་ཡིན་ན་ནོར་རེད་དོ། རོ། འདི་གཅིག་པོ་གཅིག་གིས་བོད་པའི་གི་རིག་གཞུང་གནས་ཐུབ་ཀྱི་རེད་པས་ལབ་ན་ཕལ་ཆེར་ཕལ་ཆེར་གནས་ཐུབ་ཀྱི་མ་རེད་ད། རོ། ཁྱེད་རང་ཚོ་རྒྱལ་རབས་ལོ་རྒྱུས་མི་འདུག་པས་ཚང་མ་བདག་ཉར་བྱེད་ཐུབ་ཀྱི་རེད་མ་གཏོགས་སོ་སོ་ག་བ་ག་ལ་ཡག་པོ་ཡོད། འོ་འདི་གཅིག་པོ་ཡག་པོ་རེད་ལབ་བསྡད་ན་ཨ་ནི་སོ་སོ་ནང་ལ་སོ་སོ་གཅིག་པོ་རྒྱལ་པོ་ཡིན་ལབ་ཀྱི་འདུག་ང་ནང་ལ་ང་རྒྱལ་པོ་ཡིན་ལབ་ཀྱི་འདུག་འོ་འདི་འདྲ་བོ་ཆགས་བསྡད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚོའི་སྒང་ལ་ད་ངེད་ཀྱིས་ག་རེ་བྲིས་ཡོད། སྤྱི་བཏང་གི Ranbir Shorey regarding India China relation རེད་བ། Narratives ཟེར་བ། Crucial underline the issues surrounding Tibet རེད་བ། While culture connections are important, the situation in Tibet རེད་བ represent significant human rights violation that must be addressed རེད་བ། བོད་ནང་ལོགས་ལ་རེད་བ། ཨ་ནི་ ང་རང་ཚོ་ལ་དངོས་གནས་ཁོ་རང་ཆབ་སྲིད་ཀྱི་ཐོག་ནས་ག་ཚོད་དཀའ་ངལ་ཡོད་བ་དེ་རེད་བ། ཨ་ནི་གདུག་རྩུབ་ག་ཚོད་བཏང་གི་ཡོད་བ་དེ་འདི་ཚོ་ལ་ང་ཚོ་སྐད་ཆ་བཤད་དགོས་རེད་བ། སྤྱི་བཏང་གི་ང་ཚོ་བོད་དོན་སྐོར་ལ་སུས་ཀྱི་ཡུ་ཊུབ་ཀྱི་སྐད་ཆ་ཡུ་ཊུབ་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་རེད་བ། བོད་དོན་སྒང་ལ་སུས་ཀྱི་ཡུ་ཊུབ་སྐད་ཆ་བཤད་པ་ར་ཅིག་ཡིན་ན་རེད་བ། ཡག་པོ་རེད། བོད་དོན་གོ་རྟོགས་སྤེལ་དགོས་རེད། འཛམ་བུ་གླིང་སྡིངས་ཆ་སྒང་ལ་གོ་རྟོགས་སྤེལ་དགོས་རེད་བ། ཡིན་ནའི། འོན་ཏེ་རྒྱ་ད་ངས་ཁྱེད་རང་ཚོ་ལ་དབྱིན་ཇི་གི་ཐོག་ནས་མི་འདོད་ད་ང་ཁ་འདི་ད་རིང་འདི་རེད་ཤག The ongoing repression in Tibet, including detention, arbitrary detention and culture suppression, has been highlighted by various international bodies, human rights organization. For instance, report from the United Nations and organization like Human Rights Watch detail the systematic violence faced by Tibetan, emphasizing the need of the global attention and action. མི་འདོད་ད་དོན་དག་རྡོག་རྡོག་ངས་ག་ལབ་དགོས་རེད། ད་ལྟ་སྐབས་སུ་བབ་པ་ལ་བོད་ནང་ལོགས་ལ་རེད་བ་ཡ། ཨ་ནི་ཅིག་བཙོན་ཁང་ཡིན་ན་འདྲ་རེད་བ། ཨ་ནི་བོད་པའི་གི་ཀལ་ཅར། སོ་སོའི་གི་ད་ཀལ་ཅར་ཚང་མ་མེད་པ་བཟོ་གི་ཡོད་བ་རེད་བ། ཨ་ནི་དེ་དང་མཉམ་དུ་ལ་རེད་བ། འདི་ཚོ་ཚང་མ་བོད་པའི་གི་ནང་བོད་ནང་ལོགས་ལ་ད་ལྟ་ང་ཚོ་ད་ཁོར་ཡུག་གི་ངང་ནས་གཏོར་བཤིག་བྱེད་ཀྱི་ཡོད་བ་དང་། ཨ་ནི་བོད་པའི་གི་རིག་གཞུང་གི་ངང་ནས་གཏོར་བཤིག་བྱེད་ཀྱི་ཡོད་བ་དང་། འདི་ཚོ་ཚང་མ་ཨ་ནི་ང་ཚོ་བོད་པ་གཅིག་པོ་གི་ལབ་པ་མིན་པ་རེད་བ། ང་ཚོ་བོད་པ་གཅིག་པོ་གི་ལབ་པ་མིན་པ། ཨ་ནི་Human Rights Watch, UN རེད་བ། International body like a human rights organization རེད་བ་ཡ། འོ་འདི་ཚོ་བྱས། ཨ་ནི་United Nation རེད་བ། Human Rights Watch འདི་ཚོ་ཚང་མ་ལྟ་ཡ་ཡོད་རེད་བ་ཡ། ཨ་ནི་འདི་ནང་ལོགས་ལ་ང་ཚོ་བོད་པ་ལ་རྒྱ་ནག་གི་ཨ་ནི་ཅིག་ག་ལབ་དགོས་རེད། སིས་ཊམ་ལབ་དགོས་རེད། ཁྲིམས་སྒྲིག་འཛུགས་བཟོས་ནས་སྒྲིག་འཛུགས་རྫུན་མ་ཁོ་རང་ཚོ་ལ་ཁེ་ཕན་གྱི་ཐོག་ནས་སྒྲིག་འཛུགས་བཟོས་ནས་systematic violence མི་འདོད། ཅིག་ཀླད་པ་སྒང་ལ་ཅིག་ཁ་ཐུག་ཁོ་རང་མིའི་རྒྱུག་པ་མ་གཞུས་པ་ར་ཅིག་ཡིན་ན་འབྲོག་པ་ཡིན་ན་འབྲོག་པ་དེ་ཚོ་ཚང་མ་ཁང་པ་ནང་ལ་ལོ་སྟོང་ཕྲག་མང་པོ་གུར་བ་ལ་བསྡད་དེ་ངས་དེ་ཁང་པ་གྲུ་བཞི་ཅིག་གི་ནང་ལོགས་ལ་བླུགས། ཨ་ནི་ཨེ་འདྲས་བཞག་མི་འདོད། སོ་སོ་གི་ལུག་དང་ཕྱུགས་ཚོ་ནམ་རྒྱུན་ང་ཚོ་འཚོ་བ་སྐྱེལ་ཡས་ཀྱི་འདི། གང་སྐུ་ཅིག་མེད་པ་རྒྱལ་ས་ནང་ལ་འཚོ་བ་འཚོལ་ག་འགྲོ་དགོས་ཡས་ཀྱི་གནད་དོན་འདི་འདྲའི་རིགས་འདི་ཚོའི་རིགས་འདི་ཚོ་ལ་ང་ཚོ་ཁོང་ཚོ་ག་ལབ་ཀྱི་རེད། Systematic violence ལབ་ཀྱི་རེད་བ། ཁོ་རང་ཚོ་གིས་དེ་འདྲས་བཟོས་ནས་ཁྲིམས་བཟོས་ནས་མི་འདོད་དེ་འདྲས་ཀྱི་དཀའ་ངལ་འཕྲད་དང་འཕྲད་བཞིན་པ་དང་། བཙོན་ཁང་ནང་ལོགས་ལ་ཆབ་སྲིད་ཀྱི་བཙོན་པ་ལ་སོགས་པ་དང་རེད་བ་ཡ། ང་རང་ཚོ་བོད་པ་མི་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཡིན་ན་ཡང་འཁྱེར་མ་ཆོག་ཡ་གི། རྒྱལ་བ་རིན་པོ་ཆེའི་སྐུ་པར་ཅིག་འཁྱེར་ནས་འགྲོ་བ་ར་ཅིག་ཡིན་ན་དེ་འདྲས་ཀྱི་སོ་སོ་ཉེན་ཁ་ཡོད་རེད་བ། ངེད་ཀྱིས་དེ་ལ་ང་རང་གི་དབྱིན་ཇི་ཐོག་ནས་ང་ཡུ་ཊུབ་སྒང་ལ་ཀོ་མེན་ཊི་བྲིས་ཡོད་རེད་བ་ཡ། It's essential to acknowledge that while dialogue about the geopolitical and media narratives are valuable རེད་བ། དཔེ་འདི་ངེད་ཀྱིས་ད་ལྟ་རན་བིར་ཤོ་ལབ་ཡ་འདི་སྒང་ལ་མི་འདོད་ཡ་ཡུ་ཊུབ་སྒང་ལ་ང་ཀོ་མེན་ཊི་བྲིས་ཡོད་རེད་བ་ཡ། ག་ཅན་ལབ་ན་བོད་དོན་གྱི་ཐོག་ལ་བཤད་དགོས་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ། དངོས་གནས་ཁོ་རང་ང་ཚོ་བོད་དོན་གྱི་ཐོག་ལ་རེད་བ། ཨ་ནི་མི་ཚང་མས་ཀྱི་འདི་ལ་བོད་དོན་གྱི་གླེང་དགོས་ཡ། བོད་དོན་གླེང་དགོས་ཡ་གི་ཐོག་ལ་རེད་བ། གལ་ཆེན་པོ་དཔེ་རེད། Dialogue about the geopolitical ཨ་ནི་སྤྱི་བཏང་གི་བོད་ཅིག་བོད་གཅིག་པོ་མིན་པ་རེད་བ། འཛམ་བུ་གླིང་གི་གཡས་གཡོན་ལ་ག་རེ་འགྲོ་གི་ཡོད་མེད་དམིགས་བསལ་གྱི་ང་ཚོ་ཨེ་ཤི་ཡ་ལབ་ཡོད་རེད་བ། Central Asia ནང་ལོགས་ལ་རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་ལ་geopolitical དང་narrative ག་རེ་འགྲོ་གི་ཡོད་མེད་མི་འདོད། མི་ཌི་ཡ་དེ་དཔེ་གལ་ཆེན་པོ་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ལབ་ཡོད་རེད་བ། དྲ་རྒྱ་དེ་ཚོ་དཔེ་གལ་ཆེན་པོ་རེད་བ། དྲ་རྒྱ་དེ་ཚོ་ཚང་མས་ཀྱི་འདི་ག་ལ་དུས་ཚོད་སྟོན་དགོས་ཡ། འདི་ལ་ཅིག་དོ་སྣང་བྱེད་དགོས་ཡ་འདི་ཚོ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ངས་འོན་ཏེ་བྲིས། Geopolitical narrative valuable རེད་བ། They should not overshadow the voice of those who suffer under the oppressive regime རེད་བ། ཡིན་ནའི་སྐད་ཆ་བོད་རྒྱ་གར་དང་རྒྱ་ནག་སྐོར་ལ་བཤད་ཀྱི་ཡོད་ན་འདྲ། ཡིན་ནའི་ག་རེ་མགོ་ཚོས་དགོས་རེད་ལབ་ན་ར། བོད་སྐོར་ལ་བཤད་ཀྱི་ཡོད་ན་རེད་ད། བོད་སྐོར་ལ་བཤད་ཀྱི་ཡོད་ན། ལུང་པ་སྟོབས་ཆེན་པོ་རེད། དཔལ་འབྱོར་དང་དེ་འདྲས་ཀྱི་ཨ་ནི་ག་ལབ་དགོས་རེད། གནོན་ཤུགས་ཀྱི་བར་ལ་ཨ་ནི་ང་རང་ཚོ་དངོས་གནས་ཁོ་རང་ལུང་པ་སྟོབས་ཤུགས་ཆེན་པོ་འདི་གི་རྒྱ་ནག་སྟོབས་ཤུགས་ཆེན་པོ་འདི་གི་བར་ལ་ཨ་ནི་མི་དེ་ཚོ་ག་ཚོད་མྱང་གི་ཡོད་མེད། འོ་འདི་སྐོར་ལ་མ་གླེང་བ་ར་ཅིག་ཡིན་ན། ཨ་ནི་དཔལ་འབྱོར་གྱི་མ་རོ་འབུར་འཇོམས་བྱེད་པ་དང་། ཨ་ནི་དེ་འདྲས་ཀྱི་དཀའ་ངལ་ཡོད་དེ་སྐྱོ་དེ་ཚོ་ཨོ་པ་རེ་ཤན་རི་ཇིམ་ད་ཁོ་ཚོ་གི་དངོས་གནས་ཁོ་རང་མི་ལ་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་དེ་ཚོ་སྐོར་ལ་མ་གླེང་བ་ར་ཅིག་ཡིན་ན་སྐད་ཆ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་ཌི་ཡ་གི་རོ་ཡ། འོ་དེ་འདྲས་ལ་ཡིན་ད། They should not overshadow the voice of those who suffer under the oppressive regime ཟེར་བ། Addressing the Tibetan plight ཟེར་བ་is critical in any conversation about China and its related with neighboring country. བོད་དོན་སྐོར་ལ་གླེང་དགོས་ཡ་དེ་ད་ཡང་ཡུ་ཊུབ་ནང་ལ་བོད་དོན་སྐོར་གླེང་རོ། འདི་ཡིན་དུས་ཙམ་པ་ལ་བོད་དོན་སྐོར་ལ་གླེང་ཡ་དེ་རོ། དཔེ་གལ་ཆེན་པོ་རེད་རོ། ག་དུས་ཡིན་ན་བོད་དོན་སྐོར་ལ་ག་དུས་གླེང་དགོས་རེད་ལབ་ན། རྒྱ་ནག་དང་འབྲེལ་བའི་ཐོག་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ན། རྒྱ་ནག་གིས་ཨ་མེ་རི་ཀ་ལ་ཅིག་ཚོང་འབྲེལ་བྱེད་ཀྱི་ཡོད་ན་འདྲ། རྒྱ་ནག་གིས་ཡུ་རོབ་ལ་ཚོང་འབྲེལ་བྱེད་ཀྱི་ཡོད་ན། རྒྱ་ནག་གིས་ལུང་པ་ག་བ་ལ་ཚོང་འབྲེལ་བྱེད་ཀྱི་ཡོད་ན། གལ་སྲིད་རྒྱ་ནག་དང་མཉམ་དུ་ལ་དཀའ་ངལ་ཅིག་སླེབས་པ་ར་བྱས་ན་བོད་དོན་འདི་གླེང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས། འདི་ང་རང་གི་བསམ་ཚུལ་ཡིན་རོ། ག་ཅི་ལབ་ན་ང་ཚོ་བོད་དོན་ལབ་ཡ་དེ་ཤི་འགྲོ་གི་ཡོད་རེད་བ། མ་ཤི་འགྲོ་གི་འདུག་བ། ལས་འགུལ་སྤེལ་ཐུབ་ཀྱི་མི་འདུག་བ། ད་ང་རང་ཚོ་ནང་ལོགས་ལ་མཛུབ་གུ་བཙུགས་ན་ད་དངོས་གནས་ཁོ་རང་ང་ཚོ་ད་འཇོན་གྱི་མེད་པའི་དབང་དུ་བཏང་རོ། ཡིན་ནའི་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ག་རེ་ཐབས་ཤེས་བྱེད་ཐུབ་ཀྱི་རེད་ལབ་ན། ཡུ་ཊུབ་པར་ཅིག་གིས་སྐད་ཆ་བཤད་ཀྱི་ཡོད་ན། ཁྱོད་ཡུ་ཊུབ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་སོང་། ཡུ་ཊུབ་ཁྱོད་ཨ་ནི་FU ལབ་ཡ་འདྲ་བོ་ད་སྡུག་ཅག་ལབ་པ་ར་ཅིག་ཡིན་ན། ཁོ་ཡུ་ཊུབ་འདི་བཟོ་མཁན་འདི་གིས་ག་རེ་བསམ་གྱི་རེད། ངས་བོད་དོན་སྐོར་ལ་ཅིག་གླེང་ག་བྱེད་ཡིན། བོད་པ་ཚང་མ་ང་ལ་ཁ་རྡུང་བཏང་གི་འདུག་ལབ་ཡ་ཅིག་ཡོད་ར། འོ་འདི་ར། ཡིན་ནའི་ཡུ་ཊུབ་འདི་ཚོ་ནང་ལོགས་ཡུ་ཊུབ་ཡིན་ན་འདྲ། ད་ད་རེས་ཁ་སང་ཡུ་ཊུབ་འདི་ཚོ་དཔེ་ཆེན་པོ་ར། འདི་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་དྲ་རྒྱ་ག་རེ་ག་ལ་ཡིན་ན་ར། བོད་དོན་གྱི་ཐོག་ལ་མི་ཕྱི་ལོགས་མི་གཅིག་གིས་གླེང་གི་ཡོད་ན་དཔེ་ཡག་པོ་རེད་ར། ངས་འོ་འདི་ལབ་ཀྱི་ཡོད་ར། ད་ཁྱོད་རང་ཚོ་གླེང་དགོས་རེད། ཡིན་ནའི་གནད་དོན་འདི་སོ་སོ་གི་གནད་དོན་འདི་འགྲིག་དགོས་གལ། It's essential to acknowledge that while dialogue about the geopolitical and media narratives are valuable, they should not be overshadowed the voice of those who suffer under the oppressive regime. ར། Addressing the Tibetan plight is a critical. ར། Tibetan plight is critical in any conversation about China, its and its relation with the neighboring country. ར། རྒྱ་མི་གིས་ཁོ་རང་གི་ཉེ་འགྲམ་ལ་རྒྱལ་ཁབ་ག་ཚོད་མཉམ་དུ་ལ་འབྲེལ་བ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ན། ག་དུས་ཡིན་ན་འདི་ནང་ལོགས་ལ་བོད་པའི་གི་གནད་དོན་འདི་གླེང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། ཡིན་ནའི་འདི་ག་ལ་དམིགས་བསལ་གྱི་ར། ཡིན་ནའི་བོད་དོན་སྐོར་ལ་ཨ་ནི་འདི་རྗེས་ལ་ངས་ག་རེ་བྱས་ཡིན། For deeper understanding about the current situation in Tibet and need of accountability, you can refer the reports from human rights. ང་སྐད་ཆ་མ་ཉན་ཨ། Human rights སྐད་ཆ་ག་ལ་ཉན་ཨ་ལབ་ནས་ར། ངེད་ཀྱི་ human rights གི་ལིང་འདི་བཏང་བཞག་ཡིན་ར། ལིང་འདི་ human rights ལིང་ལབ་དུས་ཙམ་པ་ལ་ཡང་འདི། Human rights གི་ལིང་ལབ་དུས་ཙམ་པ་ལ་ངེད་ཀྱི་ད་ལྟ་ཉེ་ཆར་ human rights གི་ཨོ་སི་ཀྲེ་ལི་ཡ་གི་ད་ངས་འདི་ཚང་མ་ར་ངེད་ཀྱི་ངོ་དེབ་སྒང་ལ་བཞག་ཡོད། ད་འདི་ཡོད་ར། ངེད་ཀྱི་ངོ་དེབ་སྒང་ལ་ཁ་སང་བཞག་ཡོད། ཡིན་ནའི་དངོས་གནས་ཁོ་རང་བོད་དོན་སྒང་ལ་བཞག་པ་ར་ཅིག་ཡིན་ན། ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་སྦག་སྦག་བཤད་མཁན་ལབ་པ་ར། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཤད་མཁན་མང་པོ་ཅིག་ག་བྱས་ནས་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ལབ་ན། སྤྱི་ཚོགས་ནང་ལོགས་ལ་ཕར་ཚུར་མི་གཅིག་ལ་ཁྱོད་འདྲེ་རེད། ཁྱོད་གདོན་འདྲེ་རེད་ལབ་པ་ར་ཅིག་ཡིན་ན། ཨ་ནི་དགའ་གི་འདུག་ཨ། ཕར་ཚུར་འདི་ཞུ་བཀྲམ་ཞུ་ད། ད་ངས་དང་པོ་དེ། ད་ལྟ་འདི་རེད་བ། འདི་རེད་ད། དོ་ཡུ་ཨེན་གྱི་ཁ་སང་ཨོ་སི་ཀྲེ་ལི་ཡ་གི་དེ་ལ་ཁ་སང་ཕྱི་ཟླ་10་པ་ནང་ལ་ཡིན་ས་ཡོད། ཕལ་ཆེར་ཕྱི་ཟླ་9་པ་རེད་10་པ་རེད། འདི་ནང་ལོགས་ལ་ཨ་ནི་བོད་དང་ཡུ་གུར་གཉིས་ལ་ཨ་ནི་ག་ཚོད་ཀྱི་རྡོག་རོལ་བཏང་གི་ཡོད་རེད་ལབ་དུས་ཙམ་པ་ལ་ལྟ་ད་ད། ལའིཀ་མི་གཅིག་མཐོང་སོང་། སྒྲོལ་མ་ཉི་མ་ལགས་ཀྱིས་དངོས་གནས་ཁོ་རང་ཐུགས་རྗེ་ཆེ། སྒྲོལ་མ་ཉི་མ་ལགས། ཁྱེད་རང་རྩ་དོན་སྒང་ལ་ཁ་ཐུག་ཁོ་རང་ཤོར་ཡོང་གི་ཡོད་རེད་དེ། མི་འདོད། མི་གཅིག་རང་གཅིག་ད་འདི་ངེད་ཀྱི་འདི་ཁ་སང་ཆུ་ཚོད་21་སྔོན་ལ་རེད་ད། ད་ངེད་ཀྱི་ཆོ་མེད་སྐྱོ་ཤེས་སྐྱོ་རོ། ད་དཔེར་ན་ངེད་ཀྱི་བུ་མོ་ཨིན་ཇི་སྐད་རྒྱག་དེ་སྐྱོ་འདྲ་བོ་ཅིག་ཡིན་ན་རོ། དཀོན་མཆོག་གསུམ། འདི་མ་རེད་ཤག་ག་བ་དོ། འདི་སྐོར་བཤད་ཡིན་ར། བོད་པ་འདི་སྐོར་ལ་སྙིང་རྗེ། བོད་པ་ཅིག་ལ་རོགས་པ་བྱེད་རོགས་ལབ་ད། ད་འདི་ལ་ཨོ་ཤེར་བྱེད་རོགས་བྱེད་ཤེས་ར། དེ་འདྲའི་འདྲ་བོ་ངེད་ཀྱི་ལྟད་མོ་ཆོ་མེད་སྐྱོ་ཅིག་རྩེ་རྒྱབ་དེ་སྐྱོ་འདྲ་བོ་དང་དེ་འདྲའི་ལྟ་དུས་ཙམ་པ་ལ་ར། ད་འདི་ཚོ་ལ་པ་སྟོང་ཕྲག་སྟོང་ཕྲག་ལྟ། ཀོ་མེན་ཅིག་དང་16་སྤྲད། ལའིཀ་ཅིག་དང་46་སྤྲད་ར། ག་རེ་ཕན་གྱི་རེད། སུ་ལ་ཕན་གྱི་རེད་ད་འདི། ད་ཀོ་མེན་57ངའི་ནང་མི་གཅིག་ལ་གི་མི་འདོད་མི་དེ་འདྲས་ཀྱི་ཤེར་ཚ་གཉིས་དེ་འདྲས་བྱེད་ར། ད་བོད་དོན་སྒང་ལ་བཤད་དུས་ཙམ་པ་ལ་སྐད་ཆ་འདི་རེད། འདི་ཕྱིན་ནས། ཁྱེད་རང་ཚོ་ག་རེ་ལྟ་གི་འདུག་འདི་ལ་དཔག་པའི་མི་གི་བཟོས་གོ་བི་ཌི་ཡོ། ད་བོད་དོན་སྐོར་ལ་བཤད་དུས་ཙམ་པ་ལ་མི་གཅིག་མ་གཏོགས་ཀྱི་ཤེར་བྱེད་ཡོད་མ་རེད། ད་ཁྱེད་རང་ཚོ་ག་ཚོད་ཀྱི་ངོ་དེབ་སྒང་ལ་ཤེར་བྱེད་ཡོད། བོད་དོན་སྐོར་ལ། ད་ངའི་སྐྱེ་དམན་ཁ་ཅིག་དང་ང་ཚོ་ནང་མི་ཁ་ཅིག་གི་པར་ཅིག་ངས་དང་པོ་བླུགས་ཡིན། ཀོ་མེན་22། མི་157གྱིས་ལའིཀ་བྱས་ཤག་ད། རོ། ད་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནད་དོན་འདི་འདྲ་རེད་ད། ག་དུས་ཡིན་ན་རྙོག་དྲ་བཤད་འོར་ད། ད་འདི་ནས་ཕར་ཅིག་བཤད་རོ། ཨོ། ཆོས་སྐྱིད་སྨྱོན་མ་ཅིག་བྱེད་ཀྱི་འདུག་ལ་ག་ཆ་ཅིག་ན་ཡང་ལྟ་མཁན་མང་པོ། རོ། དེ་ནས་ཅིག་ག་ས། ག་ས་ད་ལྟ་འཇམ་དབྱངས་ག་ས་ཅིག་ཅིག་ཅིག་ལབ་ཡོད་དོ་བི་ག་གཞི་རིམ་མི་མང་། གཞི་རིམ་མི་མང་གི་ཅིག་ཡིན་ལབ་ནས་ཅིག་བཤད་དེ་ངས་དེ་ཚོ་ལ་མི་སྟོང་ཕྲག་སྟོང་ཕྲག་ཕར་ཚུར་ཕྱིན་དེ་ཚོ་ཕར་2000 3000དགོང་དག་ཅིག་ལ་ཁྲི་ཁྲི་ཁོ་ར་ལྟ་གི་འདུག་བ། བོད་དོན་སྒང་ལ་དངོས་གནས་ལྟ་གི་མི་འདུག་ཨ་འདི་བྱེད་དུས་ཙམ་པ་ལ་བི་ཌི་ཡོ་བཟོ་མཁན་ཅིག་ཡིན་པ་ར་ཅིག་ཡིན་ན་གནད་དོན་འདི་ནང་ལོགས་ལ་སྤེན་པ་ཚེ་རིང་གིས་འགྲིག་མི་འདུག་ལབ་ན་ཨ་ནི་ལྟད་མོ་ཏོག་ཙམ་ཅིག་མི་མང་ང་ལྟ་མཁན་ཡོད་སྐྱོ་འགྲོ། དེ་ལ་ཅིག་ག་ལ་བར་དར་ནག་ཚོགས་པ་གིས་འགྲིག་མི་འདུག་ལབ་ན་ཨ་ནི་ཅིག་ལྟད་མོ་ལྟ་མཁན་མང་པོ། ཨ་ནི་དར་དམར་ཡིན་ན་ཅིག་གི་ཚོགས་པ་གིས་ཅིག་བྱེད་མི་འདུག་ལབ་ན་ཡང་དེ་ལྟ་མཁན་མང་པོ། ཨ་ནི་འདི་ཚོ་ག་ལ་མཆན་ཞུ་བྲིས་བྱེད་དེ་ན་དེ་ང་ཚོ་བོད་དོན་ལ་ག་རེ་ཕན་གི་རེད། དངོས་གནས་ཁོ་རང་བསམ་བློ་རེད་ད། ད་དེ་འདྲ་ཡིན་དུས་ཙམ་པ་ལ་མི་གིས་འདི་ལ་དགའ་གོ་རེད། དར་ནག་དར་དམར་ལ་ལས་སྤེན་པ་ཚེ་རིང་ད་ཅིག་བཤད་འགྲོ་བསྡད་ན་རོ། མི་འདི་ལ་དགའ་གོ་རེད། འདི་བྱེད་དུས་ཙམ་པ་ལ་བི་ཌི་ཡོ་ཡི་འདི་ག་ལ་མང་ང་སླེབས་གོ་རེད། ག་ཅིན་ལབ་ན། འདི་ག་ལ་དཔེར་ན་འདྲ་བོ་ཅིག་ཡིན་ན་སོ་སོ་འདྲ་བོ་ཅིག་ཡིན་ན་སྐད་ཆ་བཤད་པ་ར་ཅིག་ཡིན་ན་འདི་ལ་ལན་རྒྱག་མཁན་ཅིག་མེད་པ་ར་ཅིག་ཡིན་ན། མི་གཅིག་གི་མདུན་ལ། ངོ་དེབ་ག་ལ་སྐད་བཤད་མེད་ད་མི་གཅིག་གི་མདུན་ལ་སྐད་ཆ་བཤད་ག་ཕྱིན་ན་མི་དེ་གིས་ཡ་མ་བྱེད་ན་ཨ་ནི་སྐད་ཆ་བཤད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། གཅིག་གི་སྒང་ལ་སྐད་བཤད་འདི་ལ་ལན་རྒྱག་མཁན་སླེབས་པ་ར་ཅིག་ཡིན་ན་ཨ་ནི་དེ་ནས་སྐད་ཆ་མང་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་བི་ཌི་ཡོ་བཟོ་མཁན་ལ་ཡང་ཁག་ཡོད་རེད་བསམ་གི་མི་འདུག་ད། བི་ཌི་ཡོ་བཟོ་མཁན་ཚོ་ལ་ཁྱོད་རང་ཚོ་ག་རེ་དགའ་གི་འདུག་འདི་ལ་དཔག་པའི་བཟོས་ནས་ཡོང་གི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་དོ་སྣང་འདྲ་བོ་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་བཟོ་མཁན་མང་རུ་འགྲོ་གི་ཡོད་རེད། མི་གཅིག་གིས་སོ་སོ་ག་བ་མི་ཚེ་སོ་སོ་སྒེར་གྱི་མི་ཚེ་ནང་ལོགས་ལ་ཡང་ད་ག་རེད་བ། རོ། མི་གཅིག་གིས་སོ་སོ་ལ་མིག་ལོག་ལྟ་བསྡད་ཀྱི་ཡོད་ན་ཡ་མེད་བཏང་གི་རོ། ང་ཚོ་ཡིན་ནའི། རོ། ཉི་མ་གཅིག་ཕ་གད་མོ་ཤོར། དེ་ནས་མིག་ལོག་ལྟ་སོང་ན་སང་ཉིན་གནངས་ཉིན་ནི་ཡ་མེད་བཏང་གི་རོ། འདི་འདྲ་བོ་རོ། སྐད་ཆ་གཅིག་བཤད་དུས་ཙམ་པ་ལ། རོ། ལན་རྒྱག་པ་ར་ཅིག་ཡིན་ན་ཨ་ནི་འདི་ལ་ཡང་དྲི་བ་ལ་དྲི་བ་ཆགས། དྲི་བ་ལ་ལན་ཆགས། ལན་ལ་དྲི་བ་ཆགས། དྲི་བ་ལ་དྲི་བ་ཆགས། ལན་ལ་ཨེ་འདྲ་ཆགས་ནས་ཨ་ནི་སྐད་ཆ་གླེང་དགོས་རོ། ད་བོད་དོན་སྒང་ལ་དངོས་གནས་ཁོ་རང་སེམས་ཤུགས་ཡོད་ལབ་དེ་ངས་བྱེད་པ་ར་ཅིག་ཡིན་ན། ད་ངས་ད་ལྟ་ལྟོས་སོ་མི་གཅིག་མ་གཏོགས་གང་མི་འདུག་བ། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་གཅིག་ང་ཚོ་ལ་སྤྱི་ཚོགས་དཀྲུག་མཁན་དང་། ང་འདྲ་བོ་གཅིག་ལ་ཡིན་པ་ར་གཅིག་ཡིན་ན་སྤྱི་ཚོགས་དཀྲུག་མཁན་ལབ་པ་འདྲ་བོ་ཡིན་ན་འདྲ་ག་རེ་ཡིན་པ་ར་སྤྱི་བཏང་གི་ང་ཧང་སང་གི་མེད། ཧོན་འཐོར་གི་མེད་རོ་ཡ། འདི་ལ་ང་ཧང་སང་ཡ་དང་ཧོན་འཐོར་ཡ་གང་དགོས་ཀྱི་མེད། གང་ཡིན་ཟེར་ན་ངས་ཁྱོད་རང་ཚོ་ལ་སྔོན་མ་ནས་ལབ་ཚར་ཡིན། ཁྱོད་རང་ཚོ་དྲན་པ་མེད་ན་ང་ནི་དྲན་ཤེས་མཁན་ང་རོ་བ། ང་དྲན་གི་འདུག་ངས་ག་རེ་ལབ་ཡིན་ལབ་ན། སྤེན་པ་ཚེ་རིང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་པ་ནས་བཟུང་། བསྟན་འཛིན་ཡེ་ཤེས་འདྲེ་འདྲ་བོ་མཐོང་གི་རེད་ད་ཁྱོད་རང་ཚོ་གིས། རོ། ངས་ཁྱོད་རང་ཚོ་ལ་སྤེན་པ་ཚེ་རིང་ད་རིང་ཐོབ་རེད་ལབ་ན་འདི་དགོང་དག་དེ་ལ་ངས་སྐད་ཆ་བཤད་ཡིན། རོ། སྤེན་པ་ཚེ་རིང་སྲིད་སྐྱོང་རྐུབ་བཀྱག་སྒང་ལ་ད་རིང་བསྡད་རེད་ལབ་ན། རོ། ཐོབ་པའི་ཉིན་མོ་ད་ག་རང་ནས་རོ་ངས་ག་རེ་ལབ་ཡིན། ད་རིང་ནས་བཟུང་། བསྟན་འཛིན་ཡེ་ཤེས་ཁྱོད་རང་ཚོ་གི་འདྲེ་འདྲ་བོ་མཐོང་གི་རེད། གང་ཡིན་ཟེར་ན། སྤེན་པ་ཚེ་རིང་ལ་ངེད་ཀྱིས་དགག་པ་རྒྱག་གི་རེད་ད། རོ། སྤེན་པ་ཚེ་རིང་གི་བྱེད་སྟངས་ཚང་མ་ལ་ནོར་འཁྲུལ་ག་བ་ལ་ཡོད་ན་ངས་དགག་པ་རྒྱག་གི་རེད། དེ་ཡིན་དུས་ཙམ་པ་ང་འདྲེ་འདྲ་བོ་མཐོང་གི་རེད། ཡིན་ནའི་ལོ་ལྔ་རིང་ག་ལ་ང་འདྲེ་འདྲ་བོ་བཟོས་ན་ཡང་ང་ཁྱད་པར་མི་འདུག་ལབ་ནས་ངས་ཧ་གོ་བར་ལོ་ལྔ་རིང་ག་ལ་བསྟན་འཛིན་ཡེ་ཤེས་འདྲེ་འདྲ་བོ་ཆགས་ཀྱི་ཡོད། འདྲེ་འདྲ་བོ་སུའི་མིག་ལ་ཆགས་ཀྱི་རེད་ལབ་ན། དར་ནག་ཚོགས་པའི་མིག་ལ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ང་འདྲེ་འདྲ་བོ་མཐོང་གི་རེད། མ་བཤད་ན་བསམ་ཡ་འདྲ་བོ་ད་གཅིག་ཡོད་རོ། འདི་མཐོང་གི་རེད་རོ། འདི་མཐོང་ན། ངེད་ཀྱིས་རྩིས་བརྒྱབ་ཚར་དངོས་ནས་ལོ་ལྔ་རིང་ག་ལ་ང་འདི་ཆགས་ཀྱི་རེད། གང་ཡིན་ཟེར་ན། རོ། འདི་ཡང་ང་གཅིག་མངོན་ཤེས་ཤེས་དེ་ངས་ད་འདི་འདྲས་མ་རེད་ད། ངས་བཙན་བྱོལ་སྤྱི་ཚོགས་ནང་ལ་མཐོང་ཚར། བློ་བཟང་སེང་གེ་ལོ་10བྱེད་པའི་སྐབས་ལ་རོ། ལོ་10བྱེད་རེད། ཡིན་ནས། དང་པོ་ལོ་ལྔ་འདི། རྙོག་གླེང་ཡོད་མ་རེད། དེ་ནས་ལོ་ལྔ། ལོ། ཐེངས་གཉིས་པ་དེ། རོ། ལོ་ལྔའི་རིང་ག་ལ། དངོས་གནས་ཁོ་རང་། ང་ཚོ་བཙན་བྱོལ་ནང་ལོགས་ལ་འདྲེ་སུ་རེད། གདོན་འདྲེ་སུ་ཐུག་རོ། ཐུབ་བསྟན་ཐོགས་མེད། ལྷག་བསམ། མི་ལ་རང་བཙན། ང་ཚོ་གི་འདྲེ་འདྲ་བོ་མཐོང་གི་ཡོད་བ། ཡང་སོ་སོ་དྲང་དགོས་རེད་ད། རོ་ཡ། སོ་སོ་དྲང་དགོས་རེད་ད། ག་དུས་ཡིན་ན་དྲང་པོ་དགོས་རེད་ད། རོ། ང་ནི་ཐུབ་བསྟན་ཐོགས་མེད་དང་། ཐུབ་བསྟན་ཐོགས་མེད་བྱས། མི་ལ་རང་བཙན་བྱས། ལྷག་བསམ་ལབ་ཡ་དེ་ཚོ་རོ། དཀོན་མཆོག་གསུམ། རྡ་རམ་ས་ལ་ལ་གཞུང་གཅིག་ཡོད་རེད། བློ་བཟང་སེང་གེ་འདི་འདྲས་ཡག་པོ་བྱེད་ཀྱི་འདུག་མི་དེ་ཚོ་གིས་འདི་འདྲས་ཁ་རྡུང་བཏང་གི་འདུག་རོ། མི་དེ་ཚོ་གིས་འདི་འདྲས་གཞི་མེད་སྐྱོན་འཛུགས་བྱེད་ཀྱི་འདུག་རོ། འདི་འདྲས་ཀྱི་དཀའ་ངལ་སྤྲད་ཀྱི་འདུག་ལབ་ནས་རོ། ང་ཁོང་ཚོ་ལ་དངོས་གནས་ཁོ་རང་འདྲེ་འདྲ་བོ་མཐོང་གི་ཡོད། རོ་ཡ། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཐུབ་བསྟན་ཐོགས་མེད་པར་གཏོང་ཐུ་ཡི་ལབ་མཁན་འདྲ་བོ་དང་། སྤྲང་པོ་ཉག་ལབ་ཡ་འདྲ་བོ་དང་། སྡུག་རིགས་ངན་རྫས་འདི་ནང་བཞིན་མི་ལ་རང་བཙན་ལ་སྡུག་རིགས་ངན་རྫས་ལབ་ཡ་དང་། གཅིག་ང་ཚོ་མང་པོ་ཅིག་ང་འདྲེ་འདྲ་བོ་མཐོང་གི་ཡོད། རོ། ད་འདི་ད་ལྟ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་ང་མཐོང་གི་ཡོད་རེད་ད། རོ་ཡ། འདི་དངོས་ཡོད་གནས་སྟངས་དྲང་དགོས་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་ང་མཐོང་གི་ཡོད་རེད་འདི། རོ། ཡིན་ནའི་འདི་ངས་མཐོང་གི་ཡོད་པ་འདི་ངས་ཀྱི་དངོས་ནས་ཁྱེད་རང་ཚོ་ལ་ལབ་ཡས་ཚར་ཡིན། ངས་གྲ་སྒྲིག་བྱས་ཚར་ཡིན། རོ། ད་ལྟ་གི་ད་གཞུང་ཟིན་བསྡད་མཁན་དེ་སྤེན་པ་ཚེ་རིང་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཚང་མ་གི་ད་སྤེན་པ་ཚེ་རིང་ཞེ་པོ་བྱེད་ཀྱི་འདུག་ཁ་ཤས་ད་དངོས་གནས་ཁོ་རང་སྤེན་པ་ཚེ་རིང་ཡ་ཡོད་ཡག་པོ་བྱེད་ཀྱི་འདུག་བསྟན་འཛིན་ཡེ་ཤེས་མ་ལབ་ན་ལབ་ཀྱི་འདུག་སྤེན་པ་ཚེ་རིང་ཡག་པོ་བྱེད་སྐྱོར་ལ། སྤེན་པ་ཚེ་རིང་ཡག་པོ་བྱེད་ཀྱི་ཡོད་ན་རེད་ད། འདི་ལ་བསྔགས་བརྗོད་བྱེད་མཁན་ཁྱོད་རང་ཚོ་འདུག་བ། སྤེན་པ་ཚེ་རིང་སྡུག་ཅག་བྱེད་ཀྱི་ཡོད་ན་ཁྱོད་རང་ཚོ་གིས་སྡུག་ཅག་བྱེད་ཀྱི་འདུག་ལབ་ཀྱི་མ་རེད་བ། འདི་ཡིན་དུས་ཙམ་པ་འདི་ལ་ང་ཚོ་འདུག་བ། བསྟན་འཛིན་ཡེ་ཤེས། རོ་ཡ། སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱེད་ས་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་མཁན་ང་འདུག་བ། ཡག་པོ་བྱེད་ཀྱི་འདུག་ལབ་མཁན་ད་ཁྱོད་རང་ཚོ་ཡོད་པ་རེད། རོ། ཡིན་ནའི་ཁྱོད་རང་ཚོ་གིས་སྤེན་པ་ཚེ་རིང་དཔེ་ཡག་པོ་བྱེད་ཀྱི་འདུག་ད་བསྟན་འཛིན་ཡེ་ཤེས་ཁ་བཙུམ་ན་ཡག་གི་རེད་བ་ལབ་ཡ་དེ་ནོར་གོ་རེད། རོ། འདི་ངས་ངོས་ལེན་བྱེད་དགོས་མ་རེད། ག་ཅི་ལབ་ན་སྤེན་པ་ཚེ་རིང་ཡག་པོ་བྱེད་ཀྱི་ཡོད་ན་ཡག་པོ་འདུག་ནོར་འཁྲུལ་བྱེད་ཀྱི་འདུག་ན་ནོར་འཁྲུལ་བྱེད་ཀྱི་འདུག་ཁྱོད་རང་ཚོ་གིས་ལབ་པ་ར་ཅིག་ཡིན་ན། བསྟན་འཛིན་ཡེ་ཤེས་ཁ་བཙུམ་ལབ་ན་ལན་པོ་འདུག་བ། འདི་ཡོད་མ་རེད། རོ། དེ་ཡིན་དུས་ཙམ་པ་བསྟན་འཛིན་ཡེ་ཤེས་ཡག་པོ་མེད་སྐྱོ་གི་འདི་བསྟན་འཛིན་ཡེ་ཤེས་ཀྱིས་སྟོན་དགོས་རེད། ཡག་པོ་ཡོད་སྐྱོ་འདི་ཁྱོད་རང་ཚོ་གིས་སྟོན་དགོས་རེད། རོ། དེ་ཡིན་དུས་སྤྱི་ཚོགས་འདི་ཨ་ནི་check and balance ལབ་ཡ་དེ་འགྲོ་དགོས་དུས་ཙམ་པ་ལ་ང་ཚོ་གཞུང་གཅིག་ཟིན་ཡོད་དུས་ཙམ་པ་ལ་check and balance ལབ་ཡ་དེ་དཔེ་གལ་ཆེན་པོ་རེད་བ། འོན་ཏེ་check and balance དེ་ཏག་ཏག་མ་བསྡད་པ་ར་ཅིག་ཡིན་ན་དཀའ་ངལ་འཕྲད་དགོས་རེད། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་ལྟ་བཤད་བསྡད་དེ་རེད། ཡིན་ནའི་ང་རང་གིས་ག་ལབ་དགོས་རེད། ངས་གྲ་སྒྲིག་བྱས་ཚར། ལོ་5་རིང་ག་ལ་བསྟན་འཛིན་ཡེ་ཤེས་འདྲེ་འདྲ་བོ་མཐོང་གི་རེད། རེད་བ། མི་ཁ་ཤས་དབང་ཆ་ལ་དགའ་བོ་ཞེ་པོ། མི་ཁ་ཤས་མི་དེ་ཡར་འགྲོ་དུས་ཙམ་པ་ལ་ཚང་མ་རྐང་པ་འཐམ་དགོས་མཁན་འདྲ་བོ་ཅིག་ཡོད་རེད་བ། ཡིན་ནའི་ད་ལྟའི་གི་དུས་ཚོད་དེ་བསྟན་འཛིན་ཡེ་ཤེས་ཆབ་སྲིད་ཀྱི་སྟེང་ལ་ཡིན་ན་འདྲ། རེད་བ། ཆབ་སྲིད་ཀྱི་སྟེང་ལ་གོ་རྟོགས་སྤེལ་གྱི་ཡོད་ན་འདྲ། ག་རེ་ཐོག་ནས་ཡིན་ན་རེད་བ། བསྟན་འཛིན་ཡེ་ཤེས་ཏོག་ཙམ་ནག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་བསྟན་འཛིན་ཡེ་ཤེས་དངོས་གནས་ནག་པོ་ཆགས་རེད་པས་ལབ་ན་ནག་པོ་ཆགས་ཡོད་མ་རེད། གང་ཡིན་ན། དུས་ཚོད་སྐབས་དང་དུས་ཀྱི་ནག་པོ་བཟོས་བཞག་རེད་མ་གཏོགས་རེད་བ། ནག་པོ་ཆགས་ཡོད་མ་རེད། ག་ཅི་ནག་པོ་ཆགས་ཡོད། ནག་པོ་ག་དུས་ཆགས་ཡོད་རེད་ལབ་ན་རེད་བ། སོ་སོ་ལྷག་བསམ་དང་ཨ་ནི་སོ་སོ་གི་སྙིང་སྟོབས་ཚང་མ་ཞུམ། སེམས་ཤུགས་ཆག་ཨ་ནི་སོ་སོ་ལ་དཀའ་ངལ་ད་དངོས་གནས་ཁོ་རང་སོ་སོ་རང་མགོ་བཏོན་ནས་ཁྱི་ཤ་བཙོང་དགོས་ཡས་ཀྱི་དུས་ཚོད་ཅིག་སླེབས་པ་ར་ཅིག་ཡིན་ན། རེད་བ། ད་འདི་ཉིན་མོ་དེ་ལ་བསྟན་འཛིན་ཡེ་ཤེས་དངོས་གནས་ཁོ་རང་ནག་པོ་ནག་རྐྱང་ཆགས་རེད། གཞན་པ་བསྟན་འཛིན་ཡེ་ཤེས་ནག་པོ་ཆགས་ཀྱི་མ་རེད། གང་ཡིན་ཟེར་ན། ངེད་ཀྱིས་དེ་ལ་སྟོན་ཡ་ལ་ར་མགོ་སྟོན། བཙོང་ཡ་ལ་ཁྱི་ཤ་བཙོང་གི་མེད། རེད་བ། ག་རེ་ཐོག་ནས་ཡིན་ན་རེད་ད། རང་མགོ་བཏོན་ནས་ཁྱི་ཤ་བཙོང་ཡ་གི་ལས་ཀ་དེ་འདྲ་བྱེད་ཀྱི་མེད། འདི་ཡིན་དུས་ཙམ་པ་ལ་ནག་པོ་ཆགས་ཀྱི་མ་རེད། ཡིན་ནའི་ད་ལྟ་དེ་ལ་ནག་ཐིག་ཐིག་འདྲ་བོ་བསྡད་བསྡད་དེ་ག་ཅི་ལ་ད་དབང་ཆ་ཚང་མ་སྒང་ལ་བསྡད་མཁན་གྱི་དབང་ཆ་དང་། རེད་བ། མ་བིན་བྱེད་མཁན་དང་རྐུ་མ་དང་ཇག་པ་གཉིས་ཐུག་བསྡད་ཡོད་འདྲ་བོ་ཆགས་རེད་ད། རྐུ་མ་དང་ཇག་པ་གཉིས་ཐུག་བསྡད་དུས་ཙམ་པ་ལ་ག་རེ་ཆགས་ཀྱི་རེད། ལས་ཀ་འོང་འདི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ངས་སྔོན་མ་ནས་ལབ་ཡིན། ཨ་ནི་ལོ་5་རིང་ག་ལ་ང་གྲ་སྒྲིག་ཡིན། ནག་པོ་ག་ཚོད་ཆགས་ན་ཆགས་ལབ་ནས་གྲ་སྒྲིག་ཁོ་ར་ད་ག་རང་ཡིན། ད་ངས་ག་ལབ་དགོས་རེད། ད་ལྟ་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་སྐད་ཆ་སྤེན་པ་ཚེ་རིང་ད་དེ་འདྲ་སྐོར་བཤད་ཡོང་དུས་ད་ནག་ད་ད་ག་ཤེད་མི་ལྟ་མཁན་ཡིན་ན་མང་རོགས་བྱེད་ཡོང་དུས་ཙམ་པ་ལ་ཁྱོད་རང་ཚོ་རང་གི་ནོར་འཁྲུལ་རེད་ད། དེ་འདྲའི་ཐོག་ལ་སྐད་ཆ་བཤད་ནས་མི་འདོད་མི་དེ་ཚོ་ལ་ཅིག་གོ་རྟོགས་སྤེལ། གོ་ཅིག་འདི་འདྲ་བཤད་པ་ར་ཅིག་ཡིན་ན་ཏོག་ཙམ་ཅིག་ལྟ་མཁན་མང་ང་འདྲ་བོ་ཅིག་དང་ཨ་ནི་བརྒྱུད་སྐུར་བྱེད་ཡ་ལ་མང་ང་བྱེད་ཡ་དང་དངོས་གནས་ཁོ་ར་བོད་སྤྱི་པ་དང་རྩ་དོན་སྒང་ལ་བཤད་ཡོང་དུས་ཙམ་པ་ལ་ཁྱེད་རང་ཚོ་དོ་སྣང་ཁོ་ར་མ་བྱེད་ན་དོ་སྣང་མེད་པས། ངས་ཁྱེད་རང་ཚོ་ལ་རྟགས་མཚན་ངས་འོ་འདིར་དང་ངའི་ངོ་དེབ་སྒང་ལ་མི་18000་ཡོད། 15་རེད་18་རེད་ཅིག་ཡོད་རོ། 15,000་ནམ་རྒྱུན་ངེད་ཀྱི་པོ་སི་ག་རེ་བྱེད་པ་ར་ཅིག་ཡིན་ན། ངས་ཁྱེད་རང་ཚོ་ལ་ལབ། རོ། ནམ་རྒྱུན་ང་རང་གི་པོ་སི་ག་རེ་བྱེད་པ་ར་ཅིག་ཡིན་ན་རེད་ད། རོ། པོ་སི་ག་རེ་བྱེད་པ་རེད། མདང་དགོང་འདྲ་བོ་ཅིག་ཡིན་ན་རོ། ཆུ་ཚོད་9་སྔོན་ལ་ངས་འདི་པོ་སི་བྱས་ཡིན་རོ། ཆུ་ཚོད་9་སྐར་མ་1་འགོར་བ། ང་འདི་གཙང་མ་ཅིག་ཡག་པོ་ཅིག་བཟོ། ཆུ་ཚོད་9་སྔོན་ལ། ངས་འདི་པོ་སི་བྱིན། ང་ཚོ་ནང་མི་ཚང་མ་འགྲོ་འདི་སྐྱོད་རོ། མི་157གྱིས་ལའིཀ་བྱས་ཤག་འདུག་ཨ་ནི་ཀོ་མེན་22སྤྲད་ཤག་ར། ཨ་ནི་འདི་ག་ཚོད་ལྟ་ཡོད་མེད་གང་ཤེས། མདང་དགོང་དགོང་དག་ངས་གཅིག་ལྟ་ཡིན། མི་37གྱིས་ལའིཀ་བྱས་ཤག་འདུག་ཨ་ནི་འདི་སྔོན་ལ་ངའི་བུ་མོ་ཁ་ཅིག་གི་པར་ཅིག་བླུགས་ཡིན། མི་མང་པོ་ཅིག་གིས་ལྟ་ཤག་ད་ངས་བོད་དོན་སྐོར་ལ་རོ། ད་འདི་དཔེ་གལ་ཆེན་པོ་རེད་ད། གནད་དོན་ད་དཔེ་གལ་ཆེན་པོ་རེད་ད། ད་ལྟ་ཉེ་ཆར་UN General Assembly ལ་རོ། Third Committee meeting ལ་Australia Ambassador རོ་Mr. James Larsen delivery a joint statement on behalf of 16 country རྒྱལ་ཁབ་16གི་རོ། including Canada, United States and the UK རོ། addressing China human rights གི་ཝའི་ལེ་ཤན་རོ། ཤིན་ཅང་དང་བོད་པ་སྒང་ལ་རོ། ཤིན་ཅང་དང་བོད་པ་སྒང་ལ་ཨ་ནི་ལུང་པ་རྒྱལ་ཁབ་16གི་ད་ལྟ་ཉེ་ཆར་མི་འདུག་བཟོས་ཡོད་རེད། Statement highlight concern over the systematic abuse རོ། such as ག་ས་arbitrary detention, family separation and the cultural repression support by finding the UN treaty bodies རོ། The group calls on China to uphold its Human Rights Committee and implement UN recommendation and allow independent observation access to Xinjiang and Tibet and ensure transparency and accountability. ཉེ་ཆར་UN གི་རྒྱལ་ཁབ་16གིས་རྒྱ་ནག་ལ། ཨ་ནི་རྒྱལ་ཁབ་16ནང་ལ་ཨ་རི། ཁེ་ན་ཌ། UK ཚང་མ་ཚུད་ཡོད་རེད། ད་ད་ལྟ་ངས་རྒྱལ་ཁབ་16དེ་སྒང་ནས་མར་སྟོན་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་human rights ལབ་དགོས་རེད་བ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཤིན་ཅང་དང་བོད་པ་ལ་བོད་ལ་དཀའ་ངལ་ཆགས་ཤག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གིས་ད་ལྟ་དེ་ལ་systematic abuse བྱས་བྱས་རེད་བ། ཁྲིམས་ཡིན་མདོག་མདོག་བྱས། ཁྲིམས་བཟོས་ནས་ཁྲིམས་རྫུན་མ་དེ་འདྲ་བཟོས་ནས་ཨ་ནི་ཁོང་ཚོ་ལ་རང་ལ་སྡུག་པོ་གདུག་རྩུབ་བཏང་ཡ་གི་གནད་དོན་དེ་འདྲ་བཟོས་ཤག་དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ཀལ་ཅར་ལ་ཁོང་ཚོ་གིས་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡིན་གཅིག་པོ་མ་རེད། ཨ་ནི་དེ་ནང་ལོགས་ལ་ང་ཚོ་གི་རིག་གཞུང་དང་དེ་ཚོ་ཚང་མ་ལ་ད་UN treaty body གི་ལབ་དགོས་རེད། ད་འདི་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་treaty body རེད་བ། The group called China on uphold the human rights commitment. རྒྱ་མི་གིས་འཛམ་བུ་གླིང་ལ་ང་ཚོ་བོད་པ་དང་ཤིན་ཅང་དང་ང་ཚོ་གི་དེ་ལ་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་ལ་ང་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད་ལབ་ཡ་དེ་བདག་པོ་རྒྱག་དགོས་འདུག་ཁྱོད་རང་ཚོ་གི་བཤད་རྒྱུ་དེ་ཁྱོད་རང་ཚོ་གི་ལག་ལེན་བསྟར་དགོས་འདུག་ལབ་ནས་རོ། འཛམ་བུ་གླིང་གི་གནོན་ཤུགས་དེ་འདྲ་སྤྲད་དགོས། ང་ཚོ་བོད་པ་ངེད་ཀྱི་འདི་ཆུ་ཚོད་21སྔོན་ལ་པོ་སི་གཅིག་ལའིཀ་མི་གཅིག་རེད་དེ། མཐོང་སོང་། ད་ད་ལྟ་གཅིག་སླེབས་ཤག་མི་གཉིས་སླེབས་འདུག་དོན་དག་རྡོག་རྡོག་ལའིཀ་མི་གཅིག་རེད། བོད་དོན་སྐོར་ལ་བཤད་ན་རོ། ད་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། བི་ཌི་ཡོ་འདྲ་བོ་དེ་འདྲས་དང་དེ་འདྲས་བླུགས་བྱས་པ་ར་ཅིག་ཡིན་ན། ཨ་ནི་ག་ཚོད་ད་དཔེར་ན་འདྲ་བོ་ཅིག་ཡིན་ན། ལའིཀ་700རེད། ངའི་ནང་མི་ལའིཀ་700། མི་700གིས། ཀོ་མེན་52། འདི་ག་རེ་ཕན་གྱི་རེད། ང་ལ་ནི་དྲང་པོ་ལབ་དགོས་རེད། ད་ང་ལ་ཐུགས་རྗེ་ཆེ་ལའིཀ་བྱས་པ་ཡིན་ནའི། འདི་བོད་སྤྱི་པ་ལ་ག་རེ་ཕན་གྱི་རེད། རོ། ང་ལ་ལའིཀ་སྤྲད། ངའི་ནང་མི་ལ་ལའིཀ་སྤྲད་པ་ར་ཅིག་ཡིན་ན་བོད་སྤྱི་པ་ལ་ག་རེ་ཕན་གྱི་རེད། དཀོན་མཆོག་ལ་ཡིན་ད། རྒྱལ་ཁབ་དང་། ངས་ག་དུས་ཡིན་ན་ལབ་ཀྱི་འདུག་རྒྱལ་ཁབ་དང་མི་རིགས་གཅིག་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་སོ་སོ་བློས་བཏང་ཡ་རེད་ད། ངས་ག་དུས་ཡིན་ན་ལབ་ཀྱི་འདུག་རེད་བ། རྒྱལ་ཁབ་གཅིག་གི་ཆེད་དུ། ང་དེ་ལ་ང་རང་ཁྱབ་བསྒྲགས་བཏང་ཡ་གི་ལས་འགུལ་སྤེལ་གྱི་མེད་ད། རེད་བ། ངས་ག་ལབ་ཀྱི་ཡོད་ལབ་ན། ག་དུས་ཡིན་ན་ལབ་ཀྱི་ཡོད། རེད་བ། རྒྱལ་ཁབ་གཅིག་གི་ཆེད་དུ། མ་རེད། རྒྱལ་ས་གཅིག་གི་ཆེད་དུ། མ་རེད། དང་པོ་དེ་ལ་ངས་ཁ་སང་ནས་ཁྱེད་རང་ཚོ་ལ་འདི་གཏམ་དཔེ་འདི་ངེད་ཀྱིས་ཚར་མང་པོ་ལབ་ཚར་ཡིན་རོ། ད་ཡང་བསྐྱར་ཅིག་ལབ་ཆོག་པ་བྱས། སོ་སོ་གི་གྲོང་གསེབ་འདི་གི་ཆེད་དུ་སོ་སོ་ནང་འདི་བློས་བཏང་དགོས་རེད། གྲོང་གསེབ་འདི་གལ་ཆེ་བརྩི་དགོས་རེད། རོ། གྲོང་གསེབ་འདི་གི་ཆེད་དུ་རོ། རྒྱལ་ས་འདི། རོ། རྒྱལ་ས་འདི་གི་ཆེད་དུ་གྲོང་གསེབ་འདི་བློས་བཏང་དགོས་རེད། ག་ཅི་ནི་རྒྱལ་ས་འདི་གལ་ཆེ་གི་རེད། ག་ཅི་ལབ་ན་རྒྱལ་ས་ལ་མི་མང་ང་ཡོད་རེད། རོ། སོ་སོ་ནང་ལས་གྲོང་གསེབ་འདི་ལ་མི་མང་ང་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཆུང་ང་འདི་བློས་བཏང་དགོས་རེད། སོ་སོ་ནང་བློས་བཏང་དགོས་རེད། རོ། ད་གྲོང་གསེབ་འདི་ལ་རྒྱལ་ས་གཅིག་གི་ཆེད་དུ་གྲོང་གསེབ་འདི་བློས་བཏང་དགོས་རེད། རོ། ད་རྒྱལ་ས་འདི་ག་དུས་བློས་བཏང་དགོས་རེད་ལབ་ན། རྒྱལ་ཁབ་གཅིག་གི་ཆེད་དུ། རོ། རྒྱལ་ས་འདི་བློས་བཏང་ཡ། འགྲོ་སྟངས་དེ་འདྲས་འགྲོ་དགོས་རེད་བ། རོ། འདི་ཡིན་དུས་ཙམ་པ་ལ། བོད་སྤྱི་པ་གི་དོན་དག་ལ་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་དྲང་པོ་ལབ་དགོས། རོ། ཁྱོད་རང་ཚོ་གི་ང་ལ་ད་དགའ་མོས་བྱས་ནས་དངོས་གནས་ཁོ་རང་ཅིག་པར་དེ་འདྲའི་བླུགས་བྱེད་དུས་ཙམ་པ་ལ་མཆན་རྒྱག་ཡ་འདྲ་བོ་དང་སྙིང་ཉེ་བོ་ག་ལ་བྱེད་དགོས་རེད། དེ་བོད་སྤྱི་པ་ལ་ཞེ་པོ་ཞེ་པོ་ཕན་གང་ཡོད་མ་རེད། ང་སྒེར་ལ་ཡི་གང་དགོས་ཅིག་ཁྱོད་རང་ཚོ་ལའིཀ་བྱེད་པ་རེད་ཅིག་ཡིན་ན་ང་སྒེར་ལ་ཡི་གང་ཕན་ཡ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་དྲ་རྒྱ་འདི་སྤྱི་བཏང་གི་འཛམ་བུ་གླིང་ནང་ལ་འཕྲུལ་ཆས་འདི་ག་རེ་བྱས་ནས་སླེབས་རེད། འཕྲུལ་ཆས་འདི་ང་རང་ཚོ་གི་འཚོ་བ་སྐྱེལ་སྟངས་འདི་ཏོག་ཙམ་ཡག་རུ་འགྲོ་རོགས་བྱེད་ན་རོ་ཡ། འཕྲུལ་ཆས་འདི་གི་ལ་བརྟེན་ནས་ང་ཚོའི་གི་འཚོ་བ་སྐྱེལ་སྟངས་ཏོག་ཙམ་ང་ཚོ་ལ་དགུ་བཅུ་ཞེ་དྲག་བཏང་མི་དགོས་པའི་ཐོག་ནས་ང་ཚོ་དེ་ལ་ཁེ་ཕན་རག་ཡ་གི་ཆེད་དུ་འཕྲུལ་ཆས་འདི་ནས་ང་ཚོ་ལ་ཁེ་ཕན་ལེན་དགོས་རོ། རོ། འདི་ཡིན་དུས་ཙམ་པ་ལ། སྤྱི་ཚོགས་ཀྱི་དྲ་རྒྱ་ཡིན་ན་ཡང་སོ་སོ་ལག་པ་ལ་མཛུ་གུ་རྩེ་ལ་འཛམ་བུ་གླིང་ལྟ་ཡ་ཡོད། སོ་སོ་མཛུ་གུ་རྩེ་ལ་འཛམ་བུ་གླིང་ལྟ་ཡ་ཡོད་དུས་ཙམ་པ་ལ་དངོས་ཡོད་གནས་སྟངས་གཞི་ལ་བཞག་ནས་མི་འདུག་བས་སོ་སོ་ག་རེ་བྱེད་ཐུབ་ཀྱི་འདུག་རོ། སོ་སོ་ག་རེ་བྱེད་ཐུབ་ས་རེད། ངའི་རྒྱལ་ཁབ་འདི་ག་བ་ལ་ཡོད། སོ་སོ་ལ་དངོས་གནས་ཁོ་རང་སེམས་ཐག་ཉེ་བའི་ཐོག་ནས་བོད་ལ་དཀའ་ལས་ཡོད་རེད། བོད་ནང་ལོགས་བསྡད་མཁན་ཚོ་གིས་ང་ཚོ་གཞིས་ལུས་ལྷག་མཁན་གཞིས་ལུས་མི་མང་གི་ཆེད་དུ་ང་ཚོ་འདི་བྱེད་ཀྱི་ཡོད། ང་ཚོ་གཅིག་བྱེད་ཀྱི་ཡོད་ལབ་ནས་ཁ་ནས་ད་བཤད་བསྡད་མཁན་དཔེ་མང་པོ་ཡོད་རེད། ད་དྲང་པོ་ལབ་དགོས། བོད་སྤྱི་པ་དང་རྩ་དོན། སོ་སོ་ལ་ཡོད་ཡ་ཨའི་ཕོན་16ཡོད་ན་འདྲ། ཨའི་ཕོན་14ཡོད་ན་འདྲ། ག་རེ་ཡོད་ན། འོ་འདི་བེད་སྤྱོད་ག་ཚོད་བཏང་རྒྱུ། བོད་སྤྱི་པ་དང་རྒྱལ་ཁབ་ཀྱི་ཆེད་དུ་ག་ཚོད་བཏང་རྒྱུ། མི་ཁ་ཤས་ཅིག་དེ་ལ་ངོ་རྒོལ་རྒྱབ་བྱེད་དུས་ཙམ་པ་ལ་ཨ་མ། སྐད་འབོད་རྒྱབ་བྱེད་དུས་ཙམ་པ་ལ་དེ་ལ་ཞེ་པོ་ཅིག་སེམས་ཤུགས་འདྲ་བོ་ཅིག་དེ་དུས་དང་རྣམ་པ་ཀུན་ཏུ་ག་རེ་བྱེད་ཀྱི་ཡོད། རོ། བོད་སྤྱི་པ་གི་ཆེད་དུ། ད་མང་པོ་ཡོད་རེད། དཀའ་ངལ་མང་པོ་ཡོད་རེད། ཨེ་འདྲ་རེད། དོན་དག་རྡོག་རྡོག་ངས་ད་ལྟ་ག་ལབ་ཀྱི་ཡོད་ལབ་ན། ང་ཁ་སང་བློ་ཕམ་ཡ་ཅིག་ལ་ཇོ་རིན་པོ་ལ་ཡིན་ད། བོད་ཨོ་སི་ཀྲེ་ལི་ཡ་གི་ཁ་སང་དེ་འདྲ་ཅིག་སྤྲད་ཤག་ར། ཨོ་སི་ཀྲེ་ལི་ཡ་གི་རི་པོར་ཊར་ལབ་ཀྱི་རེད་བ། རི་པོར་ཊར་མོ་རང་རེད། བུ་མོ་ཅིག་ཡོད་རེད་གོ་ད། བུ་མོ་ཅིག་ཡོད་རེད་ད། སྤྱི་བཏང་གི་མོ་ད་མོ་རང་གི་འདི་ནང་ལོགས་ལ། ད་འདི་ནིའུ་སི་འདི་རོ། HRW HRW.org ནིའུ་སི་བྱེད་རོ་ཨོ་སི་ཀྲེ་ལི་ཡ། ད་འདི་གནས་ཚུལ་འདི་ག་ལ་ག་རེ་བྲིས་ཡོད་རེད། Australia promote ངས་ད་ཅི་བྲིས་རྒྱུ་དེ་རེད། Human Right གི་རོ། ད་ཉེ་ཆར་སིད་ནི་ལ། Australian government should take the lead with other governments to continue རོ། Publicly criticize grave human rights abuse in China, Amnesty International and Human Rights. ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཡོད་རེད་ད། UN རྒྱབ་སྐྱོར་བྱེད་ཀྱི་ཡོད་རེད། Amnesty International, Human Rights Watch། ང་ཚོ་གི་བོད་པའི་གི་ད་ང་ཚོ་ལ་སྡུག་པོ་བཏང་གི་འདུག་ལབ་ན། ལོ་70རིང་ལ་ང་ཚོ་ལ་རྒྱ་མི་གིས་སྡུག་པོ་བཏང་གི་འདུག་རྒྱ་མི་གིས་སྡུག་པོ་བཏང་གི་འདུག་ལབ་རེད་རོ། ཡིན་ནའི་འདི་ལ་འཛམ་བུ་གླིང་གིས་ངོས་ལེན་བྱེད་ཀྱི་ཡོད་རེད་པས་ལབ་ན། རྒྱབ་སྐྱོར་ཡོད་མདོག་མདོག་བྱེད། རྒྱ་ནག་ལ་ཁ་ཐུག་ཁོ་རང་ང་ཚོ་བོད་པ་གི་ལབ་སུ་ལབ་ནས་འདི་བཤད་ཀྱི་ཕལ་ཆེར་འཛམ་བུ་གླིང་གི་ཡོད་མ་རེད། ད་ད་ལྟ་འདིའི་ནང་ལོགས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་དེ་འགྲོ་བ་མིའི་ཐོབ་ཐང་ལབ་དགོས་རེད་བ། Human Rights Watch དང་འདི་ཚོས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི། སྐད་ཆ་དེ་ཁས་ལེན་དགོས་བྱེད་ཀྱི་ཡོད་རེད་ད་ཁོང་ཚོ། རེད་བ། Human Rights Watch said today the Australia led joint statement at the United Nations General Assembly སྤྱི་ཟླ་10པའི་གི་རེད་བ། ཏ་རིག་22། ཚེས་22། 2024 expressed growing concern about the Chinese government's serious human rights violation རེད་བ། In Xinjiang and Tibet. ད་འདི་ཚོ་གནས་ཚུལ་འདི་ཚོ་ང་ཚོ་བོད་པ་ལ་བོད་པས་ག་ཚོད་ཀྱི་ཁྱབ་བསྒྲགས་བྱེད་ཀྱི་ཡོད། ངོ་དེབ་སྒང་ལ་འདི་ཚོ་ཁྱབ་བསྒྲགས་བྱེད་དགོས་རེད་བ། རེད་བ། ངེད་ཀྱིས་ཚང་མ་ལིང་དང་ཚང་མ་བཞག་ཡོད་ངོ་དེབ་སྒང་ལ། རེད་བ། ད་འདི་ཚོ་འཛམ་བུ་གླིང་ལ་ང་ཚོ་ཁྱབ་སྤེལ་བཏང་དགོས་རེད་བ། ལུང་པ་ག་ཚོད་ཀྱིས་འདི་ཇོའིན་བྱེད་དོ་དེ། Chinese government human rights violation in Xinjiang and Tibet have continued unabated in recent years and recent year in some respect have gotten even worse. སྡུག་རུ་འགྲོ་ཤག་བོད་པ་ནང་ལོགས་ལ་འགྲོ་བ་མིའི་བོད་པ་དང་ཤིན་ཅང་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་འདི་རོ་རྒྱ་ནག་གི་གཞུང་གིས་སྡུག་རུ་བཏང་ཤག་རོ། Said the Daniela Grossman, Australia Director, Australia གི་ཌའི་རེག་ཊར་ལབ་རོ། འགྲོ་བ་མིའི་ཐོབ་ཐང་གི་ཌའི་རེག་ཊར། ཁོས་ཀྱིས་ཨ་ནི་བཤད་བཞག་ཟེར་བ། It's crucial for Australia to work with the concerned government རོ། ད་ག་རེ་རེད་དོ། 2022ལ་སྤྱི་ཟླ་8པ་ནང་ལོགས་ལ། Office of the UN High Commission for Human Rights released a landmark report on Xinjiang that found the Chinese government had committed serious human rights violation against the Uyghur and the other Turk Muslim, Turkey Muslim རོ། That may constitute international crime. ད་ང་ཚོ་དེ་བོད་པ་མིང་བརླག་འདུག་ཨ། བོད་པ་མིང་བོད་ནང་ལོགས་ལ་ད་ལྟ་ཨ་ནི་ཆུ་རྒྱག་ནས་ཆུ་ག་ས་ཆུ་གི་ཐོག་ནས་གཅིག་རྒྱག་ནས་གནས་སྤོས་བྱེད་ཡ་ད་དེ་ཚོ་ཁ་ཅིག་མིང་བརླག་འགྲོ་གི་འདུག་ཨ། དེ་ད་2022ལ། ང་ཚོ་བོད་ཉམས་པའི་དུས་ཚོད་དེ་རེད་ད། བོད་པའི་གི་གནས་ཚུལ་དེ་ཁོང་ཚོ་ད་བོད་པའི་གི་གནས་ཚུལ་བདེ་ལ་ཡོད་ན་ཁོང་ཚོ་གནས་ཚུལ་ནམ་རྒྱུན་བདེ་ལ་ཡོད། ད་བོད་པ་གནས་ཚུལ་མར་འགྲོ་ཁོང་ཚོ་གནས་ཚུལ་ཡར་སླེབས་ད། དོན་དག་རྡོག་རྡོག་ཡུ་གུར་དང་ཁོང་ཚོ་ཁ་ཅིག་ཁོང་ཚོས་ལས་འགུལ་སྤེལ་ཐུབ་ཡོད། ང་ཚོ་བོད་པ་འདི་བར་ལ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལ་ནི་འཁྲུག་བསྡད་རེད་བ། 2022 23 ད། འདི་ཚོ་ཚང་མ་འོང་དེ་འདྲ་རྐྱང་རྐྱང་བཤད་ནས་འགྲོ་བསྡད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་པའི་གི་གནད་དོན་དེ་མར་ཟག་འོར། འོང་དེ་རེད། The High Commission state that ད་ལུང་པ་ག་ཚོད་ག་ཚོད་དུ་དང་པོ་འདི་ལྟ་དགོས་རེད་ང་ཚོ། The human rights situation in Tibet is also very alarming. The organization said in multiple UN expressed concern the Chinese government forces cause assimilation of Tibetan into a Chinese society and move to erase Tibetan distinct identity. ད་བོད་པ་ནང་ལོགས་ལ་དཀའ་ངལ། Human rights situation in Tibet ང་ཚོ་UN human rights body གི་ལབ་དགོས་རེད་ད། UN འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། བོད་པའི་གི་གནད་དོན་དེ་རྒྱ་མི་གིས་ག་རེ་བྱེད་ཀྱི་འདུག་ལབ་ན། རྒྱ་མི་གིས་བཙན་དབང་འོག་ལ་ཨ་ནི་རྒྱ་དང་བོད་གཉིས་བར་སྤྲེལ་སྤྲེལ་བཏང་ཡ་གི། རྒྱ་མི་རིགས་དང་བོད་མི་རིགས་ལ་ནི་རོ། སྤྲེལ་སྤྲེལ་བཏང་ནས་ཨ་ནི་རྒྱ་མི་གི་སྤྱི་ཚོགས་ཅིག་བཟོ་ཡ་གི་ཐབས་ཤེས་བྱས་ནས་བོད་པ་ལབ་ཡ་དེ་རྦད་ཁོ་རང་ངོ་བོ་ཁོ་རང་མེད་པ་བཟོ་ཡ་གི་རྩིས་རྒྱག་གི་འདུག་རོ། དེ་འདྲའི་གི་གནད་དོན་བཤད་ཡོད་རེད་ད། Tibetan language དེ། བོད་པའི་གི་སྐད་ཡིག་མེད་པ་བཟོ་གི་འདུག་རོ། མན་ཌྲིན་གྱི་སྐད་དེ་གལ་ཆེ། མི་ཌི་ཡམ་ལ་དེ་མི་འདུག་བོད་པའི་གི་སློབ་གྲྭ་ནང་ནས་བོད་ཡིག་མེད་པ་བཟོས། རྒྱ་མི་གི་མན་ཌྲིན་དེ་ཡར་བླུག་ཡ་རོ། The government has also engaged in massive involuntarily relocation of the disrupted ང་ཚོ་ད་ཞིང་པ་དང་དེ་ཚོ་ཕར་ཚུར་གནས་སྤོས་བྱེད་ཡ་དང་ཞིང་པ་དང་འབྲོག་པ་དེ་ཚོ་ཚང་མ་ཕར་ཚུར་གནས་སྤོས་བྱས་ནས་ཨེ་འདྲ་ཨེ་འདྲ་དཀའ་ངལ་བཟོས་བཞག་ལབ་ནས་ད་དེ་འདྲ་ཡག་པོ་བྲིས་ཡོད་རེད་བོད་པའི་སྐོར་ལ། བོད་པའི་སྐོར་ལ་དེ་འདྲ་ཡག་པོ་བྲིས་ཡོད་རེད། ད་ང་ཚོ་ག་ཚོད་མི་ག་ཚོད་ཀྱིས་ཤེར་བྱེད་ཀྱི་ཡོད། ཨ། སེམས་པ་སྐྱོ་ཡ་རོ། སེམས་པ་སྐྱོ་ཡ་རེད་ད་དངོས་གནས་རེད། དེ་འདྲའི་གི་གནད་དོན་ཡག་པོ་དེ་འདྲའི་གི་ད་ལྟ་སྤྱི་ཟླ་10པའི་གི་ཏ་རིག་22ལ། དེ་འདྲའི་གི་གནས་ཚུལ་ཅིག་སྤེལ་ཡོད་རེད་ར། གནས་ཚུལ་སྤེལ་དུས་ཙམ་པ་ལ་ད་འདི་གནས་ཚུལ་འདི་འཛམ་བུ་གླིང་ལ་འགྲོ་བ་ར་ཅིག་ཡིན་ན་ང་ཚོ་ལ་ག་ཚོད་ཁེ་ཕན་ཡོད། ང་ཚོ་ལ་ག་ཚོད་ཀྱི་བོད་ད་སྙིང་རྗེ་བོ་ར། ང་ཚོ་ཁ་ནས་བོད་པ་ཡིན། ཅིག་མི་རིགས་ལ་ཤ་ཞེན་ཡོད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཁྱེན་ལབ་ནས་དེ་འདྲའི་རྐྱང་རྐྱང་བཤད་ནས་བསྡད་མཁན་གྱི་མི་དེ་ཚོ་ལ་ཡོད་ད། རྒྱལ་བ་རིན་པོ་ཆེ་མཁྱེན། སངས་རྒྱས་འཕགས་པ་སྤྱན་རས་གཟིགས་མཁྱེན། དགུང་ལོ་16ནས་ད་ལྟ་བར་དུ་དཀའ་ལས་རྒྱག་རེད། ང་ཚོ་བོད་པ་དེ་ཚོ་ལས་མ་དག་རེད་ཤག་ལབ་མཁན་ཅིག་ཡོད་རེད་བ། དངོས་གནས་ཁོ་རང་། དངོས་གནས་ཁོ་རང་རེད་བ། རྒྱལ་བ་རིན་པོ་ཆེ་ལ་ཤ་ཚ་སྙིང་རྗེ་ཡོད་པ་ར་ཅིག་ཡིན་ན། རེད་བ། དེ་ཚོ་ག་ཕྱིན་ལྟ་དགོས་མ་རེད། བོད་དོན་འདི་ཁྱབ་སྤེལ་ག་ཕྱིན་བཏང་དགོས་མ་རེད། བོད་དོན་འདི་ཁྱབ་སྤེལ་ག་ཕྱིན་བཏང་དགོས་མ་རེད། རྒྱ་མི་སྤྱི་བཏང་གི་སྡེ་བ་ལ་སྐད་འབོད་བྱེད་ཡ་དང་དེ་འདྲའི་གི་ལས་འགུལ་ནང་ལ་འཛུལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ། ཡིན་ནའི་སོ་སོ་གི་ཉིན་རེ་གི་གསར་འགྱུར་སྒང་ལ་རྒྱ་མི་གི་ཐོག་ལ་བོད་དོན་གྱི་ཐོག་ལ་གནད་དོན་ག་རེ་ཆགས་ཀྱི་འདུག་རྒྱ་གར་དང་ཨ་ནི་བོད་གཉིས་ཀྱི་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་ག་རེ་འགྲོ་གི་འདུག་འདི་བར་ལ་ང་རང་ཚོ་ཁེ་ཕན་ག་དུས་ལེན་ཐུབ་ས་རེད། ལྟ་དགོས་ར། རོ་ཡ། འོ་དེ་འདྲ་ཡིན། ཨ་ནི་ཚང་མ་ལོ། ཚེ་རིང་། ད་རིང་གི་ང་རང་སེམས་པ་ནང་ལོགས་ལ། ནག་མ་དང་མ་སོང་ན་ནག་དང་མ་སོང་ན་ངས་ཁྱེད་བཙིར་ཚར་ཡིན། ཁྱེད་རང་ཚོ་ལ་ད་ཁྱེད་རང་ཚོ་ཉན་ཤེས་ན་ག་ག་ག་ཅི་ཡོད། ཨ་ལེ། ཁྱེད་རང་ཚོ་ཉན་ཤེས་པ་ར་ཅིག་ཡིན་ན་ང་རང་སློབ་སྦྱོང་མེད་སྐྱོ་མི་གཅིག་གི་རོ། ཉན་ཤེས་པ་ར་ཅིག་ཡིན་ན་ནི་འདི་ང་རང་ཚོ་ཚང་མ་ལ་ཁེ་ཕན་ཡོད་ཀྱི་ཅིག་བཤད་ཡིན་བསམ་གྱི་ཡོད་རོ། ཉན་མ་ཤེས་པ་ར་ཅིག་ཡིན་ན་ནི་གར་བེ་ཅིག་ཡིན། ཆོ་མེད་སྐྱོ་ཡིན་རོ། བཞག་ཤོག་རོ། ཡིན་ནས། སྤྱི་ཚོགས་དྲ་རྒྱ་སྒང་ནས་ཨ་ནི་སྤྱི་བཏང་གི་ཅིག་ རྙོག་དྲ་ག་བ་ཡོད་ན་འོ་འདི་ལ་ལག་པ་མ་འཆང་བ་བྱས། ཞེ་པོ་ཞེ་པོ་མ་འཛུལ་བ་བྱས། རེད་བ་ཡ། འདི་ཡིན་དུས་ཙམ་པ་ལ། ཨ་ནི་ངས་ལབ་པ་ནང་བཞིན་རེད། ལོ་ལྔ་རིང་ག་ལ་སྤེན་པ་ཚེ་རིང་སྒང་ལ་ཡར་བསྡད་ནས་ཕྱིན་ནས་ལོ་ལྔ་རིང་ག་ལ། ཨ་ནི་བསྟན་འཛིན་ཡེ་ཤེས་རྦད་ཁོ་རང་འདྲེ་འདྲ་བོ་མཐོང་གི་རེད་ལབ་ནས་འདི་ངས་གྲ་སྒྲིག་བྱས་ཚར། ད་འདི་ག་ཡིན་ཟེར་ན་ཐུབ་བསྟན་ཐོགས་མེད་དང་ཡིན་ནས་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་ལྷག་བསམ་ཁོང་ཚོ་ལས་མ་འདྲ་བ་ག་རེ་ཡོད་ལབ་ན། ཁོང་ཚོ་ལ་ང་ཚོ་གདོན་འདྲེ་འདྲ་བོ་མཐོང་བྱེད་ཡ་དེ་ཁོ་རང་ཚོ་ཡིན་ན་ཡང་མ་བིན་བཤད་ནས་ཧམ་པ་བཤད་ནས་རོ་ཡ། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་གིས་བློ་བཟང་སེང་གེ་ཝའིཊ་ཧའུ་སི་ལ་ཕོ་བྲང་དཀར་པོ་ནང་ལ་འགྲོ་ཡོད་ན་ཡང་འགྲོ་ཡོད་མ་རེད་ལབ་ཡ་འདྲ་བོ་དང་མི་གི་པར་བཏོན་ཡོད་ན་འདི་པར་རྫུན་མ་བཟོས་རེད་ལབ་ནས་ཨེ་འདྲས་ཀྱི་བོད་སྤྱི་པ་ལ་ད་འདི་མ་འགྲོ་ན་བློ་བཟང་སེང་གེ་ཕོ་བྲང་དཀར་པོ་ནང་ལོགས་ལ་འགྲོ་མེད་པ་ར་ཅིག་ཡིན་ན། རེད་བ། འགྲོ་མེད་པ་ར་ཅིག་ཡིན་ན། འདི་རྒྱ་ནག་དགའ་ཡ་རེད་མ་གཏོགས་ང་ཚོ་བོད་པ་དགའ་ཡ་མ་རེད་བ། ཁོས་འདི་བོད་པ་ལ་གཏམ་བཟང་ཡིན་མདོག་མདོག་བློ་བཟང་སེང་གེ་འགྲོ་ཡོད་མ་རེད་ལབ་ནས་ཞེ་པོ་བཤད་ནས་མ་བིན་དེ་འདྲ་བཤད་སོང་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་དེ་ལ་མ་བིན་གང་བཤད་མེད། ད་སྤེན་པ་ཚེ་རིང་ག་རེ་བྱེད་རྒྱུ་དེ་མ། ཁོ་རང་གིས་དེ་ནས་ནོར་འཁྲུལ་བྱེད་རྒྱུ་དེ་ལ་ནོར་འཁྲུལ་འདུག་ལབ་མཛུབ་གུ་བཙུགས་ཡིན་མ་གཏོགས་གཞི་མེད་སྐྱོན་འཛུགས། ད་ལྟ་བར་དུ་གཞི་མེད་ཀྱི་སྐྱོན་འཛུགས་ངའི་ངོ་དེབ་སྒང་ལ་ཨ་ནི་མ་བིན་ཁྱབ་སྤེལ་བཏང་ནས་མི་མགོ་སྐོར་བསླུ་བྲིད་བྱེད་ཀྱི་ལས་འགུལ་དར་ནག་ཚོགས་པ་གི་བྱེད་དེ་དུས་ནམ་ཡང་བྱེད་མེད། ད་གལ་སྲིད་བྱེད་ཡོད་ན་དཔང་པོ་སྟོན་ཤོག་ར། ད་ད་རིང་ཁ་སང་དཔང་པོ་སྟོན་ཤོག་ལབ་ཡ་དེ་ཞེ་པོ་དར་དེ་ཤག་རོ་ཡ། དེ་འདྲས་ཀྱི་རིགས་བྱེད་མེད། འོ་དེ་འདྲས་ཡིན་དུས་ཙམ་པ་ལ་ད་དེ་གནས་ཚུལ་དེ་དེ་འདྲས་རེད་ཅེས་ཞུ་ཡ་ཡིན། ཨ་ནི་བསམ་བློ་ཚེ་རིང་དགའ་ཤོག་སྤྱི་བཏང་གི་ངའི་ངོ་དེབ་དེ། ངའི་ངོ་དེབ་དེ་ལ་མི་མང་པོ་ཅིག་གིས་ཅིག་བྱེད་དེ་ཡོད་ཟེར། གང་བྱུང་མང་བྱུང་དེ་བ་ལ་ཅིག་གི་རི་པོར་ཊི་བྱས་འགྲོ་ད་ཚར་ཚར། ངའི་ངོ་དེབ་དེ་ལ་འདི་བྱེད་ཀྱི་འདུག་ཁ་ས། ད་ལྟ་ད་ལྟའི་རྩིས་གཞི་དེ་ལ་ངའི་ངོ་དེབ་དེ་རྙོབ་ཆེན་པོ་མི་འདུག་གང་ཡིན་ཟེར་ན་དེ་ལ་ཨི་ཤུ་ཅིག་འགྲོ་བསྡད་ཤག་རོ་ཡ། There is a issue ལབ་ཀྱི་འདུག་ར། འོ་དེ་ཡིན་དུས་ཙམ་པ་ལ་ཅིག་བྱས་ན་འོ་དེ་ཡིན་གྱི་རེད་བསམ་གྱི་འདུག་རྙོབ་མ་ཐུབ་ཡ་དེ་ར། ཨ་ནི་ཁྱོད་རང་ཚོ་དོ་སྣང་ཡོད་པ་ར་ཅིག་ན་བསྟན་འཛིན་ཡེ་ཤེས་ལབ་ནས་མི་འདོད། ཡིན་ནའི་ཕི་རེན་ཌི་རི་ཀུ་ཨེ་སི་ཊི་མ་བསྐུར་རོགས་གྱིས། ཕི་རེན་ཌི་རི་ཀུ་ཨེ་སི་ཊི་ལ་མི་5000་མ་གཏོགས་ཡོད་མ་རེད། འདི་ཚང་ཚར་རེད། ཁྱོད་རང་ཚོ་འདི་བར་ལ་ཕོ་ལོ་བྱེད་ཡ་ཅིག་ཡོད་རེད། ཕོ་ལོ་ལབ་ཡ་དེ་མནན་པ་ར་ཅིག་ཡིན་ན་ཨ་ནི་ངའི་བི་ཌི་ཡོ་དེ་འདྲ་ངེད་ཀྱི་མ་འོངས་པ་ལ་བརྙན་ཐུང་དང་དེ་འདྲ་བཟོས་པ་ར་ཅིག་ཡིན་ན་ཐད་གཏོང་འགྲོ་བ་ར་ཅིག་ཡིན་ན་ཁྱོད་རང་ཚོ་ལ་ཁ་ཐུག་གཏོང་དགོས་རེད་བ། ད་དོན་དག་རྡོག་རྡོག་སྐུ་མཁྱེན། རྡ་རམ་ས་ལ་གི་གནས་ཚུལ་ལབ་དགོས་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ང་ཚོ་དོ་སྣང་བྱེད་དགོས་རེད་ད། བཙན་བྱོལ་སྤྱི་ཚོགས་ནང་ལ་འདི་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆབ་སྲིད་འདི་དོ་སྣང་མ་བྱེད་པ་ར་ཅིག་ཡིན་ན་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འདི་ཧ་གོ་གི་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་གི་བསམ་བློ་བཏང་སྟངས་འདི་ཧ་གོ་གི་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སུ་གིས་འཁྲབ་ཀྱི་ཡོད་པ་དེ་ཧ་གོ་གི་མ་རེད། རེད་བ། ཡིན་ནའི་གནད་དོན་འདི་གཅིག་པོ་རེད་པས་ལབ་ན་མ་རེད་ད། གནད་དོན་ཆེ་ས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སུ་འཁྲབ་ཀྱི་ཡོད་པ་དེ་ཚོ་ཕར་བཏོན་ནས་མི་འདོད། ཁ་ཡོད་ལག་ཡོད་མི་ལ་དཔང་པོ་བཏོན་ནས་མི་འདོད། མ་བིན་ལ་མ་བིན་རེད། རྫུན་མ་ལ་རྫུན་མ་རེད། ཡག་པོ་ལ་ཡག་པོ་རེད་ལབ་ནས་ལབ་ཐུབ་ཡས་ཀྱི་དེ་འདྲས་ཀྱི་སྤྱི་ཚོགས་ཅིག་ཁ་སང་དུས་སང་གི་ཚང་མ་གི་ཧ་གོ་བསྡད་ཡས་ཅིག་ཡོད་ར། ཁོ་དེ་འདྲས་ཅིག་བསམ་བློ་བཏང་གི་རེད་ད། ཁོ་དེ་འདྲས་ཅིག་ཡོད་རེད་ད། ཁོ་དེ་འདྲས་ཅིག་ཡོད་རེད་ད། ཆབ་སྲིད་ཀྱི་སྟེང་ལ་ཚང་མས་ཀྱི་གཅིག་གིས་གཅིག་ལ་ཕར་རྒྱུས་མངའ་ཚང་མ་སླེབས་ཐུབ་པ་ར་ཅིག་ཡིན་ན། རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་གཙང་མ་ཆགས་ཀྱི་རེད་བ། བཙན་བྱོལ་སྤྱི་ཚོགས་གཙང་མ་ཆགས་པ་ར་ཅིག་གཙང་མ་ཡག་པོ་ཅིག་ཆགས་པ་ར་ཅིག་ཡིན་ན། གཙང་མ་ལབ་དུས་ཙམ་པ་རྙོག་དྲ་མེད་པ་ལབ་ཀྱི་མེད་ད། རྙོག་དྲ་ལབ་ཡ་དེ་ཅིག་བཟོ་ཡ་ཡོད་མ་རེད་ད། ང་ཚོ་ཤི་ཚར་ན་ཡང་རྙོག་དྲ་བསྡད་བསྡད་ཀྱི་རེད། ཡིན་ནའི། དོ་བདག་ངོས་ནས་སོ་སོ་ངོས་ནས་མགོ་ཚོས་པའི་ཐོག་ནས་ཨ་ནི་སུ་ག་རེ་ཡིན། དངོས་གནས་ཁེ་ཕན་བོད་སྤྱི་པ་ལ་བཙན་བྱོལ་སྤྱི་ཚོགས་དེ་ལ་ཁེ་ཕན་སུས་སྤྲད་ཀྱི་འདུག་གྱོང་སུས་བཏང་གི་འདུག་འདི་ཚོ་ཚང་མ་སོ་སོ་ངོས་ཕྱོགས་ནས་ཧ་གོ་རོགས། ཡིན་ནའི་འདི་རྙོག་དྲ་དེ་གཅིག་པོ་རེད་པས་ལབ་ན་མ་རེད་ད། རྙོག་དྲ་ང་ཚོ་ཆེ་དེ་ལུང་པ་མེད་པ། རྒྱལ་ཁབ་ཤོར་བ། བླ་མ་མི་ཡུལ་ལ་སྐྱབས་བཅོལ་ཞུས་ནས་བསྡད་ཡོད་བ། བླ་མ་དགུང་ལོ་མཐོན་པོ་ཆགས་ཡོད་བ། རོ། ང་ཚོ་དེ་ལ་ཅིག་དམངས་གཙོའི་གི་སྒྲོམ་གཞི་ཅིག་ལག་བསྟར་བྱེད་ཀྱི་ཡོད་བ། རོ། དམངས་གཙོ་སྦྱོང་བརྡར་བྱེད་ཀྱི་ཡོད་བ། རོ། འདི་ང་ཚོ་གི་དཀའ་ངལ་དངོས་གནས་འདི་རེད་ད། དཀའ་ངལ་ད་ལྟ་རོ། ད་ལྟ་དཀའ་ངལ་ཆེ་ཤོས་དེ་འོ་འདི་རེད་དེ་རོ། འདི་ཡིན་དུས་ཙམ་པ་ལ་ང་ཚོ་གནས་དང་མ་གནས་ཀྱི་སྐད་ཆ་ག་ལ་ལྷག་བསྡད་ཡོད་བ་དེ། གཞི་ལ་བཞག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་སྐྱོ་ཚང་མ་ཐུག་པ་ནང་བཞིན་དཀྲུག་དཀྲུག་བཏང་དགོས་རེད་ད། ཡར་དཀྲུག་དཀྲུག་བཏང་། སུ་དྲི་མ་ཁ་གི་འདུག་འོ་འདི་མར་གཡུག་སུ་དྲི་མ་ཁ་གི་འདུག་མར་གཡུག་མི་འདོད་ཁ་ཤས་ཀྱིས་དཀྲུག་ཤིང་ནང་ལ་ཡོད་རེད། འདི་སློབ་སྦྱོང་མེད་སྐྱོ་གནས་ཚད་མེད་སྐྱོ་གི་ག་ལ་ཡོད་རེད། དཀྲུག་ཤིང་ལ་ཡོད་རེད། སློབ་སྦྱོང་ཡོད་སྐྱོ་དང་གནས་ཚད་ཡོད་སྐྱོ་གོ་རྟོགས་ཡོད་སྐྱོ་ཚོ་གི་ག་ལ་ཡོད་རེད། རྙོག་དྲ་དེ་ཚོ་ཡར་བསླངས་པ་ར་ཅིག་ཡིན་ན་རྙོག་དྲ་འདི་དངོས་གནས་ཁོ་རང་ སྤྱི་པའི་གི་རྙོག་དྲ་ལབ་ཀྱི་ཡོད་ད། ཡང་སྒེར་གྱི་རྙོག་དྲ་ལབ་ཀྱི་མེད་ད། ཁོ་ང་པེ་ཤ་རག་མ་སོང་ལབ་ནས་ང་དེ་གཅིག་བྱེད་ཀྱི་འདུག་ལབ་ནས་འོ་འདི་གི་ལ་རྙོག་དྲ་དེ་ཡར་བསླངས་པ་རྙོག་དྲ་དེ་སངས་གཙང་མ་ཆགས་ཕར་ཚུར་མི་འདུག་བས། དཀར་པོ་དཀར་པོ་ནག་པོ་ནག་པོ་ཆགས་པ་ར་ཅིག་ཡིན་ན། མི་མང་ཡིན་ན་ཉལ་བདེ་བ་ལངས་བདེ་བ་འགྲོ་བདེ་བ་ཟ་བདེ་བ་འཐུང་བདེ་བ་གོ་བདེ་བ་མཐོང་བདེ་བ་ཚང་མ་ཡག་པོ་ཆགས་ཀྱི་རེད། འོ་འདི་འདྲ་རོ། ཚེ་རིང་ཚང་མ་ལོ། ཨ་ནི་པི་ལིས་བསྟན་འཛིན་ཡེ་ཤེས་ལགས། Very very important to know her in the Tibetans, my country, the Tibets ཟེར་བ། Yeah, absolutely. སོ་སོ་རྒྱལ་ཁབ་དེ་གལ་ཆེ་ཤོས་དེ་རྒྱལ་ཁབ་དེ་རེད། འོ་འདི་རེད། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས། ད་ངའི་བུ་མོ་དེ་ག་འདྲ་བཟོས་དང་། ངའི་སྒེའུ་ཁུང་དང་པོ་གཅིག་བྲིས་ཡིན་པ། འདི་ལྐོག་ཤ། ཨེ་འདི་སྒེའུ་ཁུང་གཉིས་པ། ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།